དེ་རིང་ངས་ཁྱེད་ཐད་གཏོང་བྱས་ཏེ། ང་ལ་པེ་ཤག་རག་ཡ་དང་དེ་འདྲའི་རྣམ་པ་ཚོ་ང་རང་ཁྱབ་བསྒྲགས་འགྲོ་ཡ་དང་དེ་འདྲའི་གང་ཡང་མེད། ཨ་ནི་དུས་ཚོད་དེ་འདྲའི་སྐབས་སུ་ཡང་ང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་བཤད་མཁན་དེ་འདྲའི་དགོས་ཀྱི་ཡོད་རེད་ཡ། སྐད་ཆ་བཤད་རེས་བྱེད་མཁན་དེ་འདྲ་མེད་པ་ཡིན་པ་ཡིན་ན། སྐབས་རེ་ང་ཚོ་སྤྱི་ཚོགས་ཀྱི་ཁ་ཕྱོགས་འདྲ་བོ་དེ་ག་པར་འགྲོ་དགོས་ཡོད་མེད་ཧ་མ་གོ་བ་བྱས་མང་པོ་ཅིག་གི་སེམས་པ་ལ་ཚོར་བ། སེམས་ཚོར་མང་པོ་ཞེ་པོ་ཅིག་དང་ཚོར་སྣང་མང་པོ་ཞེ་པོ་ཅིག་དང་བསམ་ཚུལ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་དུས། ག་རེ་ཆགས་ཡོད་མེད་དང་མང་པོ་ཅིག་གི་བསམ་ཚུལ་བཤད་འདོད་པ་དེ་འདྲ་ཡོང་གི་ཡོད་རེད་ནི། ད་གྲོངས་མཁན་ཁོ་རང་དང་ངོ་ཤེས་པ་དེ་འདྲ་དང་ནང་མི་དང་མང་པོ་ཡིན་དུས། ཨ་ནི་ང་ཚོ་གནས་ཚུལ་འདི་འདྲས་བྱུང་པའི་སྐབས་སུ་ཡ། གནས་ཚུལ་འདི་འདྲས་བྱུང་པའི་སྐབས་སུ་ང་ཚོའི་ངོས་ནས་བསམ་བློ་བཏང་སྟངས་ག་རེ་ཞིག་དགོས་ཀྱི་ཡོད་མེད་འདི་ཚོ་ཡང་གལ་ཆེན་པོ་འདྲ་བོ་ཞིག་རེད་འདུག་ཨ། འདི་བྱས་ནས་ངས་འདི་ཐད་གཏོང་ལ་སླེབས་པ་ཡིན། ཨ་ནི། འོ་འདི་འདྲའི་ཡིན་སོང་ཙང་རྣམ་པ་ལྷན་རྒྱས་ད་མི་88་ཕེབས་ས་ཞིག་རོགས། ང་ཚོ་མི་100་ཟིན་སོང་ན་ངེད་ཀྱི་སྐད་ཆ་འདི་འགོ་བཙུགས་བཞག་གི་ཡིན། བྱམས་པ་དངོས་གྲུབ་ལགས་བཀྲ་ཤིས་བདེ་ལེགས། ད་ང་དང་བློ་དགའ་གཉིས་དཔེ་འཆམ་པོ་རེད། རྣམ་པ་ཚོ་མཁྱེན་གྱི་འདུག་ཨ། ང་དང་བློ་དགའ་གཉིས་ད་ས་ཆ་ཁ་ཁ་རེད། ཁོ་རང་ཨ་རིའི་ནིའུ་ཡོག་ལ་བཞུགས་ཀྱི་ཡོད་རེད། ང་དེ་ཁེ་ན་ཌ་ལ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་དཔེ་འཆམ་པོ་རེད། བསྟན་འཛིན་སྲུང་འཁོར་ལགས་འཚམས་འདྲི། བསྟན་འཛིན་སྲུང་འཁོར་གྱིས་མཁྱེན་གྱི་རེད། ང་ཚོ་དམིགས་བསལ་གྱི་བློ་དགའ་དང་ང་ཚོ་འདྲ་བོ་ཡིན་པ་ནི་ནམ་རྒྱུན་ཁ་པར་ནང་སྐད་ཆ་བཤད་རེད། ཨ་ནི་བི་ཌི་ཡོ་ཀོལ་ལ་ར་ང་ཚོ་བི་ཌི་ཡོ་ཀོལ་ལ་སྐད་ཆ་བཤད་རེས་མང་པོ་ཡོད་རེད། བློ་དགའ་གིས་མཚམས་མཚམས་ང་ལ་ཧོབ་ཏོ་ཧོབ་ཏོ་མ་དེ་འདྲ་ལ་བི་ཌི་ཡོ་ཀོལ་བཏང་གི་རེད། ཝེ་ག་ཅིག་ཡོད་ཚོགས་གཙོ་ག་ཅིག་ཡོད་འགྲོ་ལབ་ཀྱི་རེད་ཡ། ཨ་ནི་ང་ཚོ་གལ་ཆེན་པོ་ཞེ་པོ་ཡོད་རེད་བསམ་ནས་ཁ་པར་བཀྱག་ར་དེ་འདྲ་གལ་ལ་ཡས་གལ་ཡོད་མ། ཁོ་རང་འདི་བ་ཇ་འཐུང་བསྡད་སོ་འགྲོ་དེ་འདྲ་དང་། ཨ་ནི་མཚམས་མཚམས་མོ་ར་བཏང་འགྲོ་དེ་འགྲོ་དེ་འདྲ་དང་དེ་འདྲ་ལ་ཁ་པར་འོང་བཏང་ཡོང་གི་རེད་ཡ། ཨ་ནི་མཚམས་མཚམས་ཡང་ཁོ་ལ་ནིའུ་ཡོག་ལ་མི་དེ་འདྲ་ཐུག་གི་འདུག་མི་དེ་འདྲ་གིས་ང་ཐུག་གི་ང་མཉམ་དུ་སྐད་ཆ་བཤད་ཀྱི་ང་ལྟ་གི་འགྲོ་ལབ་ཀྱི་ཟེར་ར། ཨ་ནི་ཁོས་ང་ལ་ཁ་པར་བཏང་ཡོང་དེ་འདྲ་འགྲོ་བྱས། བློ་དགའ་ང་ཚོ་གཉིས་དཔེ་འཆམ་པོ་ཡིན་ར། ཨ་ནི་འཆམ་པོ་བྱས་ངེད་ཀྱི་རྣམ་པ་ཚོ་ལ་ཡུལ་འགྲོ་ཤི་བ་དེ་འདྲ་གལ་མེད། སོ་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 འགྲོ་བ་ཡིན་ན་ད་དེ་རིང་གི་དུས་ཚོད་དེ་ལ་ཡ་སྤོབས་པ་ཡ་སྐྱེ་གི་འདུག་ར། ཨ་ནི་སེམས་པ་ཡ་སྐྱོ་གི་འདུག་ར། འདི་འདྲའི་འགྲོ་བཞིན་རེད་སོང་ཙང་ད། ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ད་འཚམས་འདྲི་བྱས། ད་ང་ཚོ་སྐད་ཆ་གཉིས་སྐད་ཆ་བཤད་འགོ་བཙུགས་ཀྱི་ཡིན་ར། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བྱས། ད་ངས་བཀྲ་ཤིས་བདེ་ལེགས་འགྲོ་ཁས་ལབ་ཀྱི་མེད་ར། འཚམས་འདྲི་བྱས། ད་ངས་ཐོག་མར་རྣམ་པ་ཚོ་བློ་དགའ་གཉིས་གྲོགས་པོ་ཆགས་པའི་བརྒྱུད་རིམ་འདྲ་བོ་དེ་འདྲ་ང་ལ་དམིགས་བསལ་གྱི་ཞུ་བཤད་གལ་མེད། ག་རེ་ཟེར་ན་ད་ངས་བློ་དགའ་སྔོན་མ་ནས་ང་ཧྥ་རན་སི་དེ་དུས་ནས་ཁོ་རང་ཁ་པར་དང་ངོ་དེབ་དང་དེ་འདྲ་ལ་ངས་མང་པོ་མཇལ་མྱོང་། ནམ་རྒྱུན་ནས་ཁོ་རང་རང་མིང་ལ་རང་བཙན་བློ་དགའ་བྱས། ཨ་ནི་རང་བཙན་གྱི་ལྟ་གྲུབ་བརྟན་པོ་ཡོད་མཁན་མི་ཞིག་རེད་འདུག་བ། དེ་ནས་ཁོ་རང་དགའ་ལྡན་བྱང་རྩེ་གྲྭ་ཚང་གི་ད་ང་ཚོ་ཕལ་ཆེར་བྱང་རྩེ་གྲྭ་ཚང་སྤྲེའུ་ཁམས་ཚན་ཡིན་ས་རེད། གྲྭ་ཟུར་ཡིན་པ་དེ་ངས་ཤེས་ཀྱི་ཡོད་རོ། ཁོ་རང་སྤྱིར་བཏང་གི་སྤྲེའུ་ཁམས་ཚན་བྱས། ཨ་ནི་དགའ་ལྡན་ཕ་ཡུལ་དེ་སྤྲེའུ་བྱས་དཀར་མཛེས་བྱས། ཨ་ནི་དགའ་ལྡན་བྱང་རྩེ་གི་གྲྭ་ཟུར་བྱས། ནིའུ་ཡོག་ལ་བཞུགས་ཀྱི་ཡོད་པ་དང་རང་བཙན་གྱི་ལྟ་གྲུབ་ཡིན་པ་དང་། ང་ཚོ་རང་བཙན་གྱི་ལྟ་གྲུབ་གཅིག་པ་ཡིན་དུས་རང་བཞིན་གྱིས་འཆམ་པོ་འདྲ་ཆགས་ཀྱི་འདུག་མ་གཏོགས་ང་མི་སུ་གང་གིས་ངོ་སྤྲོད་བྱེད་བྱ་བ་དེ་འདྲ་གལ་མེད། འདུག་འཆམ་པོ་ཆགས་བསྡད་ཡིན་དུས་རེད། དེ་འདྲ་ཡིན་དུས་ཨ་ནི། ཁོ་ལྟ་གྲུབ་ལྟ་བ་མཐུན་དུས་ག་ལ་རང་བཞིན་གྱིས་འཆམ་འགྲོ་མཁན་འདྲ་ཞིག་འདུག་གང་ཞིག་དེ། དེ་ཁོ་རང་འགྲོ་སྟངས་འདྲ་བོ་ཞིག་ཡིན་ས། སྤྱིར་བཏང་གི་མི་གཅིག་གི་མི་ཚེའི་ནང་ལ་ལྟ་བ་ལ་དེ་དཔེ་གལ་ཆེན་པོ་རེད་བ། ལྟ་བ་དེ་མཐུན་སོང་ན་གནས་ཚུལ་མང་པོ་ཞིག་གི་སྒང་ལ་མཐུན་འགྲོ་གི་འདུག་ལྟ་བ་དེ་རྐྱེན་བྱས་ཀྱི་ཤུགས་རྐྱེན་འདྲ་བོ་ཐེབས་བྱས་ང་ཚོ། དེ་འདྲ་ཡིན་དུས། རྣམ་པ་ཚོ་དགོངས་དག་དེ་ངས་སྲན་མ་དེ་ས་ར་སྐྱེས་ཏེ་མིད་པ་དེ་དགའ་འགྲོ་དགའ་འགྲོ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ང་དམིགས་བསལ་གྱི་ངོ་སྤྲོད་བྱེད་མཁན་མ་བྱུང་འདུག་ཟེར་ནས་ང་ཚོ་ངོ་ཤེས་པ་རེད། དེ་ནས་ང་བློ་དགའ་ཐེངས་མ་དང་པོ་ཐུག་ཡས་དེ་ང་ཚོ་ཁེ་ན་ཌ་ལ་ཡ་ང་ཚོ་རྒྱལ་སྤྱིའི་རང་བཙན་ཚོགས་ཆེན་ཚོགས་དུས་ག་ལ་ད་ང་ཐེངས་མ་དང་པོ་ཐུག་པ་རེད། ཁོ་རང་ཕ་ནས་ཚུར་མོ་ཊ་བཏང་ནས་ཕེབས་ཤག་ར། ཁོ་རང་མཉམ་དུ་མི་ཁ་ཤས་ཤིག་འདུག་ང་ཚོ་ཐུག་ང་ཚོ་ཉི་མ་གསུམ་རིང་ང་ཚོགས་འདུའི་ཚོགས་དེ་འདྲའི་སྐད་ཆ་བཤད་དེ་འདྲའི་བྱུང་བ་རེད། ནས་ཐུག་ཡོང་དུས་ག་ར་དཔེ་སེམས་ཐག་ཉེ་བའི་ཚོར་བ་དེ་བྱུང་། ཨ་ནི་རྩ་བའི་ཁོ་རང་གི་བསམ་བློ་འཁྱེར་ཕྱོགས་འདྲ་བོ་འདི་ད་ག་དུས་ཡིན་ནའི་ལས་འགུལ་སྤེལ་དགོས་རེད་ཟེར་བ། ལས་འགུལ་སྤེལ་དགོས་འདུག་ཟེར་མཁན་ཅིག་དང་ཨ་ནི་ག་རེ་ཡིན་ན་བྱེད་དགོས་རེད་ཟེར་མཁན་མི་གཅིག་རེད་ཤག་ད་ངས་གཞན་པ་གས་ཞུ་གི་མེད། ང་རང་ནས་དངོས་སུ་འཕྲད་པའི་མྱོང་ཚོར་ཅིག་ཞུས་པ་ཡིན་ན། དེ་མ་གཅིག་ང་ཚོ་ཀྲོ་རན་ཀྲོ་ལ་ད་ཀྲོ་རན་ཀྲོ་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། ཁོ་ཚོ་ཀྲོ་རན་ཀྲོ་ལ་གལ་ཆེ་སྐད་གྲགས་ཆེ་ཚོགས་ཤིག་ཡོད་རེད། ཁོ་ཚོ་ལེག་སའིཌ་ལེག་ཤོར་གྱི་ལ་ཚོགས་ཟུར་ལ་ཀྲོ་རན་ཀྲོ་མི་མང་ཚོ་ད་སྤྲོ་སྐྱིད་དང་ཤ་ཁྲག་ཅན་དེ་དགའ་བོ་ཞུ་བ་རེད། ད་ང་ཚོ་ཉི་མ་གཅིག་དགོང་དག་ཅིག་ང་ཚོ་དེ་ལ་ཕྱིན་པ་དེ་ཁོ་རང་གི་མོ་ཊ་དེ་ཁོ་རང་ཨ་རི་ནས་ཚུར་མོ་ཊ་གླ་ནས་ཀྲོ་རན་ཀྲོ་ལ་ཕེབས་འདུག་རང་བཙན་ཚོགས་ཆེན་འདི་ན་འགྲོ་དུས་ག་ལ། ད་མོ་ཊ་ནང་འགྲོ་བའི་སྐབས་སུ་མི་ཕྱི་རྒྱལ་ལུང་པ་ལ་ཁྲིམས་ཡོད་དུས་ག་ལ། ས་ཆ་ཁ་ཤས་ལ་མོ་ཊ་འགྲོ་མ་ཆོག་པ་དེ་འདྲ་ཡོད་ར། གློག་དམར་པོ་དེ་འདྲ་འབར་དུས་ག་ལ། ཨ་ནི་བློ་དགའ་ལགས་ཁོ་རང་ཨ་ནི་གློག་དམར་འབར་དུས་ག་གློག་དམར་ཧང་ཟེར་ཡ་མ་གཅིག་ངས་བཏང་ཤག་བཏང་ཤག་ལབ་ཀྱི་འདུག་མོ་ཊ། ངས་དེ་འདྲ་རྩ་བ་ཡིན་ན་མ་བྱེད་མ་བྱེད། ཁྱེད་རང་མོ་ཊ་བཏང་བ་ཡིན་ན་ཁྱེད་རང་ཆེ་ཆེན་པོ་ཕོག་གི་ལབ་ཡིན་པ། དེ་འདྲས་ཀྱི་སོང་ཙང་ཁོ་རང་སྤྱིར་བཏང་གི་ཨོར་ཏོམ་ཚ་བོ་འདུག་ར། ཨ་ནི་ག་རེ་ཡིན་ན་ཅིག་བྱས་བཞག་པ་ཧང་སང་ཡ་ག་རེ་ཡོད་རེད་ལབ་ཡ་སྐད་ཆ་བཤད་ཞོར་ར། ང་ཚོ་དེ་འདྲའི་ད་ནི་ལས་འགུལ་ལ་དམིགས་བསལ་གྱི་དཔེ་དོ་སྣང་ཆེན་པོ་རེད། ལས་འགུལ་སྤེལ་ཡ་ལ་ཡ་ལས་འགུལ་སྤེལ་དགོས་རེད། ལས་འགུལ་སྤེལ་དགོས་རེད་ཟེར་མཁན་དེ་འདྲ་རེད། ཨ་ནི་ལས་འགུལ་གྱི་ཆེད་དུ་ཁོ་རང་གི་མི་ཚེའི་ནང་ལ་ལས་ཀ་མང་པོ་ཤོར་བའི་ལོ་རྒྱུས་ཡོད་རེད་ར། ད་ལྟ་ཡིན་པ་ཡིན་ན་ཁོ་རང་ད་ལྟ་ཨུ་བར་བཏང་མཁན་ཞིག་རེད། ཡིན་པ་ཡིན་ན་ཨུ་བར་བཏང་ཡན་དེ་ཁོ་དགའ་དྲགས་བཏང་བཞག་པ་དེ་འདྲ་མ་རེད། ཁ་སང་ལས་ཀ་བྱེད་པ་ཡིན་ན། མིའི་འོག་ལ་ལས་ཀ་བྱས་ནས་བསྡད་པ་ཡིན་ན་དགོངས་པ་ཞུ་བའི་དཀའ་ལས་ཞུ། ཁ་སང་ཁོ་ནིའུ་ཡོག་ལ་ག་དུས་སྐད་འབོད་བརྒྱབ་ན་ཁོ་ཡོད་པ་འདྲ་བོ་ཞིག་རེད། དེ་འདྲས་ཡིན་དུས་དགོངས་པ་ཞུ་བའི་དཀའ་ལས་ཞུ་དུས་ཙམ་ན་དགོངས་པ་ཞུ་བའི་མང་ན་ལས་ཀ་ནས་ཕུད་དེ་འདྲས་དཀའ་ངལ་ཞུ་ཟེར། དེ་བཞིན་ཁོ་ལས་ཀ་དེ་མིའི་འོག་ལ་ལས་ཀ་བྱས་མཚམས་བཞག་རྗེས་ཁོ་རང་རང་གི་ཨུ་བར་བཏང་ནས་འཚོ་བ་སྐྱེལ་མཁན་མི་ཅིག་རེད། དེ་ནས་ཁོ་རང་གི་ད་སྐྱེ་དམན་འདྲ་བོ་དང་སྤུ་གུ་དེ་འདྲས་གང་ཡང་ཡོད་མ་སོང་ཙང་དེ་ཡི་རྣམ་པ་ཚོ་ལ་ངས་མཁྱེན་རྟོགས་ཀྱི་ཆེད་དུ་ཞུ་ཡིན་ར། ད་ང་ཚོ་རྒྱལ་ཁབ་དང་མི་རིགས་ཆེད་དུ་བློས་བཏང་བྱེད་མི་མང་ཆེ་ཞིག་ཁེར་རྐྱང་འདྲ་བོ་ཞིག་རེད་དོ། ད་བོད་ནས་མང་པོ་ཞིག་ཡོད་རེད་དེ། ད་ཁ་སང་ང་ག་འདྲ་ས་གོ་ལ་དུས་ག་ལ། ཁ་སང་ང་ཚོ་ས་གནས་ཀྱི་ཆུ་ཚོད་5་པ་ལ་ཆུ་ཚོད་5་པ་ལ་རྣམ་པ་ཚོ་མཁྱེན་གྱི་རེད། ཁ་དེང་སང་རྒྱལ་སྤྱིའི་རྐང་རྩེད་སྤོ་ལོ་འགྲོ་བསྡད་པའི་སྐབས་སུ། ཁ་སང་ག་རེ་པོར་ཅུ་གལ་དང་ཀྲོ་ཤི་ཡ་གཉིས་རྩེད་དེ་དང་ང་ཆུ་ཚོད་5་པ་ལ་རྐང་རྩེད་སྤོ་ལོ་ལྟ་བསྡད་ཡོད། ང་ཚོ་ཆུ་ཚོད་5་པ་བྱེད་དུས་ག་ལ་ནིའུ་ཡོག་གི་ཆུ་ཚོད་7་པ་ཏག་ཏག་ཆགས་ཀྱི་རེད། ཁ་སང་གྲོངས་ཡས་དེ་7་དང་ཕྱེད་ཀ་དེ་བ་ཅིག་ལ་ཁོ་རང་དགོངས་པ་རྫོགས་འདུག་སྨན་ཁང་ནང་ལ། ཨ་ནི་མེ་འབར་ཡས་དེ་7་དང་སྐར་མ་5་6་དེ་བ་ཅིག་ལ་མེ་དྲག་བཏང་འདུག་དེ་འདི་ནས་ཆུ་ཚོད་7་པ་ལ་རྐང་རྩེད་སྤོ་ལོ་འགོ་བཙུགས་སོང་། ང་རྐང་རྩེད་སྤོ་ལོ་ལྟ་མཉམ་དུ་ལ་ང་རང་ནམ་རྒྱུན་ནས་ཉིན་རེ་གི་འཚོ་བའི་ནང་ལ་གཟུངས་སྔགས་དེ་འདྲ་བསག་ཡ་ཡོད་མེད་ལས་གཟུངས་ཟླ་བོ་དང་ཚེ་ལྷ་རྣམ་གསུམ་འདྲ་བོ་དེ་འདྲ་དང་དེ་ནས་ཅིག་ག་ལབ་དགོས་རེད། ང་རང་ཚོ་བཛྲ་གུ་རུ་དང་དེ་ནས་རྟ་མགྲིན་གྱི་གཟུངས་སྔགས་དང་མ་ཎི་དང་དེ་འདྲའི་ང་ནམ་རྒྱུན་ནས་ཉི་མ་ཉིན་ཞག་དྲུག་ཅིག་ད་ཉི་མ་རྟག་པར་གྱི་གཟུངས་སྔགས་དེ་འདྲ་ཁ་ཤས་ཤིག་ང་ལ་བསགས་བསྡད་ཡོད་ར། དེའི་གཟུངས་སྔགས་བསགས་ཀྱི་ཟེར་ང་རྐང་རྩེད་སྤོ་ལོ་ལྟ་དེ་དེ་འདྲའི་སྐབས་སུ་ཡ། ངས་ངོ་དེབ་ནང་ལྟ་དེ་ནས་ངོ་དེབ་ནང་ལ་བློ་དགའ་གི་ཐད་གཏོང་དེ་ངས་ལྟ་མེད། དྲང་པོ་ཞུ་བ་ཡིན་ནི་རོ། ཨ་ནི་ང་ལ་སུད་སི་ནས་ངའི་ངོ་ཤེས་པ་གྲོགས་པོ་ཞིག་དང་ཁོ་རང་གི་མིང་དེ་སྟོན་བཞག་གི་དེ་རིང་རོ། ཚེ་དབང་ཆོས་འཕེལ་ལགས་ཀྱིས་ང་ལ་ཁ་པར་སླེབས། ཁ་པར་སླེབས་ནས་བློ་དགའ་ལགས་ཀྱིས་ད་ལྟ་དེ་ཐད་གཏོང་གི་དྲ་ཚིགས་དེ་ང་ལ་བཏང་རྗེས་ག་རེ་བྱེད་དགོས་རེད་ཟེར་བློ་དགའ་ལགས་ཡོད། ངས་ཀྱི་ཧ་གོ་མ་ལབ་སང་། ཐད་གཏོང་དེ་ལ་བལྟས་པས་ལྟ་དུས་ག་ལ་ནི་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་གི་འདུག་མེར་སྲེག་བཏང་དུས་ག་ལ་ནི་དེ་མ་ཐག་ཏུ་བློ་དགའ་ཁོ་རང་གི་ནང་མི། ད་ནང་མི་རྩིས་དེ་གི་རྩིས་དེ་ས་ཞིག་ཨ་ཅག་ཅིག་དང་བུ་མོ་ཅིག་ཡོད་རེད། ཨ་ནི་ཨ་ཅག་དེ་གིས་ང་ལ་ཝ་ཙེབ་ནང་ལ་མེ་སེ་ཇི་འདྲ་བོ་བཞག་བཞག་ནི་མིག་ཆུ་བཏང་གི་དེ་གི་ཅོ་བློ་དགའ་ཨ་ནི་མེ་སྲེག་བཏང་བཞག་ཟེར་འདྲ་བོ་ཞིག་མེ་སེ་ཇི་བཞག་བཞག་ལབ་སང་ངས་ཨ་ཅག་དེ་ལ་ཕར་ཁ་པར་བཏང་ཡིན་པ། ཁ་པར་དེ་དེ་དུས་ཆུ་ཚོད་7་པ་ལ་རེད། ད་ང་ཚོ་གི་ཆུ་ཚོད་5་པ་བྱས་ནིའུ་ཡོག་ཆུ་ཚོད་7་པ་ལ་རེད། ངས་ཨ་ཅག་དེ་ལ་ཁ་པར་ཨ་ཅག་དེ་མིག་ཆུ་བཏང་གི་འདུག་ཁ་ཆེ་དེ་ནས་ངས་ལབ་ཡིན་ཁྱེད་རང་བུ་མོ་ག་པར་འགྲོ་སོང་ལབ། བུ་མོ་ད་ལྟ་ལས་ཀ་ཚར་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཕྱོགས་ལ་ཐོན་སོང་ཟེར་མོ་ཊ་གླས་ནས་ཡོད། ཨ་ནི་བུ་མོ་ལ་ལབ་སང་ཁ་པར་བཏང་གི་བུ་མོ་ད་ལྟ་ལམ་ཁ་ལ་འགྲོ་བསྡད་ཡོད། ངས་ཁྱེད་རང་བུ་མོ་དེ་ལ་ཅོ་ཅོ་ལོ་བ་ག་རེ་གནས་སྟངས་ག་འདྲ་ཡིན་ཅི་མིན་ང་ལ་ལབ་ཤོག་ངས་ལབ་སང་དེ་མ་ཐག་ཏུ་ངས་ངོ་དེབ་སྒང་ལ་རྣམ་པ་ཚོ་ལ་ནིའུ་ཡོག་ལ་བློ་དགའ་མེ་སྲེག་བཏང་ཤག་ཟེར་ངས་གསལ་བསྒྲགས་དེ་ཐེངས་མ་དང་པོ་བཞག་པ་རེད། དེ་སྔོན་ལ་ངོ་དེབ་སྒང་ལ་ཁྱབ་བསྒྲགས་དེ་འདྲ་བྱས་མི་འདུག་དེ་ནས་ད་མང་ཚོགས་མང་པོ་ཅིག་གིས་དོ་སྣང་བྱས་བྱས་ག་རེ་བྱེད་ག་རེ། དེ་ནས་སྐར་མ་5་རྗེས་ལ་བུ་མོ་དེ་ང་ལ་ཁ་པར་སླེབས། ཁ་པར་སླེབས་བྱས་ཅོ་ཅོ་ང་ཚོ་སྨན་ཁང་ལ་ཡོད། ནིའུ་ཡོག་གི་བེལ་ཝིལ་སྨན་ཁང་ནང་ལ་ཡོད། སྨན་ཁང་ནང་ལ་པུ་ལིས་ཨོ་ཕི་སར་ཉེན་རྟོག་མི་སྣ་གིས་ལབ་ན་ད་ལྷག་ཡ་ཁག་པོ་རེད་ཤག་བརྒྱ་ཆ་མང་པོ་ཅིག་ཚིག་ཟ་ཤག་ཨོ་དེ་འདྲ་ལབ་ཀྱི་འདུག་ཟེར། ཡིན་ན་བུ་མོ་དེ་ཡིན་ན་ཡང་ད་ད་ལྟ་འཆི་གསོན་ག་རེ་ཡིན་མིན་ཧ་གོ་གི་མི་འདུག་ཟེར་ལབ་སོང་ར། ངས་བུ་མོ་དེ་ལ་ད་ཁྱེད་ཡོད་མ་ཁྱེད་རང་ཡིན་གཅིག་མིན་གཅིག་འཆི་གསོན་གནས་སྟངས་ག་འདྲ་ཡིན་མིན་བརྒྱ་ཆ་ག་ཚོད་ཚིག་ཡོད་མེད་དེ་ང་ལ་ཡིན་གཅིག་མིན་གཅིག་ལབ་རོགས་བྱེད། དེ་མི་སྲིད་གལ་ཆེན་པོ་ཡིན་ལབ་ཡིན་ར། ཡ་ཡ་ཟེར་ནི་ང་ད་གཞན་པ་སྐད་ཆ་དྲིས་ས་ནི་གལ་མི་འདུག་ར། དེ་འདྲ་མ་ད་ང་རང་གཟུངས་སྔགས་བསགས་བསྡད་ཡོད། གཟུངས་སྔགས་བསགས་དེ་འདྲ་ཞིག་སྐབས་སུ་ནི་བུ་མོ་དེ་ང་ལ་ཁ་པར་སླེབས་སོང་ར། ཁ་པར་སླེབས་བྱས་ཨ་ནི་མིག་ཆུ་ཞེ་པོ་ཞིག་བཏང་གི་འདུག་ར། མིག་ཆུ་ཞེ་པོ་བཏང་ན་ག་ཅི་ལབ་འདུག་ཨ་ནི་ཅོ་ཅོ་ད་ཅོ་བློ་དགའ་གྲོངས་ཚར་སོང་ཟེར། ཨ་ནི་དངོས་གནས་ལབ་ཡིན་པ། ཨ་རེ་ཤོར་ལབ་ཡིན་པ། དངོས་གནས་གྲོངས་ཚར་སོང་ད་ལྟ་རང་། ད་ང་ཚོ་སྨན་ཞབས་པ་ལབ་ར། སྨན་ཞབས་པ་ལབ་ཀྱི་འདུག་སྨན་ཞབས་པ་ལབ་ར། ནརསི་གིས་སྨན་ཁང་ནས་མར་སླེབས་བྱས་ད་he is no more འགྲོ་ཅི་ལབ་ཡ་ཞུ་བ་ཡིན་ཅིག་ད་གང་དེ་ཁྱེད་རང་གི་ནད་པ་གྲོངས་ཚར་སོང་ཟེར་ནརསི་དེ་གིས་བུ་མོ་དེ་ལ་ལབ་འདུག་ཨ། ཕྱི་ལོགས་ལ་བུ་མོ་དེ་བྱས་མི་ཁ་ཤས་ཤིག་ཡོད་ས། འདུག་ཟེར་ད་ང་གནས་ཚུལ་གོ་ཡས་འདུག་ཟེར། ངེད་ཀྱིས་ད་ལབ་སང་ཁོ་རང་དེ་ངོ་དེབ་སྒང་ལ་ད་གྲོངས་ཚར་སོང་ཟེར་ནས་བཞག་ཡིན་པ། དེ་ནས་སྤྱི་ཚོགས་ནང་ལ་ཁྱོན་ཆེན་པོ་ཁྱབ་ཡོད། དེ་ནས་འདི་རྗེས་དེ་བ་ཅིག་ལ་ནི་ང་ཚོ་ནོར་ཝེ་རླུང་འཕྲིན་ཁང་གིས་གྲོངས་ཚར་ཤག་ལབ་ནས་གནས་ཚུལ་འདྲ་བོ་ཅིག་བཞག་ཡོད་ས། དེ་ང་སེ་ར་བྱེས་ཀྱི་ང་ཚོ་དགེ་བཤེས་འདན་མ་ཁང་ཚན་ཡིན་པ་དགེ་བཤེས་ངག་དབང་སྟོབས་ལྡན་ལགས་ང་ལ་ཟུར་ལ་འབྲེལ་བ་བྱས་བྱས་ནི་གྲོངས་ཚར་ཤག་ཟེར། ངས་ཁྱེད་རང་ག་འདྲ་ས་གོ། ནོར་ཝེ་རླུང་འཕྲིན་ཁང་གིས་བཞག་ཤག་ད་ངེད་ཀྱིས་ནོར་ཝེ་རླུང་འཕྲིན་ཁང་མཐོང་གི་མ་རེད། ང་ཚོ་ཁེ་ན་ཌ་གི་ཁྲིམས་འདྲ་བོ་ཅིག་གི་ཐོག་ནས་ངོ་དེབ་སྒང་ལ་གནས་ཚུལ་ཚོ་ང་ཚོ་ལྟ་ཐུབ་ཀྱི་མ་རེད། ནོར་ཝེ་ཡིན་ན་བོད་ཀྱི་དུས་བབ་སུ་ཡིན་པ་ཡིན་ནའི་འདི་ཁོང་ཚོ་ཡང་ཊེག་སི་ཌི་ཇི་ཊལ་ཊེག་སི་ལབ་ཆོག་འདི་གི་དཀའ་ངལ་ཅིག་ཁེ་ན་ཌ་ལྟ་ཐུབ་ཀྱི་མ་རེད། འདུག་སེ་བྱས་ད། ཁ་སང་བློ་དགའ་ལགས་གྲོངས་པའི་གནས་ཚུལ་གོ་སྟངས་འདྲ་བོ་དེ་དེ་འདྲའི་འདྲ་བོ་ཞིག་རེད། རྣམ་པ་ཚོ་མཁྱེན་གྱི་འདུག་ཨ། གྲོངས་བྱས་ད། དེ་ནས་ངས་བློ་དགའ་ལགས་ཀྱི་ད་ངོ་དེབ་ཆ་ཚང་ཞིག་བསྔོགས་ཡིན་དུས་ནི་ང་ཚོ་གསལ་བོ་ཞུ་ཅིག་ད་ཧ་གོ་གི་འདུག་ཨ། དེ་ནང་ལ་ཁོ་རང་མ་གྲོངས་སྔོན་ལ་ཁོ་རང་ཕ་གི་མདུན་ལ་ཕྱིན་པ་ད། ཅི་ད་མ་གྲོངས་སྔོན་དེ་ལ་ཡ། ད་བུ་མོ་དེ་ལ་ད་ཁོ་རང་གི་ནང་མི་རྩིས་དེ་ས་བུ་མོ་ཆོས་བུ་མོ་དེ་ལ་ཁོ་རང་གི་ཁ་པར་སླེབས་ཤག་བུ་མོ་དེ་ང་ལ་བུ་མོ་དེ་དེ་དུས་ལས་ཀ་ལ་ཡོད་ཁ་པར་སླེབས་ཤག་ད་ཁྱེད་རང་ཨ་མ་ཁ་ལ་ཉན་པོ་བྱེད་ཨ་ཟེར་ལབ་ཤག་རོ། ཨ་མ་ཁ་ལ་ཉན་པོ་བྱེད། ཁྱེད་རང་མི་དཀྱིལ་ལ་ཨ་མ་ལ་མཚམས་མཚམས་ག་ལེ་འགྲོ་ལོག་གི་འདུག་ཨ་འདྲ་བོ་ཅིག་ལབ་ཤག་ཨ་ནི་བུ་མོ་དེ་ཡ་ཡ་ཅོ་ཅོ་ཟེར་འདྲ་མ་བྱེད། ཅོ་ཅོ་མཉམ་འབྲེལ་རྒྱལ་ཚོགས་ལ་ག་འདྲས་འགྲོ་གི་ཡིན་པའི་ག་ཅོ་ཅོ་བློ་དགའ་གི་མོ་ཊ་དེ་ཕལ་ཆེར་འཕྲོ་བརླག་འགྲོ་ཤོར་ནས་བཟོས་བཞག་ཡོད་ས་ཉི་མ་ཁ་ཤས་ཕྱིན་ཡིན་ས་རེད། ཨ་ནི་མོ་ཊ་ཡོད་ས་མ་རེད། བུ་མོ་དེ་ཅོ་ཅོ་མཉམ་འབྲེལ་རྒྱལ་ཚོགས་ལ་མོ་ཊ་མེད་པ་ག་འདྲས་གལ་མེད། མོ་ཊ་མེད་ན་གལ་མེད། ང་འདུག་སེ་འགྲོ་གི་ཡིན་འགྲོ་ལབ་ཤག་དེ་ནས། ཨ་མ་དེ་གིས་ཁ་པར་བཏང་ནས་ཨ་མ་དེ་གིས་ཅོ་བློ་དགའ་ལ་ཁ་པར་བཏང་དུས་ག་ལ་ཅོ་བློ་དགའ་དེ་དུས་གྲོངས་མི་འདུག་ཟེར་སྐད་ཆ་བཤད་དུས་ག་ལ། ད་ཁ་པར་བཞག་བཞག་ང་ཁ་པར་བེ་ཊི་རི་ཞེ་དྲག་མི་འདུག་ཟེར་ལབ་ཀྱི་འདུག་ཟེར། དེ་བྱས་དུས་ཅོ་བློ་དགའ་ཁ་སང་རྣམ་པ་ཚོ་གཟིགས་ཡོད་རེད། རང་ལུས་མེར་སྲེག་མ་བཏང་གོང་དེ་ལ་ཁོ་རང་གི་ཁ་པར་དེ་ཐག་རིང་པོ་ནས་བཙུགས་བཞག་གི་འདུག་ཨ། ཁོ་རང་ཁ་པར་དེ་བཙུགས་བྱས་ནི་ཁོ་རང་དུ་རྒྱབ་ཐག་ཁྱེར་ནས་ཕར་ཕེབས་བྱས། ཕ་གིར་མེ་བཏང་ཚེ་ལག་པ་ལ་ཤོག་གུ་གི་ཤོག་གུ་གཏོར་གྱི་འདུག་རྣམ་པ་ཚོ་ད་དེ་ཚོ་ཚང་མ་ཐད་གཏོང་ནང་གཟིགས་ཡས་འདུག་ཨ། འདི་ངས་འགྲེལ་བཤད་དེ་རྒྱག་དགོས་ར་འདུག་བྱས། དེ་བར་གྱི་ད་གནས་ཚུལ་གཅིག་རེད། སོང་ཙང་ང་ལ་ཁ་སང་འབྲེལ་བ་བྱེད་མཁན་དེ་ཁོ་རང་གི་ད་ནང་མིའི་འབྲེལ་བ་བརྩི་དགོས་རེད་ར། ཨ་ཅག་ཅིག་དང་བུ་མོ་བསྟན་འཛིན་ཟེར། ཨ་ཅག་དེ་བསྟན་འཛིན་རེད། བུ་མོ་དེ་བསྟན་འཛིན་རེད། བུ་མོ་བདེ་སྐྱིད་ཁོང་དང་བུ་མོ་བདེ་སྐྱིད་དང་ཨ་ཅག་བསྟན་འཛིན་ལགས་རེད། ཁོང་ཚོ་གཉིས་ང་ཚོ་འཆམ་པོ་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་རེད་རྣམ་པ་ཚོ་ལ། འདུག་ཟིན་ད་ང་ལ་གནས་ཚུལ་གོ་སྟངས་འདྲ་བོ་ཅིག་དང་རྣམ་པ་ཚོ་ངེད་ཀྱི་ངོ་དེབ་ཁར་གནས་ཚུལ་བཀྲམ་སྟངས་འདྲ་བོ་དེ་འདྲ་གཅིག་རེད། ད་དེ་ནས་འདི། ད་སྨན་ཁང་ནས་གྲོངས་ཚར་བའི་རྗེས་ལ་དེ་ནས་འདི་བར་ལ་གནས་ཚུལ་ཅིག་ག་རེ་བྱུང་བ་ན་རྣམ་པ་ཚོ་ནིའུ་ཡོག་པོ་སི་ལབ་ཞིག་འདུག་ད་འདི་ཡང་ང་ཚོ་གི་གནས་ཚུལ་བྱས་རྗེས་ཅིག་རེད། ད་རྣམ་པ་ཚོ་ནིའུ་ཡོག་པོ་སི་ལབ་དེ་ཚགས་པར་དེ་གི་གནས་ཚུལ་ཅིག་བཏོན་ཡོད་རེད་ཡ། ནིའུ་ཡོག་པོ་སི་ལབ་དེ་ཚགས་པར་དེ་ག་ཅི་དང་ག་ལབ་ན་ནིའུ་ཡོག་གྲོང་ཁྱེར་ནང་གི་ད་ཉིན་རེའི་ཚགས་པར་བཟོ་ཅིག་རེད། ང་ཚོ་རྒྱ་གར་ལྷོ་ཕྱོགས་འགྲོ་བ་ན་མེ་སོར་འདུག་སི་ཊར་ཨོཕ་མེ་སོར་ལབ་ཞུ་བ། ཉིན་གུང་ཆུ་ཚོད་ཉིན་རྒྱབ་ཆུ་ཚོད་3་པ་4་པ་འདུག་ལ་ཚགས་པར་ཅིག་ཐོན་བསྡད་ཡོད། འོ་འདི་ནས་བཞིན་ནིའུ་ཡོག་པོ་སི་ལབ་འོ་དེ་འདྲས་ཅིག་རེད། ཁོང་ཚོ་གི་ཚགས་པར་ཅིག་ནང་ལ་ལུ་ན་ཊིག་ཟེར་ནས་དབྱིན་ཇིའི་ཚིག་དེ་འདྲས་བེད་སྤྱོད་བྲིས་ཡོད་རེད། ལུ་ན་ཊིག་ལུ་ན་ཊིག་ཟེར་དུས་ང་ཚོ་བོད་སྐད་ནང་ལ་བསྒྱུར་བ་ན་རིག་ཚོ་མ་ཟིན་པ་ཟེར་བ་ད་ང་ཚོ་སྨྱོན་པ་བཟོ་ཞུ་ཡ། རིག་ཚོ་མ་ཟིན་པའི་མི་ཅིག་གིས་ཨ་ནི་བོད་ཀྱི་རྒྱལ་དར་ལག་པ་ཁྱེར་ནས་མེ་བརྒྱབ་བཞག་ལབ་བྱས་དེ་འདྲའི་གནས་ཚུལ་ཅིག་ཐོན་ཡོད་རེད། དེ་འདྲའི་གནས་ཚུལ་ཅིག་ཐོན་ནས་ང་ལ་ཡང་ནིའུ་ཡོག་ངོ་ཤེས་པ་དེ་ནས་ང་ལ་བཏང་ལ་ད་ང་ལ་བཏང་ང་བྱེད་མཁན་མེད་ར། ང་ནིའུ་ཡོག་ལ་མེད་ར། ངས་ཁོ་རང་ཚོ་ལ་ཕར་ལབ་བྱས་ད་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ནིའུ་ཡོག་པོ་སི་ཁོང་ཚོ་ལས་ཁུངས་ཆེན་པོ་རེད། ཁ་པར་བཏང་དགོས་རེད། ཁ་པར་བཏང་བྱས། གལ་ཆེ་ཤོས་དེ་ཁ་པར་བཏང་དུས་ག་ལ་ཚོགས་པའི་མིང་ཐོག་བཏང་ན་ཡག་པོ་ཡོད་རེད། ཚོགས་པའི་མིང་ཐོག་གནོན་ཤུགས་ཆེ་ལྗིད་ཁོག་ཆེ་ཡོད་རེད། ད་གང་ལྟར་དེ་འདྲས་ཡོད་རེད་ལབ་བྱས་ནི་ངས་ཁོང་ཚོ་ལ་ཁ་པར་བཏང་། ད་ངས་ཚོགས་པ་ཚོ་ལབ་ཀྱི་མེད། སུ་སུ་ཡིན་ཚོགས་པ་ཚོ་མཚམས་མཚམས་མིང་ཆེ་འགྲོ་བ་ཡིན་ན་རྗེས་མ་ང་ལ་ཟུར་ལ་འབྲེལ་བ་བྱས་རྩིས་རྒྱག་ག་དེ་འདྲ་ཡོང་གི་འདུག་མཐོ་སྒང་བོད་པ་ལབ་ཅིག་མེ་བསད་ཚར་བའི་རྗེས་སུ་པར་གཅིག་གི་མཐོང་ཡོད་པ་གཅིག་ཡིན་ནི་ད་མེ་བསད་ཚར་བའི་རྗེས་ལ་པར་ཚོ་སྨན་ཁང་ནང་ལ་ད་སྨན་ཁང་གི་ཉལ་ཁྲི་སྒང་ལ་ཡ་ད་དུག་ལོག་དཀར་པོ་གཡོགས་བཞག་པ་པར་ནི་ང་ལ་རག་སོང་ར། ཡིན་ན་ད་དེ་ཚོ་དྲ་རྒྱ་སྒང་ལ་བཞག་ནས་ངས་ཆོས་སྐད་མཐོང་མི་འདུག་ར། དྲང་པོ་བཤད་པ་ཡིན་ན་ཆོས་མཐོང་མི་འདུག་སོང་ཙང་ང་ལ་པར་ཁ་ཤས་ཤིག་ཕ་ནས་ཁ་སང་སྨན་ཁང་ནས་རག་སོང་། ངས་རྐང་བཙུགས་ནས་དྲ་རྒྱ་སྒང་ལ་བཞག་མེད། ད་ང་ཚོ་མཚམས་མཚམས་ང་ཚོ་ཡོད་ཚད་དྲ་རྒྱ་སྒང་ལ་བཞག་ནས་ཆོས་སྐད་མི་འདུག་ད་དྲ་རྒྱ་སྒང་ལ་ད་ལྟ་ང་ཚོ་འགྲོ་བསྡད་དེ་ཁོ་རང་སྐུ་ལུས་མེ་མཆོད་ཕུལ་བའི་སྐུ་པར་ཡག་པོ་ཞེ་པོ་ཅིག་ད་ཡག་པོ་ལབ་འོ་ར། ང་ཚོ་སྐུ་པར་ཅིག་འགྲོ་བསྡད་ད་སྐུ་པར་འདི་མི་སུ་འདྲ་ཞིག་མཐོང་བ་ཡིན་ན་སེམས་པ་ནང་ལ་ཡ་ཨ་ནི་ཚ་ལངས་རྒྱབ་དགོས་ཡ་གི་སྐུ་པར་ཅིག་རེད་དོ། དེ་རིང་ཁྱེད་རང་ཚོ་ཚགས་པར་ནང་གཟིགས་དང་དབྱིན་ཇི་མང་པོ་ཅིག་གིས་པར་ད་ག་རང་ཐོག་ནས་ཁོ་ཚོ་ཧང་འགྲོ་སང་བསྡད་དོ། ཨོ་དེ་འདྲ་ཡིན་དུས་སོང་ཙང་མ་གཏོགས་སྨན་ཁང་ནང་ལ་ཨ་ནི་ཅིག་ཉལ་བསྡད་པའི་པར་འགྲོ་ང་ལ་སྨན་ཁང་ནང་ལ་ད་སོ་སོ་དགོངས་པ་རྫོགས་ཚར་བའི་རྗེས་ལ་ཕུང་པོ་སྒང་ལ་ཡ་རས་གཡོགས་བཞག་པར་ནི་ང་ལ་ཡོད། འདི་ཟུར་དུ་བ་ལ་ཨ་ནི་ཅིག་གི་ང་ཚོ་སྐུ་ཞབས་དེ་འདྲའི་ཞལ་འདོན་བརྒྱུད་ནས་ང་ལ་ཡོད། ཡ་དེ་ཚོ་དྲ་རྒྱ་སྒང་ལ་བཞག་ནས་རྣམ་པ་ཚོ་ཆོས་སྐད་ཡོད་མ་རེད་ཡ། འོ་འདི་ཅིག་ད་ལྟ་མི་ཅིག་དྲི་བ་དྲིས་འདུག་འདི་ཅིག་ངས་གསལ་བཤད་ཞུ་དགོས། གཞན་པ་བྱས་སོང་ཙང་ད་དེ་ནས་ནིའུ་ཡོག་པོ་སི་ལ་ཁ་པར་བཏང་། ཁ་པར་བཏང་བྱས་ཏག་ཏག་ནིའུ་ཡོག་པོ་སི་གི་དེ་ལུ་ན་ཊིག་ལབ་ཚིག་ཡོད་ར། ང་ཚོ་དབྱིན་ཇི་གི་ཚིག་རིག་ཚོ་མ་ཟིན་པ་ལབ་དེ་ཚིག་དེ་མེད་པ་བཟོས་ཤག་འདི་ཡང་ང་ཚོའི་རྒྱལ་ཁ་ཅིག་རེད་རྣམ་པ་ཚོ་ར། སོང་ཙང་དེ་འདྲའི་སྐབས་སུ་ང་ཚོ་རྒྱལ་ཁ་ཆུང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 ་དེ་འདྲ་ཡོད་ན་དེ་ཚོ་ང་ཚོ་ག་རེ་ཧ་གོ་དགོས་ལ་འདི་ང་ཚོ་ལ་སྙིང་སྟོབས་འཕེལ་ཡ་ལ་རྒྱུ་བྱེད་ཀྱི་རེད་མ་གཏོགས་མེད་དྲག་ཡ་ལ་རྒྱུ་བྱེད་ལབ་དགོས་མ་གཏོགས་སྙིང་སྟོབས་འཕེལ་ཡ་རྒྱུ་བྱེད་ཀྱི་རེད། དེ་གཅིག་རེད། དེ་ནས་ང་ཚོ་ད་ཁ་སང་གི་བྱུང་ས་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་བྱུང་བ་སོང་ཙང་ད་ང་ཚོ་ཕྱོགས་གཞན་པ་གཅིག་གི་ཐོག་ནས་ད་སོ་སོ་འདྲ་བོ་ཆ་མཚོན་པ་ཡིན་ན་བློ་ཕམ་ཚད་ལས་བརྒལ་བ་བྱུང་རོགས། ག་ཟེར་ན་ཕྱོགས་གཅིག་ང་སྒེར་གྱི་གྲོགས་པོ་རེད། ཕྱོགས་གཉིས་ནས་རང་བཙན་འཐབ་རྩོད་པ་ཅིག་རེད། བོད་པའི་སྤྱི་ཚོགས་ནང་ལ་རང་བཙན་འཐབ་རྩོད་པ་ཉུང་ཉུང་ཞེ་པོ་ཅིག་དང་དམིགས་བསལ་གྱི་ཟུར་དུ་འབུར་དུ་ཐོན་ནས་ལབ་པ་ར་ང་ཚོ་ འབུར་དུ་ཐོན་ནས་སོ་སོའི་མིང་ལ་རང་བཙན་བྲིས་བྱས་ཨ་ནི་ང་རང་བཙན་འཐབ་རྩོད་པ་ཡིན་ལབ་མཁན་དེ་འདྲའི་དཀོན་པོ་ཞེ་པོ་རེད། ཨ་ནི་ཡོད་པ་དེ་གི་དེ་ད་སེམས་པ་ནང་ལ་རང་བཙན་ཡོད་པ་ཡིན་ན་ཁ་ནས་ལབ་མ་ཐུབ་མཁན་བོད་པའི་སྤྱི་ཚོགས་ནང་མང་པོ་རེད། དེ་འདྲའི་ཅིག་གི་དུས་ཚོད་ཅིག་ལ་ཡང་མི་ཅིག་གིས་སོ་སོའི་མིང་ལ་རང་བཙན་བྲིས་བྱས་ནི་ཡོངས་གྲགས་ལ་ཡང་རང་བཙན་རང་བཙན་བློ་དགའ་ལབ་ཀྱི་རེད། ཁ་ཤས་ཀྱིས་ཨ་བོ་བློ་དགའ་ལབ་ཀྱི་འདུག་ཡིན་ནའི་ནུས་ཡོད་མང་ཆེ་ཅིག་རང་བཙན་བློ་དགའ་རང་བཙན་བློ་དགའ་ལབ་ཀྱི་རེད། དེ་འདྲའི་མི་ཅིག་དང་ནི། དེ་ལ་གལ་ཆེ་ཅིག་བློ་དགའ་འདྲ་བོ་ཡིན་པ་ན་ལས་འགུལ་གྱི་བསམ་བློ་མ་གཏོགས་བྱེད་དགོས་བྱུང་མ་ནམ་རྒྱུན་རྟག་པར་ཇོ་ལགས་ན་ལྟོ་ཕད་ནང་ལ་བོད་རྒྱལ་དར་འཁྱེར་འཁྱེར་བ་འགྲོ་མཁན་འདྲ་བོ་ཅིག་རེད་རོ། དྲང་པོ་ཞུ་བ་ཡིན་ན། ད་ང་ཚོ་འདྲ་བོ་ང་འདྲ་བོ་ཡིན་ན་བོད་རྒྱལ་དར་འཁྱེར་འཁྱེར་བ་འགྲོ་མཁན་དེ་ནི་མེད། སྐད་ཆ་དྲང་པོ་རང་བཤད་འོ་རོ། དེ་མ་ཟད་ཁ་སང་ཟླ་བ་ཁ་ཤས་སྔོན་ལ་ང་ཚོ་མཉམ་དུ་ལ་ལས་འགུལ་དེ་དང་ཕི་ལི་ཌེལ་ཕི་ཡ་ནས་ནིའུ་ཡོག་བར་དུ་ཡ་སྤྱི་སྤྱོད་ལ་མོ་ཊ་བཏང་རྗེས་མོ་ཊ་སྒང་ལ་རྒྱལ་དར་བཞག་ང་ཚོ་ལས་འགུལ་སྤེལ་ཚར་ཟེར་རེད། མོ་ཊ་ལས་འགུལ་དེ་སྤེལ་བའི་སྐབས་སུ་ཡ། ང་ཚོ་མཉམ་དུ་ལ་ལས་འགུལ་སྤེལ་བའི་སྐབས་སུ་ཡིན་པ་ཡིན་ནའི་ད་ང་ཚོ་རྟག་པར་རེ་ཞིག་རྟག་པར་ཟེར་ན། དེ་བི་ཌི་ཡོ་ཀོལ་བརྙན་གྱི་ཐོག་ནས་སྐད་ཆ་བཤད་བཤད་འདྲ་བོ་ཞིག་རེད། དེ་འདྲའི་སྐབས་སུ་ཡིན་པ་ཡིན་ན་ཁོ་རང་དཔེ་ཚོར་བ་རྣོན་པོ་རེད། བགྲོ་གླེང་བྱེད་པ་དེ་བཀའ་བཀྱོན་ཞུ་བཏང་གི་རེད། ང་ཚོ་ལ་བཀའ་བཀྱོན་བཏང་གི་རེད། དམིགས་བསལ་གྱིས་ང་ཚོ་འདི་འགན་འཁྱེར་བའི་སྐབས་སུ་ཡ། ང་ཚོ་གི་ཚོགས་གཙོ་གཙོ་བོ་བཀྲ་ཤིས་རྡོ་རྗེ། བཀྲ་ཤིས་རྡོ་རྗེ་ལ་ཉི་མ་གཅིག་ཁོས་བཀའ་བཀྱོན་ཞུ་བཏང་ས། ཨ་ཅག་ནོར་བུ་ལྷ་མོ་ལ་བཀའ་བཀྱོན་བཏང་གི་རེད། བཀའ་བཀྱོན་ཞུ་བཏང་གི་རེད། ཁོང་དཔེ་ཚོར་བ་རྣོན་པོ་རེད་རོ། ཚོར་བ་རྣོན་པོ་བྱས་ཨ་ནི་ལས་འགུལ་གྱི་ཐོག་ལ་དཔེ་ཚོར་བ་རྣོན་པོ་ཅི་ཧང་སང་རེད། ཅི་རེད་འགྲོ་ཡོད་ཟེར་ཞོར་ལ་ང་དེ་འདྲའི་གི་ཚོར་བ་ཡོད་མཁན་ཅིག་རེད། དེ་འདྲའི་ཡིན་དུས་ད་དེ་འདྲའི་མི་ཅིག་གློ་བུར་དུ་དགོངས་པ་རྫོགས་དུས་དམིགས་བསལ་གྱི་ང་ཚོ་ཕངས་པོ་ཞེ་པོ་རེད་ཤག་རོ། དམིགས་བསལ་གྱི་ལས་འགུལ་ཁོ་རང་སྤེལ་བསྡད་མཁན་དེ་རེད་རོ། རྒྱ་ནག་ལ་མཐའ་གཅིག་ཏུ་དགྲ་བོ་འཛིན་བསྡད་མཁན། དེ་འདྲའི་མི་དཀོན་པོ་ཞེ་པོ་རེད། ད་དེ་འདྲའི་ནང་གཅིག་འགྲོ་བ་དེ་ཕངས་པོ་ཡིན་ན་ཕྱོགས་གཅིག་ནས་བསམ་བཏང་ན་ཡང་སོ་སོའི་སེམས་པ་ལ་སྤོབས་པ་སྐྱེ་ཡ་འདྲ་བོ་ཅིག་འདུག་ག་ཟེར་ན་སོ་སོའི་གི་གཡས་གཡོན་གྱི་མི་གཅིག་ད་སོ་སོའི་གི་གྲོགས་པོ་ཉེ་བོ་གཅིག་གིས་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཡང་རང་སྲོག་བློས་བཏང་ལས་དེ་ལས་སླ་པོ་མ་རེད་བ། དེང་སང་དུས་ཚོད་ལ་རྣམ་པ་ཚོ་མཁྱེན་གྱི་རེད། ད་ཡུ་རོབ་ཚོ་ལ་ཡིན་ནའི་ཚ་བ་དུས་ཚོད་རེད། ང་ཚོ་འདི་ལ་ཡང་ཚ་བ་དུས་ཚོད་རེད། ང་ཚོ་ཉི་མ་ཚ་བའི་དཀྱིལ་ལ་ཡང་སྐར་མ་50་འགྲོ་དགོས་བྱུང་ན་ཞེ་པོ་ཅིག་ལྕགས་སེང་གོ་རེད་དོ། ང་ཚོ་གདོང་པ་རྨ་ཚད་ཀྱི་ཞྭ་མོ་གྱོན་དགོས་རེད། ལག་པ་རྨ་ཚད་ཀྱི་ཁ་རེ་འདི་བྱུག་པ་འདི་འདྲ་བྱུག་དགོས་རེད། དུག་སྦྲང་གིས་སོ་མ་རྒྱག་པའི་ཆེད་དུ་བྱུག་པ་འདི་འདྲ་གཏོར་དགོས་རེད། ང་ཚོ་ཞེ་པོ་ཅིག་སྲུང་སྐྱོབ་བྱེད་དགོས་འདུག་ཡིན་ན་ད་ལྟའི་དུས་ཚོད་ནིའུ་ཡོག་ལ་ཚ་བ་དེ་འདྲ་ཡོད་རེད། དེ་ག་ནས་ཁ་སང་ཁོ་རང་གི་མེ་དགྲ་བཏང་ས་འདྲ་བོ་ཆ་མཚོན་པ་ཡིན་ན། ལམ་ཁ་ཅིག་གི་ཟུར་ལ་རེད་དོ། ཁ་སང་ནིའུ་ཡོག་ལ་ཚ་བ་ཚ་བོ་ལམ་ཁ་གི་ཟུར་ལ་ཡིན་དུས་རླུང་བུ་ཞུགས་ཡོད་རོ། གཟུགས་པོ་ལ་མེ་ཏིས་ཅིག་འབར་ན་མེ་ཤུགས་ཆེན་པོ་འབར་གི་རེད། ཁ་སང་རླུང་བུ་ཡོད་པ་རོ། རྒྱ་ལམ་རེད་དོ། རླུང་བུ་ཡོད་པ་བྱས་ཨ་ནི་ཉི་མ་ཚ་བོ་རེད་བ། གནམ་གཤིས་ད་དྲོད་ལས་དེ་རོ། དེ་ག་ལ་ཁོ་རང་གཟུགས་པོ་ཤ་རྒྱགས་པ་རེད། རྒྱགས་པ་ཡིན་དུས་རང་བཞིན་གྱི་ཚིལ་ལུ་ད་དེ་ཚོ་ཡོད་པ་རོ། དེ་འདྲ་ཡིན་དུས་མེ་ཅིག་འབར་བ་ཡིན་ན་ལྷག་ཡ་རེ་བ་ལ་དེ་དཔེ་མི་སྲིད་ཁག་པོ་རེད་ད། ཞེ་པོ་ཅིག་ཁག་པོ། ཁ་སང་ལམ་ཁ་གཡས་གཡོན་ཚང་མ་མོ་ཊ་ནང་འགྲོ་དགོས་ར། མོ་ཊ་ནང་འགྲོ་མཁན་མི་ཚོ་མར་ཕབ་མོ་ཊ་བཀག་ཕབ་ཆོག་ཆོག་དེ་འདྲ་ཡོད་དགོས་ར་མ་རེད་བ། བྱས་ཙང་མོ་ཊ་ཚོ་ཡིན་པ་ཡིན་ན་མོ་ཊ་མདུན་དེ་མོ་ཊ་རྒྱབ་ལོགས་སྐད་རྒྱག་གི་རེད་བ། དེ་འདྲ་གི་ཐོག་ནས་ལྷག་ཡ་རེ་བ་དེ་ཞེ་པོ་ཁག་པོ་རེད། དེ་འདྲ་ཡིན་དུས་ད་དེ་འདྲ་ཅིག་གི་དུས་ཚོད་དེ་ལ་ཨ་ནི་ཁོ་རང་གིས་བློས་བཏང་ཡ་ཚོ་ཞེ་པོ་ཅིག་སྙིང་སྟོབས་ཆེན་པོ་རེད་བ། ཨ་ནི་ལར་ནས་ང་ཚོ་ད་རྣམ་པ་ཚོ་མང་པོ་ཅིག་གིས་ཕྱག་དཔེ་གཟིགས་ཡོད་ན་དཔེ་ཆ་ནང་ལ་ཡོད་རེད་བ། བྱང་ཆུབ་སེམས་དཔའ་ཚོ་སེམས་ཅན་གྱི་དོན་དག་ལ་ཨ་ནི་ལས་ཀ་བྱེད་ལ་དཀའ་ལས་ཡོད་མ་རེད་ཟེར་ཞོར་ད་འདི་ཚོ་དངོས་གནས་དེ་འདྲ་ཡིན་ས་རེད་བ། དམིགས་བསལ་གྱིས་ང་ཚོའི་བླ་མ་མཆོད་པ་ནང་ལ་སེམས་ཅན་རེ་རེ་ཕྱིར་ཡང་མནར་མེད་པའི་མེ་ནང་བསྐལ་པ་རྒྱ་མཚོར་གནས་གྱུར་ཀྱང་སྙིང་རྗེས་མི་སྐྱོ། བྱང་ཆུབ་མཆོག་བརྩོན་པའི་བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཟེར་ནས་བྱང་ཆུབ་སེམས་དཔའ་ཚོ་གིས་སེམས་ཅན་རེ་རེའི་ཐད་དུ་དམྱལ་བ་ནང་བསྐལ་པ་བསྐལ་པ་དེ་འདྲ་བསྡད་ཀྱི་ད་སྙིང་སྟོབས་ཡོད་རེད་ཟེར་གོ་ར། ཨ་ནི་ད་ག་ནང་བཞིན་གྱི་རྣམ་འགྲེལ་ཐར་ལམ་གསལ་བྱེད་ལེའུ་གཉིས་པ་སྐྱེ་བ་སྔ་ཕྱིའི་སྐབས་སུ་ཡོད་ར། ང་ཚོ་ཡིད་བློ་རྟོག་པ་ཡིས་ལུས་ཟིལ་གནོན་འགྲོ་གི་རེད། ལུས་ཡིད་བློ་རྟོག་པ་ཟིལ་གནོན་ཡོད་མ་རེད། གང་ལྟར་སེམས་པ་དེ་གལ་ཆེ། སེམས་ནང་ལ་ད་སེམས་ཚོར་ལས་བྱོས་ར། དཔེར་ན་ཁ་སང་ཁྱེད་རང་ཚོ་མེ་བརྒྱབ་ས་དེ་རྣམ་པ་ཚོ་གཟིགས་པ་ཡིན་ནའི་འཆར་གཞི་ཆེན་པོ་རེད་དོ། འཆར་གཞི་ཆེན་པོ་བྱས་འདི་གི་མེ་མ་རྒྱག་སྔོན་ལ་ཁོ་རང་ནང་ནས་དང་པོ་གྲ་སྒྲིག་བྱས་ནས་འགྲོ་ཡ། ཕ་གིར་སླེབས་ནས་ཡིན་པ་ཡིན་ནའི་ཨ་ནི་ཕ་གིའི་མདུན་དེ་ལ་འགྲོ་ཇོ་ལགས་ཁྱེད་ཀྱིས་བོད་རང་བཙན་བོད་རང་བཙན་གཙང་མ་ཡིན་འདི་རེད་འདི་གསུང་གི་འདུག་དེ་ཚོ་ཚང་མའི་སྐབས་སུ་སེམས་པ་ནང་ལ་མེ་རྒྱག་ཡིན་པ་དེ་འཆར་གཞི་ཚང་མ་ཡོད་རེད་བ། ད་ག་ནང་བཞིན་ད་དེ་ཚད་མ་ར། དེའི་རྗེས་ཁོ་རང་གིས་བཀའ་མོལ་བཀའ་སློབ་གནང་ཡ་དེ་སྐར་མ་6་ཅིག་བརྙན་ཐུང་ཞིག་དང་དེའི་ནང་ལ་བཀའ་མོལ་གནང་བའི་སྐབས་སུ་ཡིན་པ་ཡིན་ན། གཟུགས་པོ་ལ་རྔུལ་ནག་དང་ཞེ་པོ་བརྒྱབ་བྱས་ཡིན་པ་ཡིན་ན་ད། དེའི་སྐབས་སུ་ད་ང་ཚོ་ལ་བསླབ་བྱ་འདྲ་བོ་དེ་འདྲ་མཐུན་སྒྲིལ་བྱེད་དགོས་པའི་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གསུང་ཅི་སྒྲུབ་བྱེད་དགོས་ཡ་དང་འཁྲུངས་སྐར་དུས་ཆེན་ཚོ་ཧུར་ཐག་པ་དང་སྲུང་བརྩི་བྱེད་དགོས་ཡ་དང་ཨ་ནི་ཅིག་གིས་ཁོ་རང་གིས་ད་མེ་དགྲ་གི་ལབ་གི་མི་འདུག་ད་འདི་ནང་ལ་ག་རེ་གསུང་གི་འདུག་ལབ་པ་ཡིན་ན་ངས་ལས་འགུལ་ཆེན་པོ་ཞིག་སྤེལ་བ་ཡིན་པ་ཡིན་ན་ཟེར་ལབ་ཀྱི་འདུག་ངས་ལས་འགུལ་ཞེད་སྣང་ཚ་བོ་ཞིག་སྤེལ་བ་ཡིན་པ་ཡིན་ན་ཁོ་རང་གིས་ང་ཚོ་བརྡ་ལན་གསལ་བོ་རེད་འདུག་ཨ་ནི་ཁྱེད་རང་ཚོ་ང་ལ་མྱ་ངན་བྱེད་དགོས་མ་རེད་ད། མྱ་ངན་དངོས་གནས་བྱེད་དགོས་བྱུང་ན་ངེད་ཀྱིས་ད་འབོད་སྐུལ་ཞུ་རྒྱུ་ཚོ་ལག་བསྟར་བྱེད་རོགས་བྱེད་ཟེར་བྱས། ཁོ་རང་གིས་འདི་གསལ་བོ་གསུང་གི་འདུག་ད་ག་ནང་བཞིན་གྱི་ཁོ་རང་གི་རིག་གཞུང་འཁྲབ་སྟོན་ཚོ་ཧ་ལས་པ་གལ་ཆེན་པོ་རེད། མུ་མཐུད་ནས་རྒྱུན་སྐྱོང་བྱེད་དགོས་རེད་གསུང་གི་འདུག་ད་ག་ནང་བཞིན་གྱི་ཁོ་རང་གིས་བོད་ནང་གི་སྤུན་ཟླ་ཚོ་ལ་ཐུགས་རྗེ་ཆེ་ཅེས་ཞུ་གི་འདུག་ འོ་དེ་འདྲ་ད་དེ་ཚོ་བཤད་པའི་སྐབས་སུ་ཡིན་པ་ན་སེམས་པ་ནང་ལ་ཚོར་བ་དེ་ཡོད་པ་ར། ད་སྐར་མ་ཁ་ཤས་ཤིག་ལ་ཁོ་རང་མེ་རྒྱག་ཡ་ར། སྐར་མ་ཁ་ཤས་ཤིག་ལ་མེ་རྒྱག་ཡ་ཡིན་པ་དང་མེ་རྒྱག་ན་གཟུགས་པོར་ག་ཚོད་ཚ་གི་ཡོད་པ་དང་དེའི་རྗེས་ལ་ཁོ་གྲོངས་འགྲོ་ཡ་ཡིན་པ། མི་གྲོངས་ཟེར་ན་ལས་སླ་པོ་མ་འཇིག་རྟེན་འདི་ནས་ཁ་བྲལ་འགྲོ་གི་ར། འཇིག་རྟེན་འདི་ནས་ཁ་བྲལ་ཟེར་ན་འཇིག་རྟེན་གྱི་བདེ་སྐྱིད་ཡོད་ཚད་དང་ཁ་བྲལ་འགྲོ་གི་ར། འཇིག་རྟེན་གྱི་བདེ་སྐྱིད་ཡོད་ཚད་དང་ཁ་བྲལ་བ་ཙམ་མ་ཡིན་པར་སོ་སོ་དགའ་བོ་ཉེ་བོ་ཚང་མ་བཞག་ནས་འགྲོ་གི་ར། ནམ་རྒྱུན་དུ་ནས་སོ་སོ་སེམས་པ་ལ་སྤྲོ་བ་སྟེར་ཏེ་གཟུགས་པོ་ལ་སྤྲོ་བ་སྟེར་གི་ད་ཨ་རག་ཡིན་པ་ན་ཆང་རག་ཐ་མག་གྲོགས་པོ་མཉམ་དུ་ཁ་བརྡར་ཏེ་འཁྱམ་འཁྱམ་འགྲོ་བས་ད་ང་ཚོ་གི་ཆུང་ཙག་གི་འཁོར་བའི་བདེ་སྐྱིད་མང་བདེ་སྐྱིད་ཙག་ག་ཙག་གི་མང་པོ་ཞིག་ང་ཚོ་མགོ་འཁོར་ས་ཞིག་དེ་ག་ཡོད་ཚད་ཁོ་བཞག་ནས་འགྲོ་གི་ར། ད་དེ་འགྲོ་ཡས་མི་འདུག་ཁོ་རང་ཧ་གོ་གི་ར། ད་དེ་ཚོ་བསམ་བློ་བཏང་དེ་ཚོ་བསམ་བློ་འཁོར་དུས་སྐོར་ལ་ང་ཚོ་ཧང་འགྲོ་བསམ་གི་འདུག་ང་ཚོ་ལ་མི་གཅིག་ཨེམ་ཆི་གཅིག་ཁྱེད་རང་སང་ཉིན་ཤི་ཡས་ལབ་པ་ཡིན་ན་ང་ཚོ་ཉི་མ་ཉིན་གང་བསམ་བློ་ག་ཚོད་འཁོར་གི་རེད་ད། ད་ང་འདི་བཞག་ཡ་རེད། འདི་ཡི་བཞག་ཡ་རེད། འདི་ཡི་བློས་བཏང་འདི་ཡི་བློས་ངས་ཉལ་ཁྲི་བཞག་ནས་འགྲོ་ཡ་རེད། སྤུན་ཀྱག་བཞག་ནས་འགྲོ་ཡ་རེད། པ་ཕ་ཨ་མ་ཨ་ཁུ་ཨ་ཞང་ཨ་ནེ་དགེ་རྒན་གྲོགས་པོ་གྲོགས་མོ། ད་ང་ཚོ་ཆུང་ས་ནས་ཁ་པར་དང་ཅོག་ཙེ་དང་དེ་བ་ཊི་ཝི་དང་ག་རེ་ཡོད་ཚང་མ་ཨ་ནི་བེང་ཨེ་ཀའུན་ཊི་པེ་ཤག་ཚང་མ་བཞག་འགྲོ་ཡ་རེད། ང་ཚོ་དེ་ཚོ་ཚང་མ་བསམ་བློ་འཁོར་དུས་ཨ་ནི་ད་ང་འགྲོ་ངེས་མ་འགྲོ་ཡ་ལི་གོ་ར་སུ་ཡིན་ནས་འགྲོ་འགྲོ་གོ་ར་ཡིན་པ་ཡིན་ན་དེ་འདྲ་ཧ་གོ་ན་རོ། ཡིན་ན་ཨ་བུ་བློ་དགའ་འདྲ་བོ་ཡིན་པ་ཡིན་ན། འདི་གའི་ཡོད་ཚད་བློས་བཏང་རོ། ད་ག་ནས་ཁོ་རང་ད་ཆང་རག་དང་ད་འདིའི་རྗེས་ལ་ཁོ་རང་གི་སྐར་མ་5་6་བི་ཌིའོ་བཟོས་ཚར་བའི་རྗེས་ལ་ད་ཕི་ལི་ཌེལ་ཕི་ཡ་བཞུགས་པའི་ཐུབ་བསྟན་ཆོས་ཉིད་ལགས་རང་བཙན་འཐབ་རྩོད་པ་ཐུབ་བསྟན་ཆོས་ཉིད་ལགས་ལ་ཁོ་རང་གིས་བི་ཌིའོ་ཀོལ་བྱས་ནས་སྐད་ཆ་བཤད་དོ། སྐར་མ་ག་ཚོད་བཤད་ཅིག་བཤད་དོ། དེ་ཚོ་ཐུབ་བསྟན་ཆོས་ཉིད་ལགས་ཀྱི་འགྲེལ་བཤད་ཀྱི་སྐྱོར་དེ་ཚོ་ངས་རྣམ་པ་ཚོ་ངོ་དེབ་སྒང་ལ་བཤད། དེ་ཚོ་རྣམ་པ་ཚོ་ཅིག་གཟིགས་དེ་རོ། འདི་ན་ཐུབ་བསྟན་ཆོས་ཉིད་ལགས་མཉམ་དུ་སྐད་ཆ་བཤད་པའི་སྐབས་སུ་ཡིན་པ་ཡིན་ན་ཡང་ཁོ་རང་གིས་ད་མེ་རྒྱག་གི་ད་དེ་འདྲ་ད་ཁྱེད་ལ་ཡོད་ས་མ་ད་ག་འདི་ཅིག་སེམས་པ་སྐྱོ་སྣང་སྐད་ཆ་ཞེ་པོ་ཞིག་འདུག་ད་ཆོ་མི་འདུག་ཟེར་ཞུ་ར། ང་ཚོ་ད་ཆོ་མི་འདུག་ད་སྙིང་པོ་མི་འདུག་རྒྱ་མིས་ང་ཚོ་ལ་ཡག་ནས་ཁྱེད་རྒྱག་གི་མི་འདུག་ང་ཚོ་འདི་ཚང་མ་འཁྲུག་པ་རྒྱག་བསྡད་ཡོད། ད་ལས་འགུལ་སྤེལ་མཁན་མི་འདུག་ང་ཚོས་ལས་འགུལ་སྤེལ་དགོས། ད་ལས་འགུལ་སྤེལ་དུས་ཁོ་རང་གིས་ཤུགས་ཆེན་པོ་བཤད་ཀྱི་འདུག་ལབ་ཀྱི་འདུག་ཐུབ་བསྟན་ཆོས་ཉིད་ལགས་ཡང་ཁོ་རང་གི་སེམས་གསོ་གནང་བྱས་ཁྱེད་རང་གལ་ཆེ་གོ་མ་ཁྱེད་རང་ད་ལྟ་བར་དུ་བྱེད་བསྡད་དེ་དཔེ་མི་སྲིད་ཡག་པོ་བྱས་ཤག་འོ་དེ་འདྲ་ལབ་བྱས་ཨ་ནི་མཐའ་མ་དེ་ལ་ཁོ་རང་གིས་ཐུབ་བསྟན་ཆོས་ཉིད་ལགས་ཡིན་ན་སེལ་ཕི་རང་པར་ཁ་པར་བཏང་གི་བཏང་གི་པར་འདི་རྒྱབ་ཁོ་རང་གི་དྲན་རྟེན་ཞིག་རྒྱབ་འདུག་དེ་ཚོ་ཚང་མ་རྣམ་པ་ཚོ་གཟིགས་ཀྱི་ཡོད། ད་དེ་ཚོ་ག་རེ་ལབ་པ་ན་ཐུབ་བསྟན་ཆོས་ཉིད་ཁོ་རང་ཡིན་ན་ད་དངོས་གནས་གཟི་བརྗིད་ཆེན་པོ་ར། གང་ཟེར་ན་མི་གཅིག་སོ་སོ་སྐར་མ་གཅིག་གཅིག་ལ་གྲོངས་འགྲོ་གི་རེད། གྲོངས་ཡ་མ་སོ་སོ་ཧ་གོ་གི་རེད། ད་ཁོ་པར་རྒྱབ་མ་ཡིན་ཁྱད་པར་ཟེར་མཁན་མེད་ཨ། དངོས་གནས་བྱས་ན་ད་སྐར་མ་ཁ་ཤས་ཤིག་ལ་གྲོངས་འགྲོ་ཡ་ར། གྲོངས་འགྲོ་གི་ཡིན་པ་ཡིན་ད་ཡང་འདི་ཧ་གྲོངས་ཡིན་པ་དེ་ཁོ་རང་ཧ་གོ་གི་རེད། ཁོ་རང་གྲོངས་ཚར་བའི་རྗེས་ལ་འཛམ་བུ་གླིང་འདི་ཅ་ལག་ཚང་མ་ཁོ་རང་ད་གི་མེད་པ་དེ་ཁོས་ཤེས་ཀྱི་རེད། ཡིན་པ་ད་དུང་ཐུབ་བསྟན་ཆོས་ཉིད་ལགས་ཡིན་ན་ཁོ་པར་རྒྱག་དགོས་ལབ་འདུག་དེ་ག་རེ་མཚོན་གྱི་ཡོད་ལབ་པ་ན་ཁོ་རང་གི་སེམས་ནང་ཐུབ་བསྟན་ཆོས་ཉིད་ལགས་ལ་ཡང་ཆ་འཇོག་ཡིད་ཆེས་ག་ཚོད་བཟོས་མིན་དེ་ང་ཚོ་གསལ་པོ་ཞིག་མཚོན་གྱི་འདུག་དེ་ཐུབ་བསྟན་ཆོས་ཉིད་ལགས་ཁོ་རང་གིས་ཡང་དེ་འདྲའི་ཐོག་དགོངས་པ་བཞེས་ཐུབ་པ་ན་ཁོ་རང་རླབས་ཆེན་རེད་བ། ད་ང་ཚོ་དེ་འདྲའི་གལ་མེད་དེ། ཡིན་ན་ཡང་དེ་ཚོ་གཟི་བརྗིད་རེད་དོ། ད་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཡོད། ད་འདིའི་རྗེས་ལ་ནི་ཁོ་རང་གིས་མེ་བཏང་བའི་མེ་མ་བཏང་སྐྱོན་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ངའི་ངོ་ཤེས་པ་བུ་མོ་འདི་ལ་ཁ་པར་བཏང་བྱས་ཁྱེད་རང་ཨ་མ་ཁ་ལ་སྙན་པོ་བྱེད་ཨ་ཅེས་ཁོས་ནན་པོ་བཤད་འདུག་དེ་ཚོ་ད་དེ་ཚོ་ལས་སླ་པོ་མ་རེད། ཨ་མ་ཁ་ལ་སྙན་པོ་བྱེད་ཨ་དེ་ལབ་བྱས་བུ་མོ་འདི་གིས་ལབ་དང་འདི་གིས་མོ་རང་ང་མིག་ཆུ་བཏང་ནས་ལབ་ཀྱི་འདུག་ཡ་སྙིང་རྗེ། འདིའི་རྗེས་ལ་ཁོ་རང་གིས་ཁ་པར་དེ་ཕ་གི་ཟུར་ལ་བཞག་བྱས་ད་ཁ་པར་དེ་ག་པར་ལ་བཞག་ངས་ཧང་མ་ག་འདྲ་ཁ་པར་དེ་བཙུགས། ཕྱུ་པ་གྱོན་འདུག་ཕྱུ་པ་གྱོན་བོད་རྒྱལ་དར་འཁྱེར་འདུག་ད་ཕྱུ་པ་གྱོན་པ་ད་དེ་གིས་ག་རེ་མཚོན་གྱི་ཡོད་ལབ་པ་ན་ཁོ་རང་གི་སེམས་པ་ནང་ལ་བོད་ཀྱི་རིག་གཞུང་ལ་ག་ཚོད་གུས་ཞབས་ཡོད་མེད་དེ་ང་ཚོས་མཚོན་གྱི་ཤེས་མ། ད་མེ་རྒྱག་ཡ་ལ་མེ་རྒྱག་ཡ་ལ་ཕྱུ་པ་གྱོན་མ་ཡིན་ག་རེ་ཁྱད་པར་ཡོད་རེད་དྲང་པོ་བཤད་ན། མེ་རྒྱག་ཡ་ལ་གང་ཅི་ད་ནིའུ་ཡོག་ལ་ཚ་བ་དེ་འདྲ་གི་ལ་སྤྱིར་བཏང་ཕྱུ་པ་གྱོན་ལྕགས་སྲིན་པོ་རེད། དེ་ཁ་སང་དུས་ཚོད་དེ་ཆུ་ཚོད་7པ། དེང་སང་ང་ཚོ་ཁེ་ན་ཌ་དང་ཨ་རི་ཚོ་དགོང་དག་ཆུ་ཚོད་10པ་ས་རུབ་མི་འདུག་ཆུ་ཚོད་7པ་ལ་དེ་ཚ་བ་ཚ་ཡག་དུས་ཚོད་དེ་རེད། དེ་འདྲའི་དུས་ཚོད་ཅིག་ལ་ཕྱུ་པ་གཙང་མ་གཙང་རྐྱང་གྱོན་འདུག་དེས་ག་རེ་མཚོན་གྱི་ཡོད་ལབ་པ་ན་ཁོ་རང་གིས་ནམ་རྒྱུན་དུ་ནི་སོ་སོའི་རིག་གཞུང་ཟེར་ཞོར་རིག་གཞུང་ཆས་གོས། ཁོ་རང་ནམ་རྒྱུན་ལྷག་དཀར་འདི་བ་ལ་གཞས་འཁྲབ་དཔེ་དགའ་བོ་རེད། གཞས་དཔེ་མཁས་པ་ཡོད་རེད། ཁྱེད་རང་ཚོ་ནིའུ་ཡོག་གི་དེ་ལྷག་དཀར་གྱི་བརྙན་དེ་གཟིགས་དང་གཞས་དཔེ་མཁས་པ་ཡོད་རེད་ཁོ། གཞས་མཁས་པོ་ཞིག་མཁས་པ་ཞེ་པོ་རེད། འཁྲབ་དུས་འཁྲབ་དུས་ག་འཁྲབ་པའི་གི་སྒྱུ་རྩལ་ལ་ཡོད་ར། ང་ཚོ་འཁྲབ་པའི་སྒྱུ་རྩལ་ཉམས་ཧ་ལས་པ་ཡོད་རེད་ཁོ་རང་། དེ་འདྲ་ཡིན་དུས་འདི་ང་ཚོ་གསལ་པོ་ཞེ་པོ་ཅིག་ཧ་གོ་གི་འདུག་དེ་ནས་ཁོ་རང་ཕྱོགས་གཅིག་ནས་བོད་རྒྱལ་དར་དེ་འཁྱེར་ནས་འགྲོ་གི་འདུག་དེས་ག་རེ་མཚོན་གྱི་ཡོད་ལབ་པ་ཡིན་ན་སོ་སོའི་གི་རྒྱལ་ཁབ་ལ་བཅངས་པའི་ད་ལ་རྒྱ་དེ་འགྲེལ་བཤད་རྒྱག་མི་དགོས་པ་ཡིན་པ་ཡིན་ན་རྒྱལ་དར་དེ་གིས་ཁོ་གལ་སྲིད་ཁོ་རང་མེ་བརྒྱབ་པ་ཡིན་ན་རྩ་ལ་རྒྱལ་དར་བཙུགས་པ་འདི་ག་རེ་ཧ་གོ་ལབ་ན་སུས་མཐོང་བ་ཡིན་ན་འདི་བོད་པ་ཞིག་རེད་ཤག་བསམ་ཚོར་བ་དང་ཤོས་དེ་རྒྱལ་དར་དེ་གིས་ཚོར་བ་སྤྲད་ཐུབ་ཀྱི་རེད་ང་ཚོ་ལ། ར་གཞན་པ་མི་གཅིག་ཕ་ག་མེ་ཚིག་བསྡད་ནས་མི་སུས་ཡ་མི་ག་རེ་ཧ་གོ། མཉམ་འབྲེལ་རྒྱལ་ཚོགས་དོན་ལ་མི་གཅིག་མེ་རྒྱག་གི་ཡོད་ན་འཛམ་བུ་གླིང་དེང་སང་རྙོག་དྲ་ག་ཚོད་འདུག་ཡུཀ་རེན་གྱི་རྙོག་དྲ་ཡོད། ཨི་རན་དང་ཨ་རིའི་རྙོག་དྲ་ཡོད། ཨི་ཟི་རལ་གྱི་པ་ལི་སི་ཐན་གྱི་རྙོག་དྲ་ཡོད། ད་ལྟ་ཝེ་ནེ་ཛུ་ཝེ་ལ་ལ་ས་ཡོམ་བརྒྱབ་ནས་མི་ག་ཚོད་ཤི་སོང་། འདི་ཡི་ད་ལྟ་དཀའ་ངལ་དེ་འགྲོ་དང་འགྲོ་བཞིན་པ་རེད་བ། ད་ལྟ་རྒྱལ་སྤྱིའི་རྐང་རྩེད་སྤོ་ལོ། ད་ལྟ་ཨ་རི་ནང་ལ་རྒྱལ་སྤྱིའི་རྐང་རྩེད་སྤོ་ལོ་རྩེད་འགྲན་ཡིན་དུས་འཛམ་བུ་གླིང་མི་མང་པོ་ཅིག་གིས་སོ་སོའི་རྒྱལ་ཁབ་ཀྱི་དཀའ་ངལ་དེ་ཧ་གོ་ཡའི་ཆེད་དུ་ཁོ་དུས་ཚོད་དེ་འདྲ་ཟིན་གྱི་ཡོད་རེད་བ། ཁ་ཉིན་དུས་ཚོད་དེ་འདྲ་ལ་འཛམ་བུ་གླིང་གི་གསར་འགོད་པ་ཚང་མ་ས་ཆ་གཅིག་ལ་འཛོམས་ཀྱི་ཡོད་རེད། ད་གང་ལྟར་མ་ལྟར། དེ་འདྲ་ཡིན་དུས་ཕ་གའི་མི་མཉམ་འབྲེལ་རྒྱལ་ཚོགས་དེ་ལ་མི་གཅིག་མེ་བརྒྱབ་ནས་སུས་ཧ་གོ་དེ་མི་དེ་སུ་ཡིན་མིན། ཡིན་ན་ང་ཚོ་སྤོབས་པ་བྱེད་ཆོག་པའི་ཅིག་ལ་དེ་རིང་འཛམ་བུ་གླིང་གི་གསར་ཁང་ཆ་ཚང་འདྲ་བོ་ཅིག་ནང་ལོགས་ལ་ཨ་བུ་བློ་དགའ་གི་གནས་ཚུལ་དེ་བཀོད་འདུག་རྒྱལ་གཅེས་དཔའ་བོ་བོད་དོན་རང་བཙན་འཐབ་རྩོད་པ་བློ་དགའ་ལགས་ཀྱི་གནས་ཚུལ་དེ་འཛམ་བུ་གླིང་གི་གསར་ཁང་ཆ་ཚང་འདྲ་བོ་ཅིག་ནང་བཀོད་ཤག་རྣམ་པ་ཚོ་ར། དེ་ཡང་དུས་ཚོད་ཐུང་ཐུང་ཅིག་ནང་ལ་བཀོད་འདུག་དེ་ཡང་ང་ཚོ་བོད་གཞུང་གིས་འབོད་སྐུལ་ཞུ་རྒྱུ་དེ་འདྲ་གང་ཡང་མ་རེད། ད་བོད་གཞུང་གིས་གསར་འགོད་གསལ་བསྒྲགས་བྱས་དེ་འདྲ་མ་རེད། སྐུ་སྒེར་ཡིག་ཚང་གིས་ཅིག་གསལ་བསྒྲགས་བྱེད་རྒྱུ་དེ་འདྲ་གང་ཡང་མ་རེད་ད། ཡང་ནིའུ་ཡོག་བོད་རིགས་ཚོགས་པས་བྱེད་རྒྱུ་དེ་འདྲ་གང་ཡང་མ་རེད། སུ་གང་བྱེད་རྒྱུ་མ་རེད་ད། འདི་ཚང་མ་གསར་འགོད་པ་གཙོ་བོ་དེ་མི་རྒྱལ་གཅེས་དཔའ་བོ་རང་བཙན་འཐབ་རྩོད་པ་བློ་དགའ་ལགས་ཀྱིས་ཁོ་རང་གི་ད་ང་ཚོ་མ་སོང་ན་འདི་ར་བློས་བཏང་གི་བྱས་རྗེས་རེད། བློས་བཏང་གི་གཟིགས་རྗེས་དེ་ག་རང་དང་ཕྱོགས་གཉིས་ནས་མི་ས་ཆ་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ཆགས་བསྡད་ར། ས་ཆ་འདི་ཚོ་གི་ད་མཐུ་ལ་བརྟེན་ནས་ཨ་ནི་ཕྱོགས་གཅིག་ནས་ང་རང་ཚོ་དྲང་བདེན་ར། འདི་ལ། འདི་ཡི་ཐུགས་རྗེ་བཀའ་དྲིན་གྱིས་དེ་རིང་ངས་ཁ་རྒྱག་པ་ཤེས་པ་མེད། དེ་རིང་འཛམ་བུ་གླིང་གི་གསར་ཁང་ཆ་ཚང་འདུག་ཁ་སང་དགོང་དག་ང་མར་ཉལ་བའི་སྐབས་སུ་ངས་CNN་དང་BBC་ངས་མཐོང་མ་སོང་། ད་ར་ཤོད་ལངས་དུས་ག་ལ་BBC་ནང་ལ་འདུག CNN་ནང་འདུག་ད་འདི་ཚོ་གཉིས་འཛམ་བུ་གླིང་གི་ཆེ་ཤོས། ཨ་རི་ནང་CNN་ཆེ་ཤོས་རེད། ནམ་རྒྱུན་BBC་དེ་འཛམ་བུ་གླིང་ཚང་མ་ཆ་བཞག་གོ་བཞག་ས་ད་ཆ་བཞག་ཟེར་ན་ཆ་འཛིན་ས་ཅིག་རེད་ད། BBC་ནང་ཡོད་ན་དྲང་པོ་ཡོད་ཟེར་འཛིན་ས་ཅིག་རེད། BBC་ལབ་ན་འདི་དབྱིན་ཇི་སྲིད་གཞུང་གིས་འགྲོ་སོང་བཏང་དགོས་ར། ད་CNN་ལབ་ན་སྒེར་གྱི་རེད། ཡིན་པ་ཡིན་ན་ད་ཌོ་ནལ་ཊམ་སླེབས་ནས་CNN་ལ་ལྟ་སྟངས་དེ་སྡུག་འགྲོ་ཡོད་ན་གང་ཞིག་མ་གཏོགས། ཌོ་ནལ་ཊམ་CNN་བཅས་གང་གི་མི་འདུག་ཁོ་རང་གཉིས་པ་མཐུན་གྱི་མེད། དེ་མ་གཏོགས་སྤྱིར་བཏང་གི་CNN་སྐད་གྲགས་ཆེན་པོ་ར། དེ་ནས་འཛམ་བུ་གླིང་གི་གནས་ཚུལ། འཛམ་བུ་གླིང་གི་གསར་ཁང་གལ་ཆེ་གཅིག་དེང་སང་དུས་ཚོད་སུ་ལབ་ན་ཨལ་ཇ་ཟི་ར་རེད། ཨལ་ཇ་ཟི་རའི་ནང་ལ་གསལ་པོ་ཐག་ཆོད་བཀོད་འདུག་དེ་ག་ནང་བཞིན་རྒྱ་གར་ནང་གི་ངས་རྒྱ་གར་ནང་ལ་ངས་དེ་འདྲ་ཡོང་གི་རེད་བསམ། རྒྱ་གར་ནང་གི་ཚགས་པར་ཆེ་ཤོས་དེ་ད་ཧིན་དུ་རེད། ད་ཧིན་དུ་ནང་ལ་ཡིན་ན་རྒྱས་པོ་ཞེ་པོ་ཅིག་བཀོད་འདུག་དེ་ནས་རྒྱ་གར་ནང་ལ་གསར་ཁང་དབྱིན་ཇིའི་ནང་ལོགས་ལ་དབྱིན་ཇིའི་སྐད་ཡིག་ནང་ལོགས་གསར་ཁང་རྙིང་པ་གྲས་སྐད་གྲགས་ཆེ་ཅིག་Times of India་རེད། Times of India་ནང་ལ་བཀོད་འདུག་ད་གཞན་པ་དེ་ཆུང་ཆུང་ཚོ་ད་ཕར་བཞག་ཞུ་ར། དེ་ཚོ་ཡང་དེ་ཚོ་ཐོག་ལ་ང་ཚོ་བསམ་བློ་བཏང་དུས་ག་ལ་དངོས་གནས་ད་ལན་ང་ཚོ་གོ་སྐབས་ལ་ཧ་ལ་བ། ད་ལན་དངོས་གནས་ང་ཚོའི་ལས་འགུལ་གཟེངས་སུ་ཐོན་པ་ཞིག་ད་ང་ཚོ་ལབ་ན་འགྲིག་མ། ཨ་བུ་བློ་ཁོ་རང་གིས་དེ་ད་ལན་འདི་གི་བྱས་རྗེས་ཚང་མ་བློ་ཁོ་རང་ལ་སྤྲད་པ་མ་གཏོགས་ཡང་ང་ཚོ་སོ་སོ་ཅིག་ཚོགས་པ་ཁ་ཤས་ཅིག་བྱས་གཉིས་བྱས་ཡིན་འདུག་ཅིག་ད་དེ་ལ་ཡོད་མ། ད་ལན་གྱི་ད་ལན་ད་བོད་པའི་སྤྱི་ཚོགས་ནང་ལ་ག་བ་ག་ས་ལས་འགུལ་སྤེལ་གྱི་འདུག་རྗེས་སུ་ཡི་རང་ཚང་མ་ལས་འགུལ་འདི་བྱས། འཛམ་གླིང་གསར་ཁང་ཚང་མ་ནང་ལ་གནས་ཚུལ་ཐོན་འདུག་འདི་ཚང་མ་གི་བྱས་རྗེས་ཤོག་དབྱིན་ཇི་ནང་ཀེ་རེ་ཌིཊ་ལབ་ཀྱི་འདུག་བོད་པའི་གི་བྱས་རྗེས་ཤོག་འདི་སུ་ལབ་ན་འདི་ཨ་བུ་བློ་ཁོ་རང་རེད་ད། རྒྱལ་གཅེས་དཔའ་བོ། བོད་རང་བཙན་འཐབ་རྩོད་པ། བློ་དགའ་ལགས། ཁོ་རང་རང་རེད་ད། ཁོ་རང་རང་ལ་འགྲོ་དགོས་རེད་མ་གཏོགས་འདི་སུ་གང་ལ་འགྲོ་དགོས་མ་རེད་ད། ཁྱེད་རང་ང་ཚོ་བོད་པ་དེ་འདྲ་ཁྱི་རྩིས་བྱེད་ཀྱི་དེ་ཁྱི་རྩིས་བྱེད་ཀྱི་ཡོད་མ་རེད་དེ་སྐུ་མཁྱེན་མ་བྱེད་རོགས་བྱེད་རོགས། ད་ལན་ངས་ཀྱི་ད་ང་རང་སྐྱེས་ནས་རང་འགྲིག་མ་2008་ནས་བཟུང་ད་དྲང་པོ་ཞུ་2008་ནས་བཟུང་ངས་ཀྱི་བོད་དོན་འཐབ་རྩོད་དོ་སྣང་བྱེད་དོ་སྣང་བྱེད་དེའི་བར་ལ་ཡ། ད་ལན་གྱི་གནས་ཚུལ་ཁྱབ་བསྒྲགས་འགྲོ་བ་ནང་བཞིན་ངས་མཐོང་མ་མྱོང་། ར། ཁ་སང་སྔོན་མ་གོང་ས་མཆོག་ལ་སྤུ་གུ་གཅིག་གིས་ཅིག་གནས་ཚུལ་རྫུན་མ་ཅིག་འགྲོ་སོང་དེའི་ཁྱབ་བསྒྲགས་ག་རེ་འགྲོ་ཡོད། ཡིན་ན་དེ་ལས་ད་ལན་གནས་ཚུལ་དེ་ཁྱབ་བསྒྲགས་ཆེ་ཡ་འགྲོ་འདུག་བློ་དགའ་གནས་ཚུལ་དེ། ཁྱེད་རང་ཚོ་ཤེས་ཡོན་འདོད་པ་ཡོད་ན་ངའི་ངོ་དེབ་སྒང་ལ་མང་པོ་ཅིག་བཞག་ཡོད། ངས་པར་བརྒྱབ་ནས་ཡ། གསར་ཁང་ག་བ་ག་བ་ཡོད་མེད་ཚོ་རྣམ་པ་ཚོ་གཟིགས་ན་འགྲིག་གི་རེད། ད་ད་ལན་གནས་ཚུལ་དེ་འགྲོ་དང་མ་འགྲོ་མཉམ་འབྲེལ་རྒྱལ་ཚོགས་ཀྱི་མཉམ་འབྲེལ་རྒྱལ་ཚོགས་ནས་དེའི་ཐོག་ལ་སེམས་ཁྲལ་བྱུང་སོང་སྐད་ཆ་དེ་འདྲ་བཤད་འདུག་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཀྱིས་དེའི་ཐོག་ལ་སྐད་ཆ་བཤད་འདུག་ར། སྤྱིར་བཏང་ད་ཁོང་ཚོ་ཧ་ད་གོ་གི་རེད། ཡིན་པ་ཡིན་ན་ཁ་གྲག་དགོས་ཡ་གནས་ཚུལ་བྱུང་དེ་བྱུང་འདུག་རྒྱ་གར་ནང་གི་ཚགས་པར་རེད། ད་དུ་བ་ཡུ་ཊུབ་པ་འདྲ་བོ་དེ་འདྲ་དང་ཨིན་སི་ཊ་གྷ་རམ་ཆུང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 ་ཚོ་དེ་ཚོ་ད་གང་བསྡད་བཞག་ནི་ངས་རྣམ་པ་ཚོ་ལ་ཞུ་དགོས་ཀྱི་ད་ལན་གྱི་གཅིག་དེ་རྣམ་པ་ཚོ་འདི་ཟེར་གྱི་རེད་འདི། ཉེན་རྟོག་པའི་ལག་པ་ལ་ཤོག་གུ་འདྲ་འཁྱེར་བསྡད་ཤག་ད། དེ་ཁྱབ་བསྒྲགས་ཞེ་པོ་ཕྱིན་ཤག་འདི། དེ་ཤོག་གུ་ནང་ལ་China out of Tibet ལབ་བྲིས་འདུག་འདི་ཡང་ཁ་སང་རྒྱལ་གཅེས་དཔའ་བོ་རང་བཙན་འཐབ་རྩོད་པ་བློ་དགའ་ལགས་ཁོ་རང་རང་ལུས་མེར་སྲེག་མ་བཏང་གོང་ལ་ཤོག་གུ་འདི་འདྲ་ཞིག་ཁོ་རང་གི་གཡས་གཡོན་ལ་བཀྲམ་བཞག་ཡོད་ཟེར། ཤོག་གུ་དེ་གིས་ཞེ་པོ་ཕན་འདུག་ཤོག་གུ་དེ་ཞེ་པོ་ག་ཅིག་ཕན་ཤག་ལབ་དུས་ག་ལ་མེ་བཏང་བ་ད་མེ་བཏང་བ་རེད་བ། ཚགས་པར་མང་པོ་ཅིག་ནང་ག་བྲིས་ཤག་ལབ་པ་ཡིན་ན་མི་དེ་མེ་བརྒྱབ་ཤག་དེ་མི་དེ་སུ་ཡིན་མིན་ཧ་གོ་གི་མི་འདུག་དེ་མི་དེ་གི་གཡས་གཡོན་དེ་ལ་ཤོག་གུ་དེ་འདྲ་ཞིག་འདུག་ཤོག་གུ་ནང་ལ་China out of Tibet ལབ་ཞིག་འདུག་དེ་གནས་ཚུལ་དེ་ཤུགས་ཆེན་པོ་ཞེ་པོ་འགྲོ་འདུག་དེ་བྱེད་དུས་ང་ཚོ་ཡང་མཚམས་མཚམས་ཤོག་གུ་འཛུགས་བཀྲམ་མེད་ཚོ་སྣང་མེད་ང་ཚོ་ཤོག་གུ་ད་ཤོག་གུ་བཀྲམ་མ་འདྲ་ག་རེ་ཡོད་མི་བློ་ཀུན་མ་ལས་ཤོག་ར། དེ་དེ་འདྲ་རང་མ་རེད་དོ། ད་ལྟ་ཡིན་པ་ཡིན་ད་ལྟ་ཡིན་པ་ཡིན་ན་ཡང་རྒྱ་གར་སྤྱི་ཚོགས་ནང་ངས་ཞེ་པོ་ཞེ་པོ་ཤེས་ཀྱི་མེད་དེ། ནུབ་ཕྱོགས་སྤྱི་ཚོགས་ནང་ལ་ད་ལྟ་ཡིན་པ་ཡིན་ན་ཡང་དེབ་ཀློག་ཡ་གོམས་གཤིས། ཡི་གེ་ཀློག་ཡ་གོམས་ཡི་གེ་བྲིས་ཡ་གོམས་གཤིས་ཡི་གེ་ཀློག་ཡ་གོམས་གཤིས་དེ་ད་ལྟ་ཡིན་ན་ནུབ་ཕྱོགས་ནང་ཡོད་རེད་དེ། ད་ང་ཚོ་བོད་པ་ནང་ལ་ཡི་གེ་བྲིས་དེ་ཕལ་ཆེར་ཉུང་ཉུང་། ཡི་གེ་ཀློག་ཡ་དེ་བོད་ཡིག་ཀློག་ཡ་དེ་དཔེ་དཀོན་པོ་ར་མ་གཏོགས་རྒྱ་གར་ནང་ལ་ད་ལྟ་ཡིན་པ་ཡིན་ནའི་ཡི་གེ་ཀློག་ཡ་ཡི་གེ་བྲིས་དེབ་ཀློག་ཡ་དེ་ཚོ་ད་ལྟ་ནས་ཡོད་རེད། ཉམས་འགྲོ་གི་འགྲོ་གི་རེད། ཡིན་ན་ད་ལྟ་ཡོད་རེད། ད་ཕྱི་རྒྱལ་ལ་འདི་འདུག་བ། དེ་ཡིན་དུས་ཁ་སང་རྒྱལ་གཅེས་དཔའ་བོ་རང་བཙན་འཐབ་རྩོད་པ་བློ་དགའ་ལགས་ཀྱིས་ཁ་སང་ཁོ་རང་སྐུ་ལུས་མེར་སྲེག་མ་བཏང་གོང་དེ་ལ་གཡས་གཡོན་དུ་བ་ལ་འདི་ཤོག་གུ་དེ་ཁོ་རང་གིས་མང་པོ་ཞིག་བཀྲམ་ཡོད་ཟེར། ཤོག་གུ་དེ་གི་ཐུགས་རྗེ་བཀའ་དྲིན་གྱིས་འཛམ་བུ་གླིང་གི་གསར་ཁང་མང་པོ་ཞིག་ནང་ལ་གནས་ཚུལ་ད་ག་རང་བྲིས་འདུག་ད། ད་གསར་ཁང་ཁ་ཤས་ནང་ལ་གྲྭ་ཆས་གྱོན་ནས་བྲིས་ཤག་ད་གྲྭ་ཆས་ད་ཁོའི་ཕྱུ་པ་ལབ་དགོས་རེད་བ། ཕྱུ་པ་དེ་ལ་ཁ་ཤས་ཀྱིས་གྲྭ་ཆས་ར་བྲིས་ཤག་འདི་ང་ཚོ་ཁྱད་པར་གང་ཡང་མི་འདུག་ཡིན་ནའི། ཨ་ནི་ད་ལྟ་གནས་ཚུལ་མང་པོ་ཞིག་ནང་ལ་China out of Tibet ལབ་དེ་གསལ་པོ་ཞེ་པོ་ཞིག་བྲིས་འདུག་དེ་ལ་བརྟེན་ནས་ད་མང་པོ་ཅིག་གིས་བོད་དོན་འཐབ་རྩོད་ཡིན་པ་དང་རྒྱ་ནག་ལ་ངོ་རྒོལ་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཧ་གོ་འདུག་དེ་ཡིན་དུས་ཨ་ཁུ་བློ་དགའ་གིས་ད་ང་ཚོ་དེ་ཚོ་བསམ་བློ་བཏང་ཡོང་དུས་ཕྱོགས་གཅིག་ནས་ཨ་ཁུ་བློ་དགའ་གིས་བསམ་བློ་བཏང་སྟངས་དེ་ཧ་ལས་པ་རེད་དོ། དང་པོ་ཉིད་ལ་གཟུགས་པོ་མེ་དགྲ་བཏང་ཡག་གི་བློས་གཏོང་ཁོ་རང་ཧ་ལས་པ་གཅིག་འདི་རེད། གཉིས་ལ་མེ་དགྲ་བཏང་ཚར་བའི་རྗེས་ལ་ཁྱབ་བསྒྲགས་དེ་འགྲོ་དགོས་ཀྱི་ཡོད་དུས། སོ་སོ་ངོ་མ་ཤེས་པ་ཡིན་པ་ཡིན་ན་ཡང་སོ་སོ་ངོ་ཤེས་ཡའི་ཆེད་དུ་བོད་ཟུར་དེ་ལ་བོད་རྒྱལ་དར་ཅིག་བཙུགས་བཞག་འདུག་དེ་ད་དེ་ད་ག་རང་གི་ང་ཚོ་གི་བསམ་བློ་བཏང་ཡིན་དུས་ཨ་ཕ་བློ་དགའ་གི་དགོངས་པ་མ་རྫོགས་སྔོན་ལ་བསམ་བློ་ཧ་ལས་པ་རེད་འདུག་སོ་སོ་གྲོངས་པ་མ་ཟད་གྲོངས་ཡས་ཡིན་པ་མ་ཚད། སོ་སོ་གྲོངས་པ་འདི་འཛམ་བུ་གླིང་གིས་ཤེས་བཅུག་དགོས་འདུག་བསམ་པའི་བསམ་པ་དེ་ཁོ་རང་ཤུགས་ཆེན་པོ་འདུག་རྒྱལ་དར་བཙུགས་བཞག་འདུག་ད་རྒྱལ་དར་དེ་ལ་བརྟེན་ནས་དེ་འདྲའི་མེ་བཏང་མཁན་མི་དེ་བོད་པ་ཡིན་པ་ཧ་མ་གོ་བ་ཡིན་པ་ཡིན་ན། ཨ་ནི་ཁོའི་གཡས་གཡོན་དུ་བ་དེ་ཤོག་གུ་དེ་གཏོར་བཞག་འདུག China out of Tibet ད་ཤོག་གུ་དེ་ཧ་གོ་འགྲོ་གི་རེད། ར། ཨ་ནི་ཁ་ཚོ་མེ་ང་ཚོ་མེ་སྤར་ས་ལ་བརྙན་ནང་ལྟ་བ་ཡིན་པ་ནི་ང་ཚོ་མེ་ཚིག་དུས་ལག་པ་ནས་ཤོག་གུ་འགྲོ་ནས་ཚར་རེ་ངུ་དང་ཕལ་ཆེར་ཤོག་གུ་འདི་ཡིན་ས་ར་ད་ལྟ་བྱེད་དེ། ད་དེ་འདྲའི་ང་ཚོ་བསམ་བློ་བཏང་ཡིན་དུས་ཨ་ཕ་བློ་དགའ་ལབ་དེ་མི་དག་མ་ཅིག་མ་རེད། ད་ཅི་ད་མི་དག་མ་ཅིག་མ་རེད། ང་ཚོ་མི་སུ་ཡིན་ནའི་མི་དག་མ་ཅིག་མ་རེད། ཡིན་ནའི་དེའི་ནང་ནས་ཡ། ཕོ་དང་ཕོ་མི་འདྲ་ཟེར་ཞོར་རང་མི་དང་མི་མི་འདྲ་ཟེར་ད་འདི་ར། ང་ཚོ་སངས་རྒྱས་བཅོམ་ལྡན་འདས་སྐུ་ལུས་སྟག་མོ་ལུས་སྦྱིན་ང་ཚོ་གནས་མཇལ་འགྲོ་གི་རེད་བ། སྟག་ཕྲུག་ལྔ་གཏོར་སྟག་མོ་ཨ་མ་དེ་གཏོར། སངས་རྒྱས་བཅོམ་ལྡན་འདས་སྐུ་ལུས་སྦྱིན་པ་དང་ཧ་ལས་པ་ཞེ་པོ་རེད་ཟེར་བ་རེད་རེད་ར། སངས་རྒྱས་བྱང་ཆུབ་སེམས་དཔའི་རྣམ་ཐར་ཧ་ལས་པ་ཡིན་དང་ཡིན། དེ་ལ་བརྟེན་ནས་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བརྩོན་དགོས་ཀྱི་ཡོད་པ་དང་སྦྱིན་པའི་བར་ཆད་ཉམས་ལེན་བྱེད་དགོས་ཀྱི་ཡོད་པ་དང་སྦྱིན་པ་བཏང་དགོས་ཀྱི་ཡོད་པའི་ང་ཚོ་ལ་སྙིང་སྟོབས་ཅིག་སྒྲིག་དགོས་རེད་བ། ཡིན་ན་ཡང་། འདི་ཁོ་རང་ཆོས་ཕྱོགས་ཀྱི་འགྲོ་སྟངས་གཅིག་རེད་བ། ད་ཨ་ཕ་བློ་དགའ་གི་བྱེད་སྟངས་འདི་ད་ཆབ་སྲིད་ཀྱི་ནང་ལོགས་ལ་ཡ་ད་གནས་ཚད་ལས་འགུལ་གནས་ཚད་མཐོ་ཤོས་དེ་འདི་རེད་བ། ད་ད་ལན་གྱི་ལས་འགུལ་དེ་ལ་བརྟེན་ནས་ད་ད་ལན་ཨ་ཕ་བློ་དགའ་གིས་ཁོ་རང་མེ་དགྲ་བཏང་བ་ནས་གལ་སྲིད་ཁོ་རང་གིས་པར་མ་བརྒྱབ་པ་ཡིན་ན་ད་ཚར་བ་དྲང་པོ་བཤད་པ་ཡིན་ན། གལ་སྲིད་པར་མ་བརྒྱབ་པ་ཡིན་ན་ཁ་སང་ཨ་ཕ་བློ་དགའ་གིས་ཐད་གཏོང་བྱེད་དོ། གལ་སྲིད་ཐད་གཏོང་མ་བྱས་པ་ཡིན་ན་ཚར་བ། ད་དེ་རིང་ཁོ་རང་གིས་ཐད་གཏོང་བྱས་པའི་ཐུགས་རྗེ་བཀའ་དྲིན་དེ་ང་ཚོ་ལ་ག་རེ་རག་ལབ་པ་ཡིན་ན་ཁོ་རང་མེ་ཚིག་པའི་བརྙན་དེ་ང་ཚོ་ལ་རག་སོང་གཅིག་ཆགས་སོང་། གཉིས་ནས་ཁོ་རང་མེ་མ་ཚིག་སྔོན་ལ་ཁོ་རང་རྒྱལ་དར་དང་ཕྱུ་པ་གྱོན་དུས་ཕར་ཕེབས་འགྲོ་གི་དང་མེ་སྤར་ག་འདི་ང་ཚོ་ཐོ་རག་རོ། རྒྱལ་དར་དང་ཕྱུ་པ་གྱོན་ནས་ཕེབས་འགྲོ་ཡ་དེ་ག་རེ་མཚོན་དགོས་ལབ་པ་ཡིན་ན། ཨ་ཕ་བློ་དགའ་ཁོ་རང་མཐའ་མ་ཤི་བའི་དུས་སུ་ཡིན་པ་ཡིན་ན་ཡང་བོད་པའི་རིག་གཞུང་དང་ཆས་གོས་ལ་བཅངས་པའི་གི་ད་ལྷག་བསམ་གུས་ཞབས། འདི་དོར་མེད་པ་དེ་ཁོས་གསལ་པོ་ཞེ་པོ་ཞིག་འདུག་དེ་ང་ཚོ་ག་རེ་ཧ་གོ་ལབ་པ་ཡིན་ན་ང་ཚོ་དུས་ནམ་ཡིན་རྒྱལ་དར་དེ་བརྗེད་མི་ཉན་པ་དང་། ང་ཚོ་བོད་པའི་ཆས་གོས་དེ་བརྗེད་མི་ཉན་པའི་བསླབ་བྱ་དེ་ང་ཚོ་རག་གོ་རེད་དང་། གཉིས་ནས་ཁོ་རང་གིས་ད་མེ་བཏང་གི་དང་། མེ་བཏང་ཡ་དེ་ག་རེ་རྟགས་བསྟན་གོ་ལབ་པ་ཡིན་ན་ང་ཚོ་སོ་སོས་ང་ཚོ་ཚང་མ་གིས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། གཟུགས་ཡོད་དོ་ཅོག་ཡིན་ན་གཟུགས་ཆེ་ཤོས་དེ་ད་མེ་ཚིག་པའི་གཟུགས་དེ་རེད། དེ་འདྲའི་ཅིག་གཟུགས་ཅིག་མྱང་དགོས་བྱུང་བ་ཡིན་ན་ང་ཚོ་མྱང་དགོས་རེད་ད་ཟེར་བསླབ་བྱ་ཅིག་ང་ཚོར་རྒྱབ་དགོས་རེད་ད། རེད་བ། ཕྱོགས་གསུམ་དུ་ནས་ད་མེ་ལྕེ་འབར་བསྡད་པའི་གི་ང་ཚོ་གི་བརྙན་ཞིག་མཇལ་དོ། དེ་བརྙན་དེ་རྣམ་པ་ཚོ་བརྙན་དེ་སོ་སོ་ཡི་རྗེས་ཡིན་གཅིག་མིན་གཅིག་ཉར་བྱས། ད་ང་ལ་སྤུ་གུ་གང་མེད་དེ་རྣམ་པ་ཚོ་སྤུ་གུ་ཡོད་མཁན་ཚོ་ཕ་མ་ཚོ་སྤུ་གུ་ལ་ཡིན་གཅིག་མིན་གཅིག་དེ་བསྟན་དགོས་རེད་ད་དེ། དེ་མཐོང་མ་ཐག་ཡོང་གི་རེད་དེ་ཡིན་ནའི་དེ་ཡིན་གཅིག་མིན་གཅིག་བརྙན་བསྟན་མ་ཐུབ་ན་པར་ཡིན་གཅིག་མིན་གཅིག་བསྟན་དགོས་རེད་ད་དེ། དེང་སང་སྤུ་གུ་ཚང་མ་ཕྱི་རྒྱལ་གྱི་གཞས་འཁྲབ་མཁན་མ་རང་མ་འདྲ་བ་ཚོ་ལ་དབྱིངས་ཕར་ཅིག་འདྲ་མི་འདྲ་བྱེད་ཀྱི་འདུག་ད་དབྱིངས་དེ་ནས་ཕར་དགོས་རེད་ད། དེའི་པར་དེ་ལ་བལྟས་ནས་དབྱིངས་མེ་ད་རྒྱག་དགོས་མ་རེད་དེ་ཡིན་ན་པར་དེ་ལ་བལྟས་ནས་སོ་སོ་ཡི་སེམས་པ་ནང་ལོགས་ལ་ཡ། I am Tibetan ལབ་ཤོད་ར། ང་བོད་པ་ཡིན། ང་བོད་མི་ཡིན། ང་ནིའུ་ཡོག་ལ་བསྡད་ཡོད་པ་ཡིན་ནའི་སི་ཊིལ་ང་ད་ལྟ་སྐྱབས་བཅོལ་རེད་ཟེར་ཤོད་ར། དེ་ཡི་ཚོར་བ་དེ་ད་སྤྲད་ཐུབ་པ་ཞིག་དགོས་ཀྱི་རེད་ད། ཕ་མ་ཚོ་ངའི་ཕ་མ་ཚོ་ལ་ལབ་ཀྱི་ཡོད་ད། ང་སྤུ་གུ་མེད་ད། རྣམ་པ་ཚང་མ་ཕ་མ་ཡོད་ར། ང་ཚོ་ནམ་རྒྱུན་ལབ་པ་ར་མི་ཆེ་སྐད་གྲགས་ཆེན་པོ་པར་ནས་བསྟན་ཁྱེད་རང་ཇ་མ་ཁོ་ནས་བྱེད་དགོས་ར་ཟེར་ཤོད་ར། དེ་ནང་བཞིན་བྱས་བྱས། ད་ལན་ཡིན་རྣམ་པ་ཚོ་གི་གཉིས་བྱུང་ན་བརྙན་འདི་བསྟན། ད་བརྙན་འདི་ཡང་ལྟ་ཐུབ་མི་འདུག་བྱས་ཙང་ང་ཡང་བརྙན་དང་པོ་ཞིག་ལྟ་ཐུབ་ཀྱི་མེད་དེ་འདྲས། ད་ཁ་སང་སྤྱི་ཚོགས་དྲ་རྒྱ་ཊེ་ལི་གྷ་རམ་དང་སྡེ་བ་ནང་ལ་བརྙན་འདི་ཞེ་པོ་ཁྱབ་འགྲོ་གི་འདུག་ མཐོང་དེ་མཐོང་སོང་། དེ་ངས་མཐོང་པ་རེད། ངས་ལྟ་བ་མ་རེད། དེ་མཐོང་པ་རེད། ཐབས་ཤེས་ཁྱད་མི་འདུག་ད་དངོས་གནས་དེ་རོ་ང་ཚོ། ང་ཡི་རྣམ་པ་ཚོ་ཁྱེད་རང་ཚོ་ང་ལ་དོ་སྣང་བྱེད་དང་། ངས་བར་སྐབས་ཅིག་ནས་ང་རང་གི་སྐད་ཆ་བཤད་སྟངས་ལ་ངས་འགྱུར་བ་མང་པོ་བཏང་ཡོད། དྲང་པོ་བཤད་ན་སྤྱི་ཚོགས་ཀྱི་འཆམ་མཐུན་ལ་བསམ་བཏང་བྱས། ཡིན་ན་སྤྱི་ཚོགས་འཆམ་མཐུན་ངས་རེ་བ་ཟེར་མཁན་རྒྱག་གི་མེད་ད་རོ། ཡིན་ན་སོ་སོ་ངོས་ནས་འབད་བརྩོན་བྱེད་ཀྱི་ཡོད་མ་གཏོགས་ཞེ་པོ་འཆམ་པོ་ཆགས་ཀྱི་རེད་ངས་དེ་གས་བསམ་གྱི་མེད། དམིགས་བསལ་གྱིས་ང་ཚོ་ཆོལ་ཁ་ཕྱོགས་རིས་དེ་ཆོལ་ཁ་ཞེན་ཁོག་དེ་ཉུང་འགྲོ་ངས་བསམ་གྱི་མེད། ག་རེ་བྱས་ལབ་ན་ཆོལ་ཁ་ཞེན་ཁོག་བྱེད་མཁན་ཚང་མ་མགོ་དཀར་པོ་ཚོ་རེད། མགོ་དཀར་པོ་ཚོ་ནི་འགྱུར་བ་གཏང་གི་མ་རེད། འདི་ངས་ཧ་གོ་ཡོད། འདི་ངས་ག་རེ་བྱས་ལབ་ཡོད་ལབ་ན་ང་ཚོ་བོད་པ་གི་ཁ་ལ་ག་རེ་ཡོད་ཟེར་ན་ང་ཚོ་ད་རྒས་ཚར་ད་ཚ་ཚར་རེད། ཁྱེད་རང་ཚོ་བྱེད་དགོས་རེད་ཟེར་སྐད་ཆ་ཞིག་ཡོད། རང་གིས་རང་ལ་ཡ་ཨ་ནི་གཅིག་གི་ག་ལབ་དགོས་རེད། དགོངས་པ་སྤྲད་ཞིག་འདུག་དེ་བོད་པ་སྐད་ཆ་ཞིག་འདུག་དཔེར་ན་སློབ་སྦྱོང་ཅིག་བྱེད་པ་ཡིན་ན་ཁྱེད་རང་ཚོ་གཞོན་པ་ཚོ་བྱེད་ང་ཚོ་ག་རེ་བྱེད་ཡོད་ཟེར་ཞུ། རྐང་པ་ན་བ་ཡིན་པ་ཡིན་ན་ལུས་རྩལ་རྩེད་ལབ་ན་ང་ཚོ་ད་རྒན་པ་རེད་ག་རེ་རྩེད་ད་ཁྱེད་རང་ཚོ་ད་ང་ཚོ་ད་དྲག་ཡ་མེད་སོ་སོ་སོ་དྲག་ཡ་མེད་ཐག་རོ་ཆོད་ཞུ་ཡ། འདི་འདྲ་བྱས་ཞིག་འདུག་ང་ཚོ། ནང་གི་ཨ་མ་ཡིན་ན་རེད་པ་ཕ་ཡིན་ན་ཚང་མ་རེད། དངོས་གནས་བྱས་པ་ན་མ་ཤི་བར་དུ་སློབ་སྦྱོང་བྱེད་དགོས་རེད། མ་ཤི་བར་དུ་སེམས་པ་འགྱུར་བ་གཏང་དགོས་རེད། མ་ཤི་བར་དུ་གཟུགས་པོ་དེ་ལ་གཟུགས་པོ་ལ་ལུས་རྩལ་ལུས་སྦྱོང་ག་རེ་བྱས་པ་ན་གཟུགས་པོ་འགྱུར་བ་འགྲོ་ཡ་ཡོད་རེད། འཛམ་བུ་གླིང་གི་སྨན་པ་ཚང་མ་གིས་ལབ་ཀྱི་རེད། གཙུག་གུ་མ་བལྟས་འགུལ་སྐྱོད་རྒྱབ་ཟེར་ལབ་ཀྱི་དང་། ཡིན་ན་ང་ཚོ་བོད་པ་མགོ་དཀར་པོ་དེ་སྤོ་ལགས་ཡིན་ན་རྨོ་ལགས་ཚོ་ལ་ཁྱེད་རང་ཚོ་ལ་རྐང་པ་ན་གི་འདུག་ལབ་ཀྱི་རེད། ཡིན་ན་རྐང་པ་ན་ན་གོམ་པ་རྒྱག་དགོས་རེད་ལབ་དང་། ད་ང་ཚོ་ད་ཚ་ཚ་ད་དྲག་ཡ་ཡོད་མ་རེད་ལབ་ཀྱི་རེད། སོ་སོ་སོ་ཐག་རོ་བཅད་བྱས། དེ་བྱས་ནས་ང་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཆོལ་གསུམ་མཐུན་སྒྲིལ་ལབ་ཡ་དེ་ནི་ངས་སྐད་ཆ་ང་རང་ཁ་ནས་བཤད་ཀྱི་མེད་ལ། བཤད་མཁན་ཚོ་ཡིན་པ་ཡིན་ན་ཡིད་ཆེས་བྱེད་ཀྱི་མེད། དྲང་པོ་བཤད་འོ་ར་སྐད་ཆ་དྲང་པོ་ཡིན། ད་བླ་མ་བླ་ཆེན་ཚོ་གིས་གསུང་དུས་ག་ལ་ཁོ་རང་ཚོ་ལ་ཁག་ཡོད་མ་རེད་བསམ་གྱི་ཡོད་ངས། དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ལ་མཐུན་སྒྲིལ་བྱེད་གསུང་གི་རེད། ས་སྐྱ་གོང་མ་གསུང་གི་རེད། རྒྱལ་བ་གོང་མ་གསུང་གི་རེད། ཁོང་ཚོ་ལ་ཁག་ཡོད་ས་ཁོང་ཚོ་ག་པར་ཕེབས་པ་ཡིན་ན་དེ་ལ་མི་ཡག་མ་ཞིག་མི་སྡུག་ག་ཐུག་གི་མེད་པ་དྲང་པོ་བཤད་ན། གོང་ས་མཆོག་ག་པར་ཕེབས་པ་ཡིན་ན་དེ་ལ་ད་མི་ཡང་ན་ཡིན་མི་ཡག་ག་ཡང་མིན་ན་འཁྲབ་སྟོན་བྱེད་མཁན་མཁས་ཤོས་ཚང་མ་འདི་གོང་ས་མཆོག་གཡས་གཡོན་དུ་སྐོར་ར་རྒྱག་བསྡད་མཁན་ཚོ་རེད་བ། དྲང་པོ་བཤད་ན་རེད་བ། སྐོར་ར་རྒྱག་བསྡད་མཁན་ཚོ་རེད་བ། དེ་འདྲ་ཡིན་དུས་གོང་ས་མཆོག་གིས་མི་ཡག་གོང་ས་མཆོག་གིས་མི་ཡག་མ་ཟེར་གི་མི་འདུག་གོང་ས་མཆོག་གིས་ད་བོད་པ་ཚང་མ་དེ་འདྲ་རེད་བསམ་དགོངས་ཀྱི་ཡོད་རེད་ད། ང་ཚོ་བོད་པ་ཡག་པོ་ཞིག་གསུང་གི་འདུག་ས་སྐྱ་གོང་མ་རིན་པོ་ཆེ་ཡིན་ད་ག་རང་ཁོ་རང་གཡས་གཡོན་མི་དེ་གས་མི་ཡག་མ་ཞིག་སྡུག་ག་ཡོད་མ་རེད་བ། ག་པར་ཕེབས་པ་ཡིན་ནའི་ཟ་ཁང་ཚོང་ཁང་ག་པར་ཕེབས་ཡ་རེད་ཡ་ཟེར་ལ་ང་ཚོ་དེ་འདྲ་ཞུ་དགོས་རེད། ཡིན་ད་ཡིན་ལ་སོ་བླ་མ་རེད། བསོད་ནམས་བསགས་ཡ་དུས་ཚོད་རེད། རྒྱལ་བ་ཀརྨ་པ་ཡིན་ན་དེ་འདྲ་རེད་བ། དེ་འདྲ་ཡིན་དུས་སྤྱི་ཚོགས་ནང་གི་བོད་པ་དངོས་གནས་བོད་པ་མི་དངོས་གནས་ག་འདྲ་ཡིན་པ་དེ་ཁོང་ཚོས་གཟིགས་ད་མཐོང་གི་མེད་རེད་བ། དྲང་པོ་ཞུ་བ་ཡིན་ན་མཁྱེན་མཁྱེན་གྱི་ཡོད་དེ་ནས་ད་མ་མཐོང་བའི་ཚུལ་ཞུ་དགོས་རེད། བོད་པ་མི་དངོས་གནས་ག་འདྲ་ང་ཚོ་ཧ་གོ་རེད། ང་ཚོ་མི་གཏིང་འཛུལ་བསྡད་ར། ཉི་མ་ཉི་མ་ང་ཚོ་སྤྱི་ཚོགས་ནང་འཛུལ་བསྡད་ར། ང་ཚོ་སོ་སོ་གཞིས་ཆགས་དང་འགྲོ་མཐོང་གི་དང་མི་སྤྱོད་པ་ཉི་མ་ག་འདྲ་ལ་ཐུག་གི་གཞིས་ཆགས་དང་ལྟ་ད། རེད་བ། དེ་འདྲ་ཡིན་དུས་ང་ཆོལ་གསུམ་མཐུན་སྒྲིལ་ལ་ཁྱེད་རེ་བ་རྒྱག་གི་མེད་རེད་བ། ཁ་སང་ཨ་བུ་བློ་དགའ་གི་བརྙན་དེ་མཐོང་དུས་ག་ལ་བསམ་བཏང་དུས་ག་ཨ་བུ་བློ་དགའ་ཨ་ལས་བོད་དོན་གྱི་ཆེད་དུ་རང་སྲོག་བློས་བཏང་འདུག་ཨ་བསམ་སེ་སོ་སོ་སེམས་མ་སྤོབས་པ་རུ་སྐྱེས་སོང་། མ་གཏོགས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་མི་འབུམ་གཅིག་དང་ལྷག་ལྷག་ཞིག་དང་འདིའི་ཆེད་དུ་ད་རང་ལུས་མེར་སྲེག་བཏང་བ་འདི་རིན་པ་ཁོ་རང་ཡོད་མ་རེད་ད། དྲང་པོ་ལབ་པ་ཉན། བོད་ནང་གི་སྤུན་ཟླ་ཚོ་གི་ཆེད་དུ་ང་ཚོ་རང་ལུས་མེར་སྲེག་བཏང་བ་དང་། ཨ་ནི་བོད་རང་བཙན་གྱི་དོན་དག་ང་ཚོ་རང་ལུས་མེར་སྲེག་ག་རེ་བྱས་པ་ཡིན་ད་དེ་ལ་དངོས་གནས་ང་ཚོ་རིན་ཐང་ཞིག་ཡོད་རེད་ད། བཙན་བྱོལ་སྤྱི་ཚོགས་ནང་ང་ཚོ་མི་ཁ་ཤས་ཅིག་གི་དོན་དག་རང་ལུས་མེར་སྲེག་བཏང་བ་ནི་དེ་ནི་རིན་ཐང་ཡོད་དགོས་མ་རེད་ད། དྲང་པོ་ལབ་དགོས་ར་ཡིན་སྐད་ཆ། དེ་སྐད་ཆ་ག་རེ་ཁ་ཐུག་འགྲོ་ཆགས་ཀྱི་རེད། ཡིན་ན་ཁྱེད་ཚོ་སོ་སོ་བསམ་སྟངས་བབས་ས་དེ་ག་བབས་ཀྱི་རེད། མཉམ་པོ་བྱས་ན་ང་ཚོ་ལ་ཁྱོད་ཡོད་མ་རེད་ད། དེ་འདྲ་ཡིན་དུས། དེ་འདྲ་ཡིན་དུས། ད་ལན་གྱི་བརྙན་ཞིག་ཏུ་ཕ་མ་སྤུ་གུ་ཡི་ཕ་མ་ཚོ་ངེས་པར་དུ་འདི་ཉར་དགོས་རེད་དེ། ད་དེ་གཅིག་དེ་སུས་ཉར་དགོས་ན་ཚོགས་པ་ཁག་གི་དམིགས་བསལ་གཞོན་ནུ་དེ་ཉར་དགོས་ཀྱི་རེད་དེ། ཁ་ད་གཞོན་ནུ་འཐབ་རྩོད་ཀྱི་ད་འགན་འཁྱེར་མཁན་འགན་འཁྲི་མཁན་ཡོད་ན་མེད་ན་གཅིག་ཡིན། གཞོན་ནུ་དེ་ཡིན་གཅིག་མིན་གཅིག་ཉར་དགོས། ལོ་རྒྱུས་དེ་ཉར། ཨ་ནི་ཁོ་རང་ཕ་ཡུལ་ཏྲེ་ཧོར་རེད། ད་ཏྲེ་ཧོར་རྒྱལ་ཡོངས་ཀྱི་རྒྱལ་ཡོངས་ལྷན་ཚོགས་ལ་དེ་ད་ཉར་རེ་ཡིན་པ་ཡང་བཤད་མ་དགོས་པ་བྱས། ད་དེ་ནས་གལ་ཆེ་གཅིག་དེ་ང་ཚོ་ག་རེ་ཆགས་དགོས་ལབ་པ་ཡིན་ན། ད་འདི་བར་དུ་གནས་ཚུལ་གཅིག་བྱས། ད་སྐད་ཆ་གཉིས་པ་དེ་ང་ཚོ་ག་རེ་སླེབས་དགོས་ལབ་པ་ཡིན་ན། ད་ཁ་སང་གི་ལས་འགུལ་འདི་གི་དེ་སྤེལ་རེད། ཁ་སང་ཡག་ཤོས་ཅིག་ལ་ཁ་སང་རང་ལུས་མེར་སྲེག་བཏང་ཚར་བའི་རྗེས་ལ། ད་བོད་པའི་དེ་དུས་རྒྱ་གར་གྱི་ད་མཚན་ཆགས་བསྡད་པ་སྙིང་རྗེ། རྒྱ་གར་དང་བལ་ཡུལ་བཞུགས་མཁན་ཚོ་དེ་དུས་མཚན་དུས་ཚོད་ཞོགས་ཀས་ཐོ་རངས་ཀྱི་ཆུ་ཚོད་3པ་4པ་དུ་བ་ཆགས་ཡོད་དུས་ཁོ་ཚོ་ཐུག་ག་ཡོད་མ་རེད། ཨ་རི་དང་ཁེ་ན་ཌ་གཉིས་མཚན་བསྡད་ཡོད་ར། ཕལ་ཆེར་ང་ཚོ་ད་ཆུ་ཚོད་ང་ཚོ་ཆུ་ཚོད་5པ་ཡོད་ཟེར་བ་ཅིག་རེད། ཕལ་ཆེར་ནིའུ་ཡོག་5པ་ཚོ་ནིའུ་ཡོག་ཆུ་ཚོད་2སྔོན་ལ་ནིའུ་ཡོག་དགོང་དག་ཆུ་ཚོད་7པ་སྒང་སླེབས་འགྲོ་གི་རེད། ཨ་ནི་ཕལ་ཆེར་ཡུ་རོབ་ཚོ་མཚན་གྱི་ཆུ་ཚོད་དང་པོ་གཉིས་པ་དུ་བ་ཆགས། ཡུ་རོབ་ཚོ་གཟིམ་དེ་ཧ་གོ་མ་རེད། ཨ་ནི་ཁ་སང་ནིའུ་ཡོག་བོད་རིགས་ཚོགས་པ་གིས་ཡིན་པ་ཡིན་ན་ལམ་སང་གསལ་བསྒྲགས་བཏང་སོང་། དེ་ཚོ་ངས་ཡག་པོ་མཐོང་སོང་། དེ་འདྲའི་སྐབས་སུ་ང་ཚོ་གི་ཚོགས་པ་དེ་ཚོ་གི་དབྱེ་བ་ཕྱེ་རྒྱུ་མི་འདུག་བ། ལྟ་བ་ལྟ་གྲུབ་ག་རེ་ཡིན་མིན། ནམ་རྒྱུན་ག་རེ་ཡིན་མིན་དང་རྡ་རམ་ས་ལ་བཀའ་ཤག་གི་ཅིག་གི་གསུང་འཕྲིན་འདྲ་བོ་ཅིག་བཀའ་ཤག་གི་ལན་འདྲ་བོ་ཅིག་སླེབས་མ་སོང་ནས་སྒུག་བསྡད་ཤག་འདི་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག་ད། ད་ཁ་སང་ནས་ད་ལྟ་བར་དུ་ང་ལ་གནས་ཚུལ་མང་པོ་ཞིག་སླེབས་བསྡད་ཡོད་རེད། གནས་ཚུལ་ཁ་ཤས་སེམས་པ་སྐྱོ་བོ་ནི་ག་རེ་འདུག་ལབ་ན་བོད་རིགས་ཚོགས་པ་ཁ་ཤས་ཀྱིས་ཡ་མ་ཡ་ནས་བཞག་འདུག་ད། བོད་རིགས་ཚོགས་པ་ཁ་ཤས་ཀྱིས་ཅག་ཅིག་བྱེད་རོགས་བྱེད་ལབ་དུས་ག་ལ། ཨོ་ང་ཚོ་དུས་ཚོད་མེད་ལབ་ཡ་འདྲ་བོ་དེ་ནས་ད། ད་སང་ཉིན་གནངས་ཉིན་འཁྲུངས་སྐར་དུས་ཆེན་སླེབས་འགྲོ་ཡོད་ར། འཁྲུངས་སྐར་དུས་ཆེན་སླེབས་འགྲོ་ཡོད། འཁྲུངས་སྐར་ཉིན་མོ་བྱེད་དགོས་ལབ་ཡ་དེ་འདྲའི་ལབ་མཁན་དེ་འདྲ་བྱུང་ཤག་དེ་ཚོ་ཐབས་སྐྱོ་བོ་ཞེ་པོ་རེད་བསམ་གྱི་འདུག་ངས་ར། ག་རེ་ཟེར་ན། བོད་རིགས་ཚོགས་པ་ལ་འབོད་སྐུལ་ཞུ་ཡས་དེ་ཕྱོགས་གཅིག་ནས་བོད་རིགས་ཚོགས་པའི་མིང་ཐོག་ནས་གསལ་བསྒྲགས་ཅིག་བཏང་པ་ཡིན་ན་མི་མང་ཡོང་གི་རེད། དེའི་ཁྱད་པར་གཅིག་ཡོད་རེད། ཨ་ནི་བོད་རིགས་ཚོགས་པ་མང་པོ་ཅིག་ལ་ག་རེ་ཡོད་ཟེར་ན། ཁྱབ་བསྒྲགས་བཏང་ཡས་བརྒྱུད་ལམ་ཡག་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོ་ལ་དྲ་རྒྱའི་ཐོག་ནས་ཁྱབ་བསྒྲགས་བཏང་ཡས་ཤིག་འདུག་ད་གློག་འཕྲིན་འདྲ་བོ་བཏང་ཡས་ན་ཅིག་ཚོགས་པ་དེ་ནི་ཁོང་ཚོ་ལ་བརྒྱུད་ལམ་ཞིག་ཡོད་རེད། དེ་བེད་སྤྱོད་བྱས་ཡོད་རེད། ད་དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་རིགས་ཚོགས་པ་ལ་བྱེད་རོགས་བྱེད་ལབ་པ་ཡིན་ན་སྨོན་ལམ་གྱི་ཚོགས་ཞེ་པོ་ཞེ་པོ་བྱེད་དགོས། སྨོན་ལམ་གྱི་ཚོགས་ཡ་ར། ཡིན་ན་དེ་འདྲ་ལ་ཡིན་པ་ཡིན་ན་བོད་རིགས་ཚོགས་པ་ཁ་ཤས་ཅིག་གིས་ང་ཚོ་བྲེལ་བ་ཡོད་ལབ་ཡ་ལ་སོགས་པ་དང་། ག་རེ། སང་ཉིན་འཁྲུངས་སྐར་དུས་ཆེན་སླེབས་འགྲོ་ཡོད། འཁྲུངས་སྐར་ཉིན་མོ་བྱེད་དགོས་ལབ་ཡ་ལ་སོགས་པ་དེ་འདྲའི་སྒང་ལ་གཡག་བྱས་ཁ་ཡར་བཞག་འདུག་ཁ་ཤས་བཞག་བཞག་དེ་འདྲ། རྗེས་ལ་ནི་མི་ཁ་ཤས་ཀྱིས་ཚོར་བ་རྣོན་པོས་རྩད་བརྒྱབ་བྱས་ནི་བྱེད་སྒོ་ཆོས་ཚོགས་ལ་བྱེད་སྒོ་བྱུང་ཤག་དེང་སང་སྟབས་ཡག་ག་ཅིག་ལ་ང་ཚོ་ག་རེ་ཡོད་ལབ་ན། ང་ཚོ་ཕྱི་རྒྱལ་ལ་ས་ཆ་ཚང་མ་ལ་ཆོས་ཚོགས་ཡོད་རེད། ཡག་ཤོས་ཅིག་ལ་ཆོས་ཚོགས་ཡོད། ང་ཚོ་དགོན་པ་ཁག་གི་ད་གདན་ས་ཆེན་པོ་ད་གདན་ས་ཁག་ཡིན་པ་ཡིན་ན་རེད། ང་ཚོ་བཤད་གྲྭ་ཁག་ཡིན་པ་ཡིན་ན་ད་རྣམ་གྲོལ་གླིང་དེ་ད་ག་རེ་ཡིན་ན་ཚང་མ་གི་ཆོས་ཚོགས་དེ་འདྲ་འདུག་བ། ཆོས་ཚོགས་ཡིན་ན་ཆོས་ཚོགས་ག་དུས་ནས་སྟོང་པ་ད་སྟོང་པ་ཟེར་ན་ཁོ་ཚོ་གོ་སྐབས་ཡོད་པ་ར། བོད་རིགས་ཚོགས་པ་ཅིག་གིས་ཆོས་ཚོགས་ཅིག་ལ་གོ་སྒྲིག་བྱས་ཤེ་ན། དཀའ་ལས་བྱས་ཡོད་མ་རེད། མི་ཡོང་མཁན་ཡོད་རེད། མ་ཡོང་མ་ཡོང་ཁྱད་པར་ཁྱད་ཡོད་མ་རེད། དེ་འདྲ་ཡིན་དུས། ང་ཚོ་དེ་འདྲ་མ་གནང་རོགས་ཞེས་ངས་འབོད་སྐུལ་ཞུ་གི་ཡོད་རེད་བ། ང་ཚོ་ས་གནས་ལ་ཡིན་ད་ག་རང་རེད། ད་ང་ཚོ་ས་གནས་ལ་ད་ལྟ་ཆུ་ཚོད་ཁ་ཤས་རྗེས་ལ་ད་ལྟ་ང་ཚོ་དེ་ཉིན་གུང་ཆུ་ཚོད་འདི་རེད། ད་དགོང་དག་ང་ཚོ་འདི་ལ་ད་ལྟ་ཆུ་ཚོད་2་པ་རེད་ཤག་ད་དགོང་དག་ཆུ་ཚོད་6་པ་ལ་ང་ཚོ་དེ་དགའ་ལྡན་བྱང་རྩེ། རྒྱ་གར་ལྷོ་ཕྱོགས་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཆོས་ཚོགས་ཤིག་ང་ཚོ་དེ་ལ་ཡོད་རེད། ང་ཚོ་ཆོས་ཚོགས་ལ་འབོད་སྐུལ་ཞུས་རྗེས་ང་ཚོ་མི་དང་བླངས་པ་ཁ་ཤས་ཅིག་གིས་ང་ཚོ་ཐུན་མོང་གི་གོ་སྒྲིག་ཞུས་རྗེས་ད་ཆོས་ཚོགས་སྨོན་ལམ་ཚོགས་ཡ་རེད་དགོང་དག་ཡིན་ན་ང་ཚོ་ཚོགས་པས་བྱེད་དགོས་མ་རེད་ད། ང་ཚོགས་པ་ལ་སྐྱོན་བརྗོད་གལ་ཆེ་མེད། ང་ཚོ་ཚོགས་པའི་གནས་སྟངས་དེ་དཔེ་སྐྱོ་བོ་རེད་ཞུ་བ་དྲང་པོ་བཤད་ན་ར། ཡིན་ན་ང་ཚོ་ས་ཆ་དེ་འདྲ་རེད། ད་འདི་ས་ཆ་ཁ་ཤས་དེ་འདྲ་འདུག་བ། ད་ང་ཚོ་དང་བླངས་པ་ཁ་ཤས་ཅིག་གིས་ད་ལྟ་གོ་སྒྲིག་ཞུས་ཏེ་མི་ག་ཚོད་ཡོང་གི་མི་ཤེས། ཡིན་ན་ང་ཚོ་སོ་སོ་གི་ད་ལས་འགན་དེ་སྒྲུབ་དགོས་ར། ང་རང་ངོས་ནས་སྒོར་མོ་100་ཙམ་ཞལ་འདེབས་ཕུལ་ཡིན། ང་ཚོ་རོགས་པ་དེ་ཚོ་ང་ཁྱེད་རང་ད་ང་ཚོ་ཁ་ཤས་ཤིག་གིས་བཤད་ནས་ང་ཚོ་ཁ་ལག་དེ་ཨ་ཅག་པ་སངས་སྦྱིན་བདག་ཡིན་ས། འོ་དེ་འདྲས་བྱས་རྗེས་བྱེད་དགོས་སོང་ཙང་ང་ཚོ་དེ་འདྲའི་སྐབས་སུ་ཡ། ཨ་བུ་བློ་དགའ་རང་ལུས་མེར་སྲེག་བཏང་མཁན་མཐའ་མ་མ་རེད། ང་ཚོ་ཧ་གོ་བ་གལ་ཆེན་པོ་རེད། དེ་མིན་དུས་མ་འོངས་པ་ལ་དེ་འདྲས་ཡོང་སྲིད་པ། དེ་འདྲས་ཡོང་པའི་སྐབས་སུ་ང་ཚོ་ཚང་མ་གིས་ཡ་རྡ་རམ་ས་ལ་ནས་ཤོག་གུ་རུ་མ་སླེབས་ནས་སྒུག་དེ་གཅིག་བྱས། ཨ་ནི་ང་ཚོ་བྲེལ་བ་ཡོད་ལ་ཡོད་ཤི་ཏོ། ད་དེ་ཚོ་སྐད་ཆ་དེ་མ་བཤད་ན་ཡག་པོ་འདུག་ཁ་ཐུག་ཁ་ཐུག་པ་གསལ་བསྒྲགས་ཚོ་བཏང་བྱས་ཆོས་ཚོགས་སོ་སོ་བོད་རིགས་ཚོགས་པའི་ཚོགས་ཁང་སྒོ་ཕྱེ་ཐུབ་ཀྱི་མེད་པ་ནི་ཆོས་ཚོགས་ཁག་ལ་ཡ་འབོད་སྐུལ་ཞུས་བྱས་སྐུ་མཁྱེན་ང་ཚོ་ཆོས་ཚོགས་དེ་ང་ཚོ་གཡར་རོགས་བྱས་ཁྱུག་ཙམ་ཡ་ཆོས་ཚོགས་ནམ་རྒྱུན་ལྟ་བུ་ཁོ་རང་ཚོ་འདོན་བཏང་ཡ་འདོན་པ་འདོན་ཆོ་ག་བཏང་གི་ཡོད་དུས་མཆོད་པའི་རྫས་དེ་གྲ་སྒྲིག་ཨང་ས་ཡོད་པ་ར། དེ་ནས་ང་ཚོ་ཆོས་ཚོགས་ལ་ད་ཇ་དང་འོ་མ་ག་རེ་དེང་སང་ཕྱི་རྒྱལ་དུ་བ་ལ་ནི་ཇ་ཉོ་ས་ཡོད་རེད། ཟ་ཡ་བཏུང་ཡ་ཉོ་ས་ཡོད་རེད། ཚང་མ་ཉོ་ཡ་ཡོད་རེད། སེམས་ཁྲལ་ཁྱད་ཡོད་མ་དྲང་པོ་ཞུ་བ་ཡིན་ན་ར། དེ་ཚོ་ད་དེ་འདྲའི་སྐབས་སུ་ཡིན་པ་ད་དུང་ང་ཚོ་དུས་ཚོད་འགྱངས་བསྡད་པ་ཡིན་ན་ག་བ་སླེབས་ས་རེད་ཡ། ནམ་རྒྱུན་ང་ས་གནས་དེ་ལ་ལས་འགུལ་སྤེལ་དུས་ག་ལ་ང་ཚོ་མི་གསུམ་བཞི་ཅིག་ལས་འགུལ་སྤེལ་གྱི་རེད། ལས་འགུལ་སྤེལ་མཁན་ང་ཚོ་མི་གསུམ་བཞི་ཡོང་མཁན་ང་ཚོ་མི་གསུམ་བཞི་ཡོད་མ་རེད། ད་གསུམ་བཅུ་དུས་དྲན་ཉིན་མོ་བོད་རིགས་ཚོགས་པའི་འགོ་ཁྲིད་ཀྱི་རེད། མི་ཏིས་མང་ང་སླེབས་ཀྱི་རེད། ཡ་ཁ་སང་ལས་འགུལ་ཅིག་སྤེལ་སོང་། དེ་བོད་གཞུང་བཀའ་ཤག་གི་རེད་དོ། མི་ཏིས་མང་ང་འདུག་བཀའ་ཤག་གི་གསལ་བསྒྲགས་ཡིན་དུས་ག་ལ་བོད་རིགས་ཚོགས་པའི་འགོ་ཁྲིད་ཀྱི་འདུག་དེ་ནི་མི་ཏིས་མང་ང་སླེབས་ཀྱི་འདུག་ང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་དངོས་གནས་སུ་ཐབས་སྐྱོ་བོ་ཞུ་འདུག་ཡིན་གཅིག་མིན་གཅིག་བོད་གཞུང་གིས་ཅིག་མ་གསལ་བསྒྲགས་རེ་བཏང་ནས་སྒུག་བསྡད་དགོས་དང་། དངོས་གནས་ཀྱང་གསལ་བསྒྲགས་བཏང་མཁན་བོད་གཞུང་ཡིན་ན་གལ་ཆེ་ལས་འགུལ་དེ་ལྟ་དགོས་ར། ལས་འགུལ་དེ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡིན་པ་འདི་ལ་ང་ཚོ་མཆོང་རྒྱག་བྱེད་དགོས་ར། དུས་ཚོད་བཏོན་ནས། ད་དེང་སང་ཕྱི་རྒྱལ་ལ་ག་རེ་ཡོད་ལབ་པ་ཡིན་ན་སྐད་འབོད་དེ་ཡོད་ལབ་ན་ར་ང་ལས་ཀ་ཡོད་ལབ་ཀྱི་རེད། རྒྱག་དགོས་སོང་། འཁྲུངས་སྐར་དུས་ཆེན་རེད་ཤག་མཚན་ཚོགས་རེད་ཤག་སྤྲོ་ཚོགས་རེད་ཤག་ཨ་ནི་ག་ས་དེང་སང་སྐྱེས་སྐར་འོང་། ཅི་ཅི་ཅི་སྐྱེས་སྐར་རེད་ཤག་ཨ་ནི་དེང་སང་གཅིག་ལ་ད་གེ་ཐེ་རིང་འཛོམས་འཛོམས། འཛོམས་འཛོམས་འདུག་ལབ་ན་ར་ལས་ཀ་དགོངས་པ་ཞུས་ནས་ཡོང་གི་རེད། སྐད་འབོད་འདུག་ལབ་ན་ཨོ་ང་ད་དེ་རིང་སྐད་འབོད་འདུག་ང་འགྲོ་ཐུབ་མི་སྲིད་ང་ལས་ཀ་ཡོད་ལབ་ཀྱི་རེད། དེང་སང་ང་ཚོ་ཕྱི་རྒྱལ་གནས་སྟངས་འོན་ཏེ་ཆགས་རེད། རྣམ་པ་ཚོ་རྒྱ་གར་ལ་བཞུགས་མཁན་ཚོ་ངས་ལབ་ཀྱི་ཡོད་ད། ཁྱེད་རང་ཚོ་རྒྱ་གར་ལ་བཞུགས་མཁན་བལ་ཡུལ་བཞུགས་མཁན་ཚོ་ལ་ཁྱེད་ཚོ་ངས་གལ་ལབ་མེད་ད། ང་ཚོ་ཕྱི་རྒྱལ་གནས་སྟངས་འདི་འདྲ་རེད། སྐད་འབོད་འདུག་ལབ་རེད་བ། ཨོ་ང་སྐད་འབོད་ཡོང་ཐུབ་མ་སོང་ང་ལས་ཀ་ཡོད་ལབ་རེད། ད་རྗེས་མ་འཁྲུངས་སྐར་མཛད་སྒོ་རེད་ཤག་ལོ་གསར་གྱི་མཛད་སྒོ་རེད་ཤག་ནོ་བེལ་ཞི་བའི་གཟེངས་རྟགས་ཀྱི་མཛད་སྒོ་འདུག་ཨ་ནི་མཚན་ཚོགས་འདུག་སྒོར་གཞས་འཁྲབ་ཡ་རེད་ཤག་ལབ་ཀྱི་རེད་བ། ད་ག་ནང་བཞིན་གྱི་གཞས་བཏང་མཁན་ཅིག་སླེབས་ཤག་ད་དེང་སང་བོད་པའི་གཞས་པ་ཚོ་སྐོར་ར་རྒྱག་འགྲོ་བསྡད་ད་ཁོ་རང་ཚོ་སོ་སོ་ལྟོ་གོས་དོན་དག་རེད་བ་མི། གཞས་བཏང་མཁན་ཅིག་སླེབས་ཤག་ལབ་ཀྱི་རེད་བ། ད་ག་ནང་བཞིན་གྱི་དེང་སང་སྐྱེས་སྐར་བཏང་ཡ་ལུགས་སྲོལ་ཅིག་འདུག་ཅི་ཅི་ཅི་སྐྱེས་སྐར་རེད་ཤག་བྱས། ཨ་ནི་གེ་ཐེ་རིང་ཅིག་ལབ་ཡ་ཞིག་འདུག་སློབ་གྲྭ་གཅིག་པ་འཛོམས་འཛོམས་དང་གཞིས་ཆགས་གཅིག་པ་འཛོམས་འཛོམས་དང་ཅིག་འདུག་དེ་འདྲ་ཡོད་ན་རེད་བ། ཡིན་གཅིག་མིན་གཅིག་སླེབས་ཀྱི་རེད་ད། དགོངས་པ་ཞུས་ནས། ལས་ཀ་གཅིག་ཡོད་ན་དགོངས་པ་ཞུས། ལས་ཀ་གཉིས་བྱེད་མཁན་ཚོས་ལས་ཀ་གཉིས་ཀ་དགོངས་པ་ཞུས་ནས་སླེབས་ཡོང་གི་རེད་མཁྱེན་གྱི་ད། ད་ཁྱེད་རང་སྐད་འབོད་འདུག་ལབ་རེད་བ། ཨོ་ང་ཁོང་ལས་ཀ་ཡོད་དགོངས་པ་རག་མ་སོང་ལབ་ཀྱི་རེད། དེ་གནས་སྟངས་དེ་ང་ཚོ་སྤྱི་ཚོགས་ནང་ཆགས་བསྡད་པ་ད། ད་དེ་འདྲ་ཅིག་གི་གནས་སྟངས་ལ་ཨ་ནི་ཨ་ཕོ་བློ་དགའ་སོགས་ཚོ་མི་ཚོར་བ་རྣོན་པོ་ཚོ་ཨ་ནི་རང་ལུས་མེར་སྲེག་མ་བཏང་ན་ད་ཐུག་གོ། དྲང་པོ་བཤད་པ་ཡིན་ན། མཁྱེན་གྱི་དང་། གཞན་པ་ཨ་ཕོ་བློ་དགའ་འདྲ་བོ་དེ་འདྲ་ཡིན་ན་འཚོ་དགོས་མཁན་དེ་རེད། ཚེ་རིང་པོ་བསྡད་དགོས་མཁན་མི་དེ་ཚོ་རེད་ཚོ། སྤྱི་ཚོགས་ལ་ཕན་པའི་མི་འདི་དེ་ཚོ་འདྲ་བོ་ནི་གཞོན་ནུ་ལས་ཀ་བྱེད་ཡོད་རེད། ད་ནིའུ་ཡོག་གི་གཞོན་ནུ་བྱེད་ཡོད། ཆུ་བཞི་སྒང་དྲུག་ལས་ཀ་བྱེད་ཡོད། ད་ལྟ་ཁོ་རང་ཡིན་པ་ཡིན་ན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ལབ་ཡ་དེ་ས་གནས་ཀྱི་ཚོགས་གཙོ་རེད། ཁོ་རང་ཚོ་མི་ལས་ཀ་བྱེད་མི་གསུམ་མ་ཞིག་ཡོད་མ་རེད། ད་ལྟ་བུ་མོ་བདེ་སྐྱིད་ལས་ལྷག་མི་འདུག་འདུག་ཉི་མ་ཁོ་རང་དགའ་ལྡན་བྱང་རྩེ་ལ་བསྡད་པའི་སྐབས་སུ་ནི་ལས་ཀ་མང་པོ་བྱེད་འདུག་ཁོ་རང་སྙིང་རྗེ། མི་ཚེ་ཆ་ཚང་འགྲོ་གི་ལས་ཀ་བྱེད་འགྲོ་བསྡད་མཁན་དེ་འདྲ་རེད། ཁོ་རང་ཚོ་ནིའུ་ཡོག་ལ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ལབ་ཡ་ཚོགས་པ་དེ་ནང་ལ་ལས་ཀ་བྱེད་མི་གསུམ་མ་ཞིག་ཡོད་མ། ཁོ་རང་གཅིག་བྱས། བུ་མོ་བདེ་སྐྱིད་ལབ་ཡ་གཅིག་བྱས། དཔལ་ལྡན་ཡིན་ན་དོན་གྲུབ་གཅིག་ལབ་ཡ་བུ་གཅིག་ཡོད། ཁོ་ཚོ་གསུམ་འགྲོ་བྱས་རེད། ག་དུས་ན་ཝ་ཤིང་ཊོན་ལ་མོ་ཊ་ནང་འགྲོ་འགྲོ་བ་རེད། ཝ་ཤིང་ཊོན་དུ་ཞུ་གཏུག་བྱས་འགྲོ་ལས་འགུལ་མང་པོ་འགྲོ་གི་རེད། ཝ་ཤིང་ཊོན་ལ་ཁོ་རང་ཨ་རི་ཝ་ཤིང་ཊོན། ནིའུ་ཡོག་ནས་ཝ་ཤིང་ཊོན་བར་དུ་མོ་ཊ་ནང་འགྲོ་བ་ཡིན་ན་ཆུ་ཚོད་5་ཕལ་ཆེར་འགྲོ་དགོས་འདུག་ད་ཁ་སང་ང་ཡི་འགྲོ་རུ་བ། ཐག་རིང་པོ་འདུག་ད་དེ་ད་ཡག་ག་ལམ་ཁ་གཞུང་ལམ་རེད། གཞུང་ལམ་ཡིན་པ་ན་ཅ་སེང་པོ་ར་ཡག་ཆུ་ཚོད་5་མ་ཆུ་ཚོད་མི་ཐང་ཆད་ཡོད་ར། མོ་ཊ་སྣུམ་བླུགས་ཚང་མ་ཁོ་རང་པེ་ཤག་རེད། སྦ་ཁུག་ཁོ་རང་ཚོགས་པའི་པེ་ཤག་ནི་ཡོད་གོ་ར་མ་རེད། ཚོགས་པའི་པེ་ཤག་མེད་ང་ག་རེ་ཚ་དགོས་ལབ་ན་ཁ་སང་ང་ཚོ་མཉམ་དུ་ལས་འགུལ་སྤེལ་ར་མོ་ཊ་བཏང་ཡ་ལས་འགུལ་ཅིག་སྤེལ་སོང་། ལས་འགུལ་སྤེལ་དང་པོ་ང་ཚོ་ཞལ་འདེབས་བསྡུ་མི་དགོས་ཅེས་ཚོགས་པ་ག་ཞལ་འདེབས་བསྡུ་ཡ་ཕྱིར། ཚོགས་པ་ག་ཞལ་འདེབས་བསྡུ་དགོས་ལ་བསྡུ་དགོས་ལ་གཞོན་ནུ་པེ་ཤག་བསྡུ་ར་ཆུ་བཞི་སྒང་དྲུག་ཡོད་པ་རེད། རང་བཙན་སློབ་ཕྲུག་ཚོགས་པ་ཨ་བོའི་མཛའ་འབྲེལ་ཚོགས་པ་ད་ཅིག་ག་རེ་ལྷག་ཡིན་ན་ག་བུད་མེད་ཚོགས་པ། པེ་ཤག་བསྡུ་དགོས་ལ་ཨ་བོ་བློ་དགའ་གི་ཚོགས་པ་ཞོར་ར་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ལས་ཤི་ཏོ། ཁོ་ཚོ་ལ་པེ་ཤག་མེད་ས་ཡིན་གྱི་ཚོགས་པ་པེ་ཤག་མེད་ས། ཨ་ནི་ཨ་ཅག་ནོར་བུ་ལྷ་མོ་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་སྤྲད་དགོས་རོགས་ཅིག་ལགས། པེ་ཤག་མེད་ན་ཅེས་ལ་ད་དེ་ནས་ང་ཚོ་ཞལ་འདེབས་ཞུ་ད་ཞལ་འདེབས་མང་ཚོགས་ཞལ་འདེབས་སློང་རོགས། ཁེངས་དང་འདི་ཚོ་ངེད་ཀྱིས་ད་ཁོ་ཚོ་ལ་པེ་ཤག་མེད་ཧ་གོ། ནི་པེ་ཤག་མེད་པ་ན་ཁོ་པེ་ཤག་མེད་ཉི་མ་གཅིག་བསྡད་ཀྱི་མ་རེད་ད། ལས་འགུལ་དེ་འདྲ་དུ་ཆོམ་རྐྱང་འགྲོ་རྐྱང་ལ་ཁོ་རང་འབོད་སྐུལ་འགྲོ་སོང་བཏང་ཁོ་རང་དང་བུ་མོ་བདེ་སྐྱིད་འདི་དཔལ་ལྡན་དོན་གྲུབ་ཡིན་པས་དོན་གྲུབ་དཔལ་ལྡན་ནི་དཔལ་ལྡན་དོན་གྲུབ་འདི་ཁོ་རང་མཚན་ཉག་པོ་བཤད་མ་སོང་། དེ་འདྲ་རེད་ད། དེ་འདྲའི་ཕྱི་ནས་དྲང་པོ་བཤད་ན། ལས་འགུལ་སྤེལ་འགྲོ་མཁན་མི་དེ་འདྲ་རེད། དེ་ཚོ་ཡིན་ན་དངོས་གནས་ཚེ་རིང་པོ་བསྡད་དགོས་མཁན་མི་དེ་འདྲ་རེད། ད་ཤི་དགོས་མཁན་དངོས་གནས་ང་ཚོ་སོ་སོ་ཚོ་རེད། ད་ང་ཚོ་གལ་ཆེ་ཐུབ་ཀྱི་ཡོད་མ་རེད། རེད་བ། ད་ཡིན་ན་དེ་འདྲ་ལབ་ན་ཡག་པོ་ཡོད་མ། མི་སུ་ཡིན་ན་ཤི་མི་ཉན་པ་རེད་ལ། མི་འབུ་སྲིན་གྲོག་མ་ཚུན་ཆད་ཡིན་ན་ཤི་མི་ཉན་པར་བསྡད་དགོས་རེད། སྙིང་རྗེ་ན་ཚ་མེད་ན་ཡག་རེད། སོང་ཙང་། ད་ད་ལན་གྱི་ཨ་བུ་བློ་དགའ་གི་ལས་འགུལ་དེ་ལ་བརྟེན་ནས་ང་ཚོ་གལ་ཆེ་ཤོས་དེ་འཛམ་བུ་གླིང་གི་གསར་ཁང་ཡོད་ཚད་ནང་ད་ཁྱབ་བསྒྲགས་འགྲོ་བཞིན་དེ་རྣམ་པ་ཚོ་བློ་བདེ་པོ་བྱས་ནས་བཞུགས་རོགས་གནང་ར། དེ་ངས་རྣམ་པ་ཚོ་ཡང་སྐྱག་རྫུན་བཤད་མེད། ངས་ཆ་ཚང་ངོ་བཤད་ཡོད་ར། འཛམ་བུ་གླིང་གསར་ཁང་ཡོད་ཚད་ནང་ལ་ཁྱབ་བསྒྲགས་འགྲོ་བཞིན་ཁྱབ་བསྒྲགས་འགྲོ་བ་མ་ཟད་གསར་ཁང་མང་པོ་ཞིག་གིས་ད་བརྙན་ཐུང་ཡག་པོ་ཞིག་དེ་ནས་བཟོས་ཤག་ཨ་བུ་བློ་དགའ་ཕ་གིར་འདུག་རྒྱལ་དར་བོད་པའི་རྒྱལ་དར་འཁྱེར་ནས་འགྲོ་ཡ་འགྲོ་ཡ་ཡ་ཕེབས། དེ་ནས་མེ་བཏང་ཡ་དེ་ཁོང་ཚོ་ཏིས་ཅིག་དེ་སུ་པར་གང་ཟེར་ན་ཡང་སྤྱི་ཚོགས་དྲ་རྒྱ་སྒང་ལ་བཞག་ཆོག་མ་ཆོག་དྲ་རྒྱ་སོ་སོ་གི་ཁྲིམས་དེ་འདྲ་ཡོད། དཔེར་ན་ང་ཚོ་དྲ་རྒྱ་དེ་ཚོ་སྒང་ལ་ངེད་ཀྱི་ངོ་དེབ་སྒང་ལ་འདྲ་མི་འདྲ་བྱས་ན་ཁོང་ཚོ་གི་ཁྲིམས་ཡོད། ཁ་སང་ང་ཚོ་རྗེས་འཇུག་པ་མང་པོ་ཡོད་ས། རྗེས་འཇུག་པ་ག་ཚོད་མང་ང་ཡིན་ན་ཁོང་ཚོས་འདི་ག་དམ་པ་བྱེད་ཀྱི་འདུག་ཨ། འོ་དེ་འདྲ་ཡིན་ན་ཡུ་ཊུབ་ལ་མེད་པར་བཞག་ཆོག་གི་ཡོད་མ་རེད། ཡུ་ཊུབ་བཞག་ཆོག་མ། དེ་འདྲ་ཡིན་དུས་གཞན་པ་གསར་ཁང་ཚང་མ་གི་བརྙན་ཐུང་དེ་འདྲ་བཟོས་ད་རྩོམ་ཡིག་དེ་ཡོད་པ་ར། ཨ་ནི་ནིའུ་ཡོག་ཊའིམ་སི་ནིའུ་ཡོག་ཊའིམ་སི་ནང་རྩོམ་ཡིག་ཁོ་ར་ཐོན་འདུག་ནིའུ་ཡོག་ཊའིམ་སི་ནང་འཛམ་བུ་གླིང་མི་ཚང་མ་གི་དོ་སྣང་བྱེད། མི་སེར་མཁས་པའི་རྣམ་དཔྱོད་ཡོད་ཡོད་ཚོ་ཚང་མ་གིས་ནིའུ་ཡོག་ཊའིམ་སི་དོ་སྣང་ཞེ་པོ་བྱེད་ཀྱི་རེད། དེ་ཚོ་ནང་ལ་ཐོན་འདུག་དེ་ཚོ་ང་ཚོ་དངོས་གནས་ཡང་ཅིག་ད་ང་ཚོ་ག་ལབ་དགོས་རེད། ཡང་ཅིག་གཏམ་ངན་ནང་ལོགས་ནས་གཏམ་བཟང་ཅིག་རེད་ད་དེ་རེད་བ། དེ་ནས་ང་ཚོ་ཕྱོགས་གཅིག་དེ་ད་ང་ཚོ་གལ་ཆེ་ཤོས་དེ་རྒྱལ་སྤྱིའི་གོ་རྟོགས་མ་རེད་ད། ང་ཚོ་མང་པོ་ཅིག་རྒྱལ་སྤྱིའི་གོ་རྟོགས་རྒྱལ་སྤྱི་ནང་ལ་གོ་རྟོགས་སྤེལ་དགོས་ཟེར་དེ་གལ་ཆེ་ཤོས་དེ་མ་རེད། དེང་སང་དུས་ཚོད། དེང་སང་དུས་ཚོད་ལ་གལ་ཆེ་ཤོས་དེ་གོ་རྟོགས་དེ་ང་ཚོ་ནང་ལོགས་གཉིད་སད་དགོས་ཡས་དེ་རེད། བོད་དོན་ཐོག་ལ་གཉིད་སད་དགོས་མ་གཞས་ཞབས་བྲོ་ལ་གཉིད་སད་དགོས། གཞས་ཞབས་བྲོ་ད་གཉིད་སད་ས་ཞིག་གནང་སྟངས་མི་འདུག་སྒོར་གཞས་ལ་གཉིད་སད་ས་ཞིག་གནང་སྟངས་མི་འདུག་ད་གཉིད་དེ་ཡང་ག་དུས་ཁུག་གི་ཡོད་མེད་ངས་མི་ཤེས་འདི། ད་ལྟ་གཉིད་ཡག་ད་སྒོར་གཞས་ལ་གཉིད་སད་ས་བཞག་ཕྱུ་པ་གོན་ཡ་དང་བོད་སོག་གོན་ཡ་ལ་གཉིད་སད་ས་བཞག་པར་ཊི་བཏང་ཡ་ལ་ང་ཚོ་གཉིད་སད་ས་བཞག་ང་ས་ས་ནས་གཉིད་སད་ས་བཞག་དེ་ནས་དེ་ཆོལ་ཁ་ཞེན་ཁོག་བྱས་དེ་ལ་གཉིད་སད་དང་མ་ཚད་སད་ང་ཚོ་འོས་བསྡུ་ལ་མཐོང་ས་ད་ཀྱང་རེད་བ། ནང་ཁུལ་གཅིག་བྱས་ནག་པོ་བྱས་དེ་ནི་སྔ་མ་ནས་གཉིད་སད་ད་ལྟ་གཉིད་ད་དུང་གཉིད་ཡ་དྭངས་ལ་འགྲོ་བཞིན་པའི་གནང་སྟངས་མི་འདུག་ད་ང་ཚོ་དངོས་གནས་གཉིད་སད་དགོས་དེ་ག་རེ་ཟེར་ན་ང་ཚོ་གི་འཐབ་རྩོད་བྱེད་དགོས་བྱུང་། ང་ཚོ་གཉིད་སད་དགོས་འཐབ་རྩོད་ག་ལ་གཉིད་སད་དགོས། ད་འདི་ང་ཚོ་གཉིད་སད་དགོས་ད། ད་ང་ཚོ་མཚན་ཚོགས་འགྲོ་ཡ་དང་པར་ཊི་འགྲོ་ཡ་ཚོ་ད་འགྲིག་གི་རེད། འདི་ཚོ་བསམ་བློ་དཀྱིལ་དེ་ལ་མ་བཞག་པ་དཀྱིལ་དེ་ལ་ད་ང་ཚོ་བོད་དོན་འཐབ་རྩོད་བྱེད་དགོས་ཡོད། སྐད་འབོད་རྒྱག་གར་འགྲོ་དགོས་ཀྱི་ཡོད། ཟ་བཅད་ངོ་རྒོལ་ལས་འགུལ་ལ་འགྲོ་དགོས་ཀྱི་ཡོད། སྐད་འབོད་ལས་འགུལ་ལ་འགྲོ་དགོས་ཀྱི་ཡོད། སྐད་འབོད་བྱེད་མཁན་ལ་གུས་ཞབས་བྱེད་དགོས་ཀྱི་ཡོད་པ། ལས་འགུལ་སྤེལ་མཁན་ལ་གུས་ཞབས་བྱེད་དགོས་ཀྱི་ཡོད་པ། སོ་སོ་མ་འགྲོ་བ་ཡིན་ན་དེ་གའི་དེ་ལ་དངུལ་གྱི་ཞལ་འདེབས་རྒྱག་དགོས་ཀྱི་ཡོད་པ། ཁ་ལག་ཕུལ་དགོས་ཀྱི་ཡོད་པ། ཆུ་ཕུལ་དགོས་ཀྱི་ཡོད་པ། སོ་སོ་ཡོད་ཡོད་ག་རེ་ཐུབ་པ་ཡིན་ན་ཁོང་ཚོ་ལ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད། མི་དེ་གའི་དེ་ང་ཚོ་སེམས་ཤུགས་ཆག་མི་ཉན་ཨ། རེད་བ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་མཁན། ལྟ་གྲུབ་ག་འདྲས་ཤིག་ཡིན་པ་ཡིན་ན་རེད། ཆོལ་ཁ་ག་འདྲས་ཤིག་ཡིན་པ་ཡིན་ན། ལུང་པ་ག་འདྲས་ཤིག་ཡིན་པ་ཡིན་ན་རེད། གྲྭ་བ་ཨ་ནེ་མི་སྐྱ་སུ་འདྲ་ཞིག་ཡིན་པ་ཡིན་ན་རེད། སྤུ་གུ་ཕོ་གསར་རྒན་གོག་སུ་འདྲ་ཞིག་ཡིན་པ་ཡིན་ན་དེ་གས་ལ་ང་ཚོས་ཀྱི་ཏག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 ་ནོར་མི་ཉན་ཨ་བསམ་ཡས་ཅིག་དེ་ང་ཚོ་ད་སེམས་དགོས་ཀྱི་ཡོད་རེད་ད། རེད་བ། དེ་ང་ཚོ་མ་སེམས་པ་ཅིག་ག་ད་དུང་ཡིན་པ་ཡིན་ན་ང་ཚོ་ཅིག་ད་དུང་ཡིན་པ་ནི་ལམ་ཁ་དུ་བ་མིག་རོ་རོ་ལྟ་ཡས་རོ། ཁོ་དེ་རེད། དཔེར་ན་ང་འདྲ་བོ་མཚམས་མཚམས་གཞིས་ཆགས་དུ་གཞིས་ཆགས་ཟིན། ཁ་སང་ནིའུ་ཡོག་དང་འགྲོ་དུས་མཚམས་མཚམས་མི་ཁ་ཤས་མིག་རོ་རོ་ལྟ་གི་འདུག་ང་ལ། ཁོ་ང་མིག་རོ་དང་ང་ལ་ཁྱད་པར་གང་ཡོད་མ་དང་ཁོ་རང་མིག་ནག་རོ་རོ་མ་དང་ང་ནོར་མེད་ད་ཅེས་ནོར་མེད་ད། དྲང་པོ་རང་ཡང་བཤད་འོ་རོ། ངས་རང་བཙན་ལྟ་བ་འཁྱེར་བ་དེ་ངས་ནོར་མེད་ད། ང་མ་ཤེས་པ་དེ་རང་བཙན་ལྟ་བ་འཁྱེར་འགྲོ་གི་རེད་ད། ཨ་བོ་བློ་དགའ། རང་བཙན་གྱི་ཆེད་དུ་སྐྱེས་རེད། རང་བཙན་གྱི་མིང་འདི་གང་རང་བཙན་གྱི་ལྟ་གྲུབ་གང་ཁོ་རང་སོན་པ་རེད། དེ་རིང་རང་བཙན་གྱི་ལྟ་གྲུབ་དོན་དག་ལ་ཁོ་རང་གྲོངས་པ་རེད། གྲོངས་ཁ་ལ་མོ་ཡིན་ན་བོད་རང་བཙན་གཙང་མ་ཡིན་ན་གྲོངས་སོང་། ཁ་སང་གཏམ་བཤད་ནང་ལ་སོང་ད་རང་བཙན་རག་ན་ཚང་མ་རག་གི་རེད་ཁོ་རང་གསུང་གི་འདུག་དེ་བདེན་པ་རེད། ངས་སྔོན་མ་ལབ་བསྡད་ཡོད། ང་ཚོ་ཆོས་པ་ཡིན་ན་ཚང་མ་ཡིན་ན་ཆབ་སྲིད་དང་འབྲེལ་བ་མི་འདུག་གནང་རྒྱུ་མི་འདུག་ང་ཚོ་གལ་སྲིད་བོད་རང་བཙན་ཅིག་ཐོབ་པ་ཡིན་ན། ཞེ་པོ་ཞེ་པོ་ཤེས་ང་ཚོ་བླ་མ་བླ་ཆེན་འདི་གས་དེ་ལྷོད་ལྷོད་ཅིག་བཞུགས་ས་ཅིག་རག་གི་རེད། བླ་མ་བླ་ཆེན་འདི་གས་དེ་ལ་ཆེ་མཐོང་ཅིག་རག་གི་རེད། གདན་ས་གི་དགེ་བཤེས་བཤད་གྲྭ་ཁག་གི་མཁན་པོ་སྤྲུལ་སྐུ། འདི་གས་དེ་ལ་སློབ་སྦྱོང་ལ་ཕེབས་པའི་ཆེ་མཐོང་ཅིག་དེ་རིང་ང་ཚོ་དགེ་བཤེས་ལྷ་རམས་པ་ག་ཚོད་ཡིན་པ་ཡིན་ནའི་རྒྱལ་སྤྱིའི་སློབ་གྲྭ་དང་ངོས་ལེན་མེད་པ་དྲང་པོ་བཤད་འོ་རོ། ངོས་ལེན་མེད་པ། སློབ་སྦྱོང་གི་ཐོག་ནས་བསྡུར་བ་ཡིན་ན་རྒྱལ་སྤྱིའི་གི་མཁས་དབང་དང་ང་ཚོ་དགེ་བཤེས་གཉིས་གནམ་དང་ས་ར། ང་ཚོ་དགེ་བཤེས་ཚོ་དངོས་གནས་མཁས་དབང་རེད་ད། ང་ཚོ་དགེ་བཤེས་ཀྱི་མི་ཚེ་གི་ལྷ་རམས་པ་ཚོ་དང་ཨ་ནི་ཆོས་བརྒྱུད་ཁག་གི་མཁན་པོ་ཚོ་དངོས་གནས་དྲང་གནས་མཁས་པ་མཁས་པ་རེད་ད་ཚོ། རྒྱལ་སྤྱི་གི་མཁས་དབང་ཚོ་གནས་ཚུལ་ཆུང་ཆུང་ཅིག་ཤེས་ཀྱི་རེད་ཁོང་ཚོ། ད་འདི་སྒང་ལ་ཆེད་ལས་པ་ཡིན་ན་འདི་མིང་གིས་འགྲོ་དེ་ང་ཚོ་མཁས་དབང་ཚོ་དོན་དག་དཔེར་ན་དགེ་ལུགས་པ་ཡིན་ན་གཞུང་ཆེན་བཀའ་པོད་ལྔ་ལ་མཁས་པོ་མཁས་པ་ཆགས་ཡོད་རེད་ད། རྙིང་མ་ད་འདི་ཆོས་བརྒྱུད་གཞན་པ་ཚོ་གཞུང་ཆེན་མང་པོ་ལ་ཤེས་ཀྱི་ད་ཁོང་ཚོ། དེ་འདྲ་ཡིན་དུས། དེ་དཀའ་ངལ་ཐུག་ས་དེ་རང་བཙན་མེད་ཐུག་གོ་ར། ད་ཡིན་ན་ང་ཚོ་སྤྱི་ཚོགས་ཁ་ཕྱོགས་ཏོག་ཙམ་འགྱུར་བ་དང་། ད་ང་ཚོ་བོད་མི་ས་ཡ་དྲུག་ཚང་མ་གི་བསམ་བློ་བཏང་ཡའི་གོ་སྐབས་ཤིག་རེད་ད་སླེབས་འདུག་ད་ང་ཚོ་བོད་ལ་ལོག་གི་ཡིན་རྒྱ་གར་བསྡད་ཀྱི་ཡིན་ཟེར། ད་བོད་ལ་ལོག་ཡ་ནི་ད་དངོས་གནས་ང་ཚོ་བོད་གཞུང་ཡིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ན་ད་བསམ་བློ་ཞིག་བཏང་བྱས་ང་ཚོ། ད་དབུ་མའི་ལམ་ད་དུང་མུ་མཐུད་ནས་འགྲོ་དགོས་ཀྱི་འདུག་ཁ་སང་ར་སྲིད་སྐྱོང་སྤེན་པ་ཚེ་རིང་གིས་གསར་འགོད་པ་ཅིག་ལ་ལབ་ཀྱི་འདུག་ད་རྒྱ་མི་ལ་ཞི་མོལ་གྱི་ཕ་རི་སྤང་རྒྱན་རེད་ཤག་ད་དངོས་གནས་ཕ་རི་སྤང་རྒྱན་རེད་ད། ད་ལྟ་བར་དུ་མགོ་སྐོར་བཏང་བསྡད་རེད། སྤེན་པ་ཚེ་རིང་གསུང་གི་འདུག་སྲིད་སྐྱོང་གིས། ངས་ལབ་པ་མེད་ད། ཡང་སྲིད་སྐྱོང་གིས་མགོ་སྐོར་བཏང་གི་ལབ་དུས་ག་ལ་ཡང་དེ་ཟམ་གདོང་རིན་པོ་ཆེ་ལ་གོ་འགྲོ་གི་རེད། ཁ་སང་བོད་སྐད་ཞི་མོལ་བྱས་ཟམ་གདོང་རིན་པོ་ཆེ་ག་བྱས་ར། སྲིད་སྐྱོང་བློ་བཟང་སེང་གེ་ག་ཚོད་བོད་སྐད་ཞི་མོལ་མེད་བ། དེ་མང་པོ་ཅིག་སྐྱོན་ཞེ་པོ་བརྒྱབ་ར། ཁ་སང་སྤེན་པ་ཚེ་རིང་གིས་མགོ་སྐོར་ཐེབས་ཤག་ལབ་དུས་ཟམ་གདོང་རིན་པོ་ཆེ་མགོ་སྐོར་ཐེབས་ཤག་ལབ་གོ་ར། དོན་དག་རྡོག་རྡོག་འདི་རེད། དེ་ཡིན་དུས། ད་ང་ཚོ་བསམ་བློ་བཏང་བྱས་དངོས་གནས་སུ་ཡིན་ད། ད་བོད་མི་ས་ཡ་དྲུག་བོད་ནང་ལ་ལ་ཡ་གལ་མེད། ང་ཚོ་བཙན་བྱོལ་ནང་བསམ་བློ་བཏང་བྱས་ད་ང་ཚོ་འོས་ཤོག་བླུག་རན་འདུག་ད་ལན་ང་ཚོ་འོས་ཤོག་བླུག་ཡས་དེ་སྤྱི་འཐུས་གདམ་དགོས་མ་རེད། སྲིད་སྐྱོང་གདམ་དགོས་མ་རེད། ད་བདམས་ཚར་རེད། ད་ག་རེ་འོས་ཤོག་བླུག་ལ་ད་ང་ཚོ་ག་རེ་ག་འདྲས་བྱས་ཡས་མེད་ད། ད་ད་ལྟ་བར་དུ་ལོ་40 50་དེ་ང་ཚོ་བོད་ལ་ལོག་ཡ་ལ་ཕན་མ་སོང་བ་ད་ང་ཚོ་ཧ་གོ་གི་འདུག་ད་ང་ཚོ་དངོས་གནས་བོད་ལ་ལོག་ཡ་ཡོད་མེད་དང་པོ་ང་ཚོ་ཆོད་སེམས་བརྟན་པོ་ཞིག་དགོས་ཀྱི་འདུག་བོད་ལ་ལོག་ཡ་ཡིན་དང་མེད་ཟེར་ཞིག་བོད་ལ་ལོག་ཡ་ཡིན་ན་ད་ཚང་མ་འགྱུར་བ་བཏང་དགོས་རེད་ད། བོད་ལ་ལོག་ཡ་མིན་པ་བྱས་འདུག་བསྡད་ན་འོ་ཐག་ཅིག་གཅོད་རོགས། དེ་ནས་ང་ཚོ་ཡིན་ནའི་ད་རྒྱ་ནག་ར་པ་སིམ་འགྲོ་ཡ་དེ་རེད། རྣམ་པ་ཚོ་ཨ་རི་ལ་བཞུགས་མཁན་ཚོ་ཡིན་ན་ཨ་རི་ནང་ལ་ཐིམ་འགྲོ་ཡ་དེ་རེད། རྒྱ་གར་ལ་བཞུགས་མཁན་ཚོ་ཡིན་ན་ཕར་རྒྱ་གར་ལ་ཐིམ་དགོས་འདུག་ཧི་མ་ལ་ཡ་ཕྱོགས་ལ་ཕར་ཐིམ་དགོས་འདུག་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་ཡིན་ན། བལ་ཡུལ་ལ་བཞུགས་མཁན་ཚོ་ཡིན་ན་བལ་ཡུལ་ལ་ཁོ་རང་ཚོ་བལ་པོ་གཅིག་ཡོད་རེད། ཧི་མ་ལ་ཡ་རིགས་གཉིས་ཡོད་རེད། རྣམ་པ་ཚོ་ཧི་མ་ལ་ཡ་ལ་ཕར་ཐིམ་དགོས་འདུག་ཡང་བལ་པོ་ཁ་ཚ་ནེ་ཝར་གྱི་ལེགས་འདུག་ནེ་ཝར་ཐིམ་དགོས་འདུག་ར། དེ་རེད་ར། དྲང་པོ་བཤད་ན། ཨ་ནི་ཨ་བུ་བློ་དགའ་གི་སྐད་ཆ་མཐའ་མ་དེ་དེ་རེད་ད། རྡོག་རྩ་གཅིག་སྒྲིལ་བྱེད། བོད་རང་བཙན་བློས་བཏང་རྒྱུ་ཡོད་མ་རེད། རང་བཙན་རྩོད་དགོས་རེད་ཟེར་གི་ད། དེ་རེད་ད་ང་ཚོ། ད་རྡོག་རྩ་གཅིག་སྒྲིལ་དེ་ཡོང་ཡ་ལ་བོད་རང་བཙན་རྩོད་དགོས། བོད་རང་བཙན་རྩོད་ན་རྡོག་རྩ་གཅིག་སྒྲིལ་ཡོང་གི་རེད། དེ་མ་གཏོགས་ཡོང་གི་མ་རེད། ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ལ་ནི་གལ་ཆེ་ཤོས་དེ་ག་རེ་དགོས་ན། ང་ཚོ་ཚང་མ་ཁོག་པ་ཆེན་པོ་དགོས་རེད། བློས་བཏང་དགོས་རེད། ཇི་སྲིད་བློས་བཏང་གི་བསམ་པ་མེད་པ་དེ་སྲིད་དུ་ཆིག་སྒྲིལ་དུས་ནམ་ཡོང་མ་རེད་ད། གཅིག་སྒྲིལ་ལ་ནི་དོན་དག་རྡོག་རྡོག་ག་རེ་བཤད་པ་ལ་ནི་འཆམ་པོ་བྱེད་ལབ་དགོས་རེད། རྡོག་རྡོག་འདི་ལབ་དགོས་རེད། ཇི་སྲིད་འཆམ་མཐུན་འཆམ་མཐུན་ག་དུས་ཆགས་ཀྱི་ལབ་པ་ནི་བློས་བཏང་གི་བསམ་པ་ཡོད་ན། ཁྱོ་ག་སྐྱེ་དམན་ག་དུས་འཆམ་པོ་ཆགས་ཀྱི་རེད་ན། ཡང་མིན་ན་ཐུན་མོང་གི་ཁེ་ཕན་དགོས་རེད། ཁྱོ་ག་སྐྱེ་དམན་གཉིས་ག་དུས་འཆམ་པོ་ཆགས། ཡང་མིན་ན་སྤུ་གུ་ཡོད་ན་ཁྱོ་ག་སྐྱེ་དམན་གཉིས་འཆམ་པོ་ཆགས་ཀྱི་རེད། སྤུ་གུའི་ངོ་ལ་ལྟ་སྟེ་འཆམ་པོ་ཆགས་བསྡད་ཡིན་ལབ་ཡིན་མང་པོ་ཡོད་རེད། ཆགས་སོང་། ཡང་མིན་ན་ཐུན་མོང་གི་ཁེ་ཕན་པེ་ཤག་འདྲ་བོ་དེ་འདྲ་ཁང་པ་འདྲ་བོ་དགོས་རེད། ཡང་མིན་ན་ཁྱོ་ག་སྐྱེ་དམན་གཉིས་ནང་གཅིག་གིས་བློས་བཏང་དགོས་ཀྱི་རེད། གཅིག་གིས་སྒུར་དགོས་ཀྱི་རེད། ད་ག་དུས་མ་ཤེས་ན། ཡང་མིན་ན་ཁྱོ་ག་ཡང་སྒུར་ན་ཨ་ནི་ཁྱོ་ག་སྐྱེ་དམན་འཆམ་པོ་གཅིག་ཆགས་ཀྱི་རེད། ཡང་མིན་ན་སྐྱེ་དམན་གྱིས་སྒུར་ན་ཁྱོ་ག་སྐྱེ་དམན་འཆམ་པོ་གཅིག་ཆགས་ཀྱི་རེད། ཁྱོ་ག་གིས་ཁས་མ་ལེན་སྐྱེ་དམན་གྱིས་ཁས་མ་ལེན་ན་དུས་ནམ་ཡང་ཁྱོ་ག་སྐྱེ་དམན་འཆམ་པོ་ཆགས་ཀྱི་མ་རེད། དེ་ཁྱེད་རང་ཚོ་ཁྱོ་ག་སྐྱེ་དམན་གཟིགས་དེ་ངས་ཚང་མ་ཡང་ཧ་གོ་གི་རེད། ཉམས་མྱོང་གི་ཐོག་ནས། ནང་གཅིག་ལ་ཁྱོ་ག་གིས་རྩོད་རྒྱག་སྐྱེ་དམན་གྱིས་རྩོད་རྒྱག་ན་ག་ཚོད་བར་དུ་ཐག་རིང་པོ་འདི་ང་ཚོ་ལྟ་ཆོག་ར། དགོན་པ་ནང་ལ་ད་ག་རང་ར། མི་ཚང་མ་དགེ་བསྐོས་བཀའ་ལ་བརྩི་བ་སོང་ཙང་ནི་ཚང་མ་ཏག་ཏག་འདི་གོ་ར། མི་ཚང་མ་ཡི་དགེ་བསྐོས་མཁན་པོ་དབུ་མཛད་དབུ་ཆོས་རྣམ་གསུམ་བཀའ་ལ་བརྩིས་བྱས། ཨ་ནི་དགེ་བསྐོས་ཀྱི་རོགས་པ་དེ་ལ་ཆབ་རིལ་དེ་ད་གོ་ཉན་འོང་ཡོད་སོང་ན། ཨ་ནི་ཏག་ཏག་དགོན་པ་ཚོ་ཚ་ཚ་ཐུགས་མཐུན་ཁྲིམས་གཙང་ལས་ཡོང་གི་འདུག་ཐུགས་མཐུན་ལས། དེ་མེད་ན་ཐུགས་མཐུན་ལས་ཡོང་གི་མ་རེད་ད། ཁྱེད་རང་དགོན་པ་ལ་དགེ་བསྐོས་མེད་པ་མཁན་པོ་མེད་པ་ཞིག་ཁྲིམས་མེད་ན་ཐུགས་མཐུན་ག་འདྲ་སེ་ཡོང་གི་རེད། ཁྲིམས་ཀྱིས་བསྡམ་དགོས་རེད་བ། ཁྲིམས་ཀྱིས་བསྡམ་དགོས་ཡོད་དུས་འདི་ག་ལ་སོ་སོ་སྒེར་ལ་སྐུ་ཞབས་ཚོ་ལ་སོ་སོ་སྒེར་གྱི་ཐོག་ནས་ཡང་ཆོས་ཕྱོགས་ཀྱི་ཉམས་ལེན་སློབ་གཉེར་རེད་ཁང་པ་རེད་མང་པོ་ཅིག་ཁེ་ཕན་ཅིག་ཡོད་དུས་ཁེ་ཕན་ད་མང་པོ་ཅིག་ལྟ་ནས་དུ་ད་ཞུ་དགོས་རེད་བ། དེ་ཡིན་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཁ་ཆེམས་མཐའ་མ་ཆོལ་གསུམ་མཐུན་སྒྲིལ་བོད་རང་བཙན་རྩོད་ཟེར་དེ། ད་རྣམ་པ་ཚོ་དགོངས་པ་བཞེས་དགོས་རེད་ཡ། ངས་བོད་གཞུང་རང་བཙན་ངང་རྒྱུག་ལབ་ཀྱི་མེད། ད་ཡང་སང་ཉིན་ནས་ང་བོད་གཞུང་ག་བ་འགྲོ་ན་འགྲོ་རོགས་ཞིག་ང་ཁྱད་པར་གང་ཡང་མེད། ལྟ་གྲུབ་ག་འདྲས་ཟིན་ན་ཟིན་འགྲོ་ཞིག་ནས་བསམ་བློ་ཁ་ཕྱོགས་དུ་འགྱུར་བ་བཏང་དགོས་རེད་ད་ང་ཚོ། ད་དུང་ང་ཚོ་ཨ་རི་ལ་ཞུ་གཏུག་རྒྱག་འགྲོ་བསྡད་ཡིན་པས། ཨ་རི་གི་སྤྱི་འཐུས་ཚོ་ལ་འབོད་སྐུལ་ར་ཞུས། རྒྱ་གར་གྲོས་ཚོགས་འཐུས་མི་ལ་འབོད་སྐུལ་ར་ཞུས་བསྡད་རེད། ར། བསྡད་ཡིན། སོ་སོ་མདུན་ལ་ཐོན་བྱས། ཁོ་ཚོ་རྒྱབ་ལོགས་ལས་ག་རེ་བྱས་ཡིན་པས་དེ་ང་ཚོ་བསམ་བློ་བཏང་དགོས་ད། ད་དུང་གཞིས་ཆགས་སྡེ་བ་ལམ་ཁ་ར་བཟོས་ཁང་པ་ར་བརྒྱབ་བསྡད་ད་ཆོག་རེད་དུས། ར། ད་དེང་སང་ཁང་པ་རྒྱག་ལམ་ཁ་རྒྱག་གཞིས་ཆགས་ཁོ་རང་ཚོ་གྲུང་ཐག་ཆོད་ཡོད་རེད་ད། གཞིས་ཆགས་མི་མང་པོ་ཞིག་ཕྱི་རྒྱལ་ལ་པེ་ཤག་ཕར་བསྐུར་ཚུར་བསྐུར་ཡག་ཐག་ཆོད་ཡོད་རེད་ད། དགོན་སྡེ་ཁག་ད་ཞུ་མི་དགོས་པ་རེད་ད། ཆོས་སྡེ་ཁག་འདི་ཚོ་ད་སྔོན་མ་ནས་ཁོ་རང་རང་ཁ་རང་གསོ་རེད་འདི་ཚོ་ད། དགོན་སྡེ་ཁག་འདི་ཚོ་ཁོ་རང་ཚོ་ཁོ་རང་ཚོ་མི་སྙིང་རྗེ་བསླབ་པ་སློབ་གཉེར་རྒྱག་ཧུར་ཐག་འབད་ཐག་རེད་ད། བཤད་དགོས་མ་རེད། ཨ་ནི་དགེ་འདུན་པ་གཞོན་པ་ནང་ལ་ནི་ཆབ་སྲིད་ཀྱི་འཐབ་རྩོད་ཐོག་ལ་ཚོར་བ་རྣོན་པོ་ཡོད་མཁན་ག་ཚོད་དགོས་དགོས་ཡོད་རེད། རྒྱབ་སྐྱོར་བྱེད་དེ་ངེས་ར། དེ་འདྲ་ཡིན་དུས་གནས་ཚུལ་དེ་ཚོ་ཡང་ང་ཚོས་ཀྱི་ཧ་གོ་དགོས་གཅིག་རེད་ཤག་ད་དེ་ནས་ངས་མཐའ་མ་དེ་ལ་རྣམ་པ་ཚོ་ག་རེ་བཤད་པ། ད་ཁ་སང་ཨ་བུ་བློ་དགའ་ལགས་ཀྱིས་ད་སྐུ་ལུས་མེ་མཆོད་ཕུལ་རྗེས་ལ་ཁོ་རང་གི་དུག་ལོག་ཅིག་ལྷག་བསྡད་འདུག་དུག་ལོག་མེས་ཚིག་བསྡད་ཡོད་ཤག་ད་དེ་ཚོ་ང་ཚོ་དགོངས་པ་བཞེས། དེ་ཚོ་ང་ཚོ་ད་བེད་སྤྱོད་ཡག་པོ་ཅིག་བཏང་དགོས་གལ་ཆེན་པོ་རེད། ད་བྱུང་ན་དུག་ལོག་འདི་ང་ཚོ་རྡ་རམ་ས་ལ་བོད་པའི་བོད་ཀྱི་འགྲེམས་སྟོན་ཁང་ཟེར་མཁན་ཞིག་འདུག་བོད་ཀྱི་འགྲེམས་སྟོན་ཁང་དེ་སྐད་གྲགས་ཆེན་པོ་བརྩི་གོ། ད་ལོས་བརྩི་སོ་སོའི་སྤྱི་ཚོགས་ནང་གནས་ཚུལ་ཅིག་ཡིན་དུས། དེ་ལ་ནི་ལྟད་མོ་བ་མང་པོ་གཟིགས་མོ་བ་ཟེར་ན་ལྟད་མོ་བ་ཟེར་ན་ད་སྐུ་མགྲོན་ཡུལ་སྐོར་སྤྲོ་འཆམ་མང་པོ་ཞིག་ཕེབས་ཀྱི་ཡོད་རེད་ཟེར། ད་ང་ནི་འགྲོ་མ་མྱོང་། ད་ཕེབས་ཀྱི་ཡོད་ན་ད་རྡ་རམ་ས་ལ་འགྲེམས་སྟོན་ཁང་བློ་དགའ་ལགས་ཀྱི་དུག་ལོག་དེ། དེ་རིང་ད་དེ་རིང་གི་དུས་ཚོད་ལ་བློ་དགའ་ལགས་སྔོན་མ་གི་བློ་དགའ་དེ་བསྡད་ཡོད་མ་རེད། ད་འདི་ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད། དེ་རིང་གི་དུས་ཚོད་ལ་ཁོ་ག་རེ་ཆགས་བསྡད་ལབ་ན། ང་ཚོ་བོད་ཀྱི་རྒྱལ་གཅེས་དཔའ་བོ་ཚིག་ཞིག་འདུག་ད་བ་པ་པ་པ་ན་རོ་ཕོ། རྒྱ་གར་ཡིན་ན་ཤ་ཧིད་ལབ་ཀྱི་འདུག་ཤ་ཧིད་ཧོ་གེ་ལབ་ཀྱི་འདུག་འོ་འདི་ཆགས་བསྡད་པ་རེད། ད་བོད་པའི་གི་ཚིག་ཤོད་ན་དཔའ་བོ་ཆགས་བསྡད་པ། དཔའ་བོ། དཔའ་བོ་ལབ་དེ་ག་རེ་ལབ་པ་ལབ་ན། ང་ཚོ་གྲི་བཙུགས་པའི་བློ་ཁོག་ཡོད་ཟེར་གྱི་ཡོད་མ་རེད་ད། གྲི་ཟེར་གྱི་བློ་ཁོག་ཡོད་དེ་ཟེར་གྱི་ཡོད་མ་རེད། དཔའ་བོ་ཟེར་དེ་ག་རེ་ཟེར་གྱི་ཡོད་རེད་ཟེར་བ་ན། བོད་པའི་ཚིག་དཔའ་བོ་ལབ་ཞིག་དང་། རང་ཉིད་ལ་ཁེ་ཕན་ཏིལ་འབྲུ་ཙམ་ཡང་མེད་པ་རོ། གཞན་གྱི་ཁེ་ཕན་གྱི་ཆེད་དུ་རང་སྲོག་བློས་བཏང་མཁན་དེ་ལ་དཔའ་བོ་ཟེར་གྱི་ཡོད་རེད་ད། ད་བློ་དགའ་ཁ་སང་མེ་ཚིག་དེ་ཁོ་རང་ཁྱེད་ལ་ཁེ་ཕན་གང་ཡང་མེད་པ། ད་དེ་རྒྱལ་ཁབ་དང་མི་རིགས་འབའ་ཞིག་གི་ཆེད་དུ་སྲོག་བློས་བཏང་ར། འདི་ལ་དཔའ་བོ་ཟེར་དགོས་རེད། དཔའ་བོ་ཟེར་འདི་ར། ང་ཚོ་བྱང་ཆུབ་སེམས་དཔའ་ཟེར་ནས་བྲིས་དུས་ག་ལ། ས་འགྲེང་བུ་སེ་མ་ས་ཟེར། དངོས་གནས་དཔའ་དཔའ་རྐྱང་བྲིས་པ་ཡིན་ན་ད་བ་པ་པ་བྲིས་ཀྱི་འདུག་བྱང་ཆུབ་སེམས་དཔའ་ཡི་ད་ག་ལ་གཞན་དོན་འབའ་ཞིག་ཡིན་ཟེར་དགོས་ར། རང་དོན་སྤངས་བྱས་གཞན་དོན་འབའ་ཞིག་རང་དོན་སྒྲུབ་ལ་ནམ་ཡང་མི་རེ་ཞེས་གསུངས་ར། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་དང་། སྤྱན་དང་མངོན་ཤེས་མ་སྐྱེས་བཟོད་པ་དང་། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་གསུངས་ར། དེ་ནང་བཞིན་བྱས་ན་བློ་དགའ་ལགས་ཁ་སང་འགྲོ་ན། རང་ཉིད་ལ་ཁེ་ཕན་ཅུང་ཟད་ཙམ་ཡང་མེད་པར་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ནི་སྲོག་རང་གི་གཅེས་པའི་སྲོག་བློས་བཏང་བ་སོང་ཙང་། ད་དེ་ལ་དཔའ་བོ་ཟེར་དགོས་རེད། ད་དེ་རིང་གི་དུས་སུ་ད་བློ་དགའ་ལགས་ག་རེ་ཆགས་བསྡད་ལབ་པ་ན། ནམ་རྒྱུན་གྱི་ཨུ་བར་བཏང་མཁན་འདི་དང་ནམ་རྒྱུན་ཐ་མག་མཆོད་བསྡད་མཁན་འདི་མ་རེད། དེ་རིང་ག་རེ་ཆགས་བསྡད་ན་བོད་མི་ས་ཡ་དྲུག་གི་ད་མིག་དཔེ་ལྟ་ས། སེམས་པ་ལ་བཞག་དགོས། ཁོ་རང་གི་པར་མཐོང་བ་ཡིན་དུས་ང་ཚོ་ད་མགོ་ལ་བཞག་ལབ་ན་འགྲིག་གི་མི་ཤེས་ཏེ། གང་ལྟར་སྐུ་པར་མཇལ་བ་ཙམ་གྱིས་ང་ཚོ་སེམས་པ་ནང་ལ་ཡ། བོད་པ་ཡི་སེམས་ཚོར་བ་སྤྲད་མཁན་ཅིག་དེ་འདྲ་ཆགས་བསྡད་ཡོད་རེད་ད། ཨ་ནི་དགེ་འདུན་པ་ཚོ་དགེ་འདུན་པ་ཅིག་གིས་བློ་དགའ་ལགས་ཀྱི་སྐུ་པར་གཟིགས་ཡོང་དུས་རང་བཞིན་གྱི་ཞལ་ནས་ཡ་ཐུགས་སྨོན་སྐྱབས་འཇུག་ཐོན་ཡོང་ཡ་ཅིག་དགོངས་པའི་ནང་ལ་ཡ་སྨོན་ལམ་ཐོན་ཡོང་ཡ་ཅིག་ད་དེ་འདྲ་གི་མི་ཅིག་ཆགས་བསྡད་ཡོད་རེད་ད། ད་དེ་རིང་གི་དུས་སུ་ད་བློ་དགའ་གི་པར་དེ་མཐོང་ཡོང་དུས། ཕ་མ་ཅིག་གིས་བློ་དགའ་གི་པར་མཐོང་ཡོང་དུས་ལམ་སང་སོ་སོའི་སྤུ་གུར་ཚུར་སྐད་བཏང་ནས། ཕྲུ་གུ་བུ་བུ་མོ་སུ་ཡིན་ནའི་དེ་པར་དེ་ཁྱེད་རང་ཚོ་མ་བརྗེད་པ་བྱེད་དགོས་རེད་ད། མི་དེ་ཨ་ནི་བོད་ཀྱི་བུད་མེད་ཅིག་ཡིན་པ་དང་། ཁམས་ཏྲེ་ཧོར་དཀར་མཛེས་ནས་ཡིན་པ་དང་། ཨ་ནི་དགའ་ལྡན་བྱང་རྩེ་གྲྭ་ཚང་གི་གྲྭ་ཟུར་ཡིན་པ་དང་། ནིའུ་ཡོག་ལ་ཡ། སོ་སོའི་འཚོ་བ་དེ་མོ་ཊ་དེ་ནས་སྐྱེལ་གྱི་ཡོད་པ་ཡིན་ན་ཡང་དུས་རྒྱུན་དུ་རྒྱལ་ཁབ་དང་མི་རིགས་བློས་མ་བཏང་བ་བྱས། མཐའ་མ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ནི་སྤྱི་ཟླ་7་པའི་ཚེས་པ་2། ནིའུ་ཡོག་གི་དགོང་དག་ཆུ་ཚོད་7པ་ལ་ནི་མེ་སྲེག་བཏང་རེད། ད་ཚ་བ་དེའི་སྐབས་ལ་ཕྱུ་པ་གྱོན། དེ་ཡང་མདུན་དེ་ལ་རྒྱལ་དར་བཙུགས། ཁ་པར་ནང་ཐད་གཏོང་བྱས་བྱས། དེ་འདྲའི་མི་ཅིག་རེད་ད། བུ་ཁྱེད་རང་ཡིན་པ་ཡིན་ན་ཡང་། བུ་མོ་ཁྱེད་རང་ཡིན་པ་ཡིན་ན་ཡང་། འདི་མི་འདི་དང་མི་རིགས་གཅིག་པ་ཆགས་བསྡད་ཡོད་རེད། མི་འདི་གི་མི་རིགས་ཀྱི་སྙིང་སྟོབས་འདི་ང་རང་ཚོ་ལ་DNAནང་ལ། ང་ཚོའི་ཁྲག་རྒྱུན་ནང་ལ་འདི་ཡོད་རེད་ད། རེད་བ། ཁྱེད་རང་ཚོ་ཡིན་པ་ཡིན་ན་རྗེས་མ་སློབ་སྦྱོང་ག་རེ་བྱས་པ་ཡིན་ན་ཡང་། གོ་ས་ག་འདྲ་ཞིག་རག་པ་ཡིན་ན་ཡང་། པེ་ཤག་རྒྱུ་ཆེན་པོ་ག་ཚོད་ཅིག་ཆགས་པ་ཡིན་ན་ཡང་། མི་དེ་ཡི་བློས་བཏང་དེ་འཇལ་རྒྱུ་ཡོད་མ་རེད་ད་ཟེར། ད་དེ་རིང་གི་བློ་དགའ་ཟེར་མི་དེ་དེ་འདྲ་ཞིག་ཆགས་བསྡད་ཡོད་རེད་ད་ང་ཚོ་ཚང་མ་ལ། དེ་འདྲ་ཡི་དུས་ཚོད་ཅིག་ལ་ད་ཁ་སང་ཁོ་རང་གི་དུག་ལོག་དེ་བོད་ཀྱི་འགྲེམས་སྟོན་ཁང་ལ་ཡང་བཞག་དེ་མཉམ་དུ་ལ་ཁོ་རང་ལོ་རྒྱུས་དེ་དབྱིན་ཇིའི་སྒང་ལ་བཀོད། བོད་ཡིག་སྒང་ལ་བཀོད། ཧིན་དི་ནང་ལ་ག་རེ་བཀོད་བཀོད། སྐད་ཡིག་ག་ཚོད་བཀོད་ན་བཀོད། མཉམ་དུ་ལ་ཁ་སང་ཕུང་པོ་མི་འདྲ་དེ་ཡུལ་གྲོགས་ཤིག་དང་བརྙན་ཅིག་སྐར་མ་གཅིག་གཉིས་ཤིག་དང་དེ་མཉམ་དུ་ལ་བཞག་ཨ་ནི་ཡིན་གཅིག་མིན་གཅིག་བོད་ཀྱི་འགྲེམས་སྟོན་ཁང་ལ་བཞག་དགོས་པ་རེད་ད། འགྲེམས་སྟོན་ཁང་ནང་འདི་ལྟ་ཡ་ཡོད་པ་བཟོས་ཐུབ་ན་དཔེ་མི་སྲིད་ཡག་པོ་རེད། ཨ་ནི་འཛམ་བུ་གླིང་མི་སུ་འདྲ་འགྲེམས་སྟོན་ཁང་ལ་སླེབས་པ་ཡིན་པ་ཡིན་ན། དེ་ཁ་ཐུག་མིག་གིས་མཐོང་ཡ་ཡོད་རེད་ད། མཐོང་བ་དང་གོ་བ་གཉིས་རྦད་ཁ་ཁ་རེད། སེམས་པ་ལ་ཚོར་བ་སྤྲད། མཐོང་ཡ་དེ་ཚོར་བ་མང་བ་སྤྲད་ཐུབ་ཀྱི་རེད། རེད་བ། འོ་དེ་འདྲ་ཡིན་དུས་ད་ལྟ་ངས་བོད་མི་བོད་གཞུང་ལ་འབོད་སྐུལ་ཡིན། ར། གཙོ་བོ་ཕྱི་དྲིལ་བཀའ་བློན། ཕྱི་དྲིལ་བཀའ་བློན་དེ་སྤེན་པ་ཚེ་རིང་ཁོ་རང་རེད། སྲིད་སྐྱོང་ཁོ་རང་རེད། ད་སྲིད་སྐྱོང་གིས་དེ་ཅིག་བྱེད་ཐུབ་པ་ཡིན་ན། འདི་ལ་བོད་གཞུང་བྱེད་དགོས་མ་རེད། ཁྱེད་རང་ཚོ་བྱེད་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད། ངས་ཧ་གོ་ཡོད། རེད་བ། དེ་ཅིག་དངོས་གནས་སུ་བོད་གཞུང་གིས་བསམ་བཏང་དགོས་རེད་ད། ད་གལ་སྲིད་དེ་བོད་གཞུང་གིས་མ་བྱེད་པ་ཡིན་ན་ར། བོད་གཞུང་གིས་ཡང་ལྕགས་སྲིན་པོ་ཞུ་ཡོད་རེད། ང་ཚོ་བོད་གཞུང་ཞུ་ད། ང་ཚོ་གྲོས་ཚོགས་མཐོང་མཐོང་ར། ལས་འགུལ་ཁྱེད་རང་ཚོ་སྤེལ་བ་རེད། ང་ཚོ་ལས་འགུལ་སྤེལ་མེད། ང་ཚོ་ཟུར་དུ་བ་བསྡད་དེ་ཉི་མ་ཉི་མ་དེ་འདྲ་ལབ་ཀྱི་འདུག་འགྲེལ་བཤད་འདྲ་མི་འདྲ་དེ་འདྲ་རྒྱག་གི་འདུག་བོད་གཞུང་གིས་མ་བྱེད་ན། ངས་སུ་གཉིས་པ་འབོད་སྐུལ་སུ་ལབ་ན་ཏྲེ་ཧོར་རྒྱལ་ཡོངས་ལྷན་ཚོགས་ལ་འབོད་སྐུལ་ཞུ་གི། ཏྲེ་ཧོར་རྒྱལ་ཡོངས་ལྷན་ཚོགས་ལབ་ར། དེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འདི་གནང་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། ཁྱེད་རང་ཚོ་གི་ལོ་རྒྱུས་ཡིག་ཚང་ནང་ཉར་བྱས། སྤྱིར་བཏང་གི་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལ་རང་ལུས་མེར་སྲེག་བཏང་བྱུང་རེད་ཉི་མ་རོ། ཡིན་པ་ཡིན་ན་ཡང་ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་རང་ལུས་མེར་སྲེག་བཏང་མཁན་ཐེངས་མ་དང་པོ་རེད་ད། དེ་ང་ཚོ་བྱས་རྗེས་གཅིག་རེད། བྱས་རྗེས་རེད། གཟིགས་རྗེས་རེད། གྱོང་རེད། ཚང་མ་རེད། ཡིན་ནའི་ད་མི་གྲོངས་ཚར་ཡོད་དུས་ད་ང་ཚོ་གྱོང་རག་སོང་ལབ་འདི་ནི་ཕན་མ། ད་འདི་དེ་རིང་ང་ཚོ་ག་རེ་ལ་བསམ་བཏང་བ་ལབ་ན། གཟིགས་རྗེས་དང་སྤོབས་པ་ཅིག་ལ་བརྩིས་པ་ཡིན་ན་ང་ཚོ་ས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 ེམས་པ་ལ་ཡང་སྐྱིད་པ་ཡོད་རེད། ད་གང་ལྟར་མ་ལྟར་ར། དེ་འདྲ་ཡིན་དུས་འདིའི་ཐོག་ལ་ང་ཚོ་ཡང་བསམ་བཏང་དགོས་ཅིག་ཡོད་རེད། ད་མི་གྲོངས་ཚར་ར། ང་ཚོ་གྲོངས་ཡོད་མ་ལབ་ཡ་མ། ད་མི་གྲོངས་ཚར་ཡོད་དུས་ག་ཚོད་ཐུབ་ཐུབ་ཀྱིས་ཁོང་གིས་ད་ཅིག་བྱས་རྗེས་དེ་གི་དེ་ང་ཚོ་ཡ་ཆེན་པོ་ཡ་བཟོས་ཐུབ་ཡ། འཛམ་གླིང་ལ་བཀྲམ་ཐུབ་ཡ། ག་ཚོད་ཐུབ་ཐུབ་འདི་ང་ཚོའི་མ་འོངས་པའི་མི་རབས་ཚོ་ལ་ཡ་མིག་དཔེ་ཆགས་ཡ་ཅིག་མ་འོངས་པའི་མི་རབས་ཀྱི་སེམས་པ་ནང་ལ་འཛུལ་ཡ་ཅིག་རེད་བ། འདི་ང་ཚོ་བཟོས་ཐུབ་དེ་ལྟ་དགོས་ར། ནམ་རྒྱུན་ཡིན་ན་ནིའུ་ཡོག་ནས་རྙོག་དྲ་མ་ཞིག་གོ་ཡ་ཅིག་ཡོད་མ་རེད། ད་དེ་ལས་ཐེངས་མ་དང་པོ་འགྲོ་ཞིག་ནིའུ་ཡོག་ནས་དངོས་གནས་ང་ཚོ་ཅིག་བྱས་རྗེས་བཞག་ཡའི་གོ་སྐབས་ཅིག་བྱུང་རེད། དེ་ནིའུ་ཡོག་བོད་པ་ཚོ་ཡིན་པ་ན་ཚང་མས་ཡང་ཧ་རུག་བ་རུག་རེད། ད་དང་པོ་ཁྱེད་རང་ཚོ་ཁ་སང་ལས་འགུལ་སྤེལ། ཁ་སང་མཚན་མཚན་ལྔ་ལས་འགུལ་སྤེལ། སྡོམ་པ་སྐྱོན་བསྡད་དོ། ངས་ངོ་ཤེས་པ་ཚོ་མཚན་མཚན་ལྔ་དཔེ་ཆ་སྐྱོན་བསྡད་ཡིན་ལས་སྙིང་རྗེ། ད་འདོད་དེ་རིང་ལས་ཡག་དགོངས་པ་ཞུས། སང་ཉིན་དགོངས་པ་ཞུས་ཡིན་ཟེར་གྱི་འདུག་དེ་འདྲ་ཡིན་དུས་དེ་འདྲའི་དུས་ཚོད་འདི་ལ་ཁོ་རང་གིས་ད་མེ་བསྲེགས་པའི་དུག་ལོག་དེ་ཚོ་བདག་པོ་རྒྱབ་དགོས་ཡ། དེ་ནས་ཁ་སང་རྒྱལ་དར་ཅིག་འདུག་བྱུང་ན་རྒྱལ་དར་དེ་ཡིན་གཅིག་མིན་གཅིག་ང་ཚོ་བདག་པོ་ཚུར་ལེན་བྱས། ཁ་ཤས་ཀྱིས་དྲ་རྒྱ་སྒང་ལ་ཕ་གི་ས་ཆ་དེ་ལ་ནི་བློ་དགའ་ལགས་ཀྱིས་ད་འདྲ་སྐུ་བཟོས་དེ་འདྲ་དེ་ང་ཚོ་ཁག་པོ་རེད། ག་ཟེར་ན་དེ་ས་ཆ་གི་བདག་དབང་དེ་ནིའུ་ཡོག་གི་གྲོང་ཁྱེར་ལ་ཡོད་ར། ནིའུ་ཡོག་སི་ཊི་ལ་ཡོད་ར། ཁོ་རང་ཚོ་གྲོང་ཁྱེར་ལ་བདག་གོ་ར། གྲོང་ཁྱེར་ལ་བདག་གི་དེ་ང་ཚོ་མི་འབོར་ཉུང་ཉུང་རེད། དེ་འདྲའི་དམིགས་བསལ་གྱི་ང་ཚོ་བོད་དོན་འཐབ་རྩོད་ནི་ཡང་ནིའུ་ཡོག་ལ་རྒྱ་མི་མང་པོ་རེད་བ། ང་ཚོ་དེ་རྒྱ་མི་མང་པོ་རེད་བ། དེ་འདྲའི་གི་ཐོག་ཏོག་ཙམ་ཁག་པོ་ཡོད། ཡིན་པ་ཡིན་ན་ང་ཚོ་ག་རེ་བྱེད་ཐུབ་ཀྱི་ལབ་པ་ཡིན་ན། ད་རྒྱལ་དར་དེ་ང་ཚོ་ཚུར་ལེན་བྱས། མ་འོངས་པ་ལ་ཅིག་ནིའུ་ཡོག་ལ་དེ་བ་གསུམ་བཅུ་དུས་དྲན་ག་དུས་ཚོགས་པ་ཡིན་ན་ནི་ཨ་བུ་བློ་དགའ་ལགས་ཡི་རང་ལུས་མེར་སྲེག་ཁང་བེད་སྤྱོད་བྱེད་བྱས་རྒྱལ་དར་དེ་བཙུགས་ཡས་དེ་ཚོ་ཡང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་བ། དེའི་ཐོག་ནས་ང་ཚོ་མང་པོ་ལ་ཡ་དྲན་རྟེན་ཅིག་རེད་བ། ད་ནི་དེ་ནས་གཅིག་དེ་ང་ཚོ་ག་རེ་བྱེད་ཤེས་ངས་དུས་བཏང་ནས་ཁ་ཆེ་ལམ་ཁ་བཟོ་འགྲོ་ཤེས་ཀྱི་འདུག་བ། དེ་འདྲ་ཡིན་དུས་དེ་ལ་ཡང་ཅིག་ཐིག་སྒོར་སྒོར་འདྲ་བརྒྱབ་བྱས་ཡང་མེ་ཏོག་བཏབ་ས་སྙིང་རྗེ་མོ་དེ་འདྲ་བཟོས་ནས་ར། དེ་ཚོ་ཡང་སི་ཊི་གི་ཕལ་ཆེར་མེ་ཏོག་མེ་ཏོག་ལབ་ན་ཡང་མི་ཚང་མ་དགའ་འགྲོ་གི་ར། དེ་འདྲ་ཅིག་དགའ་བྱས་ཡང་ནི་མི་རྒྱ་གར་ཟླ་བ་དེ་འདྲ་བྱས་ལུགས་སྲོལ་དེ་འདྲ་མི་དེ་འདྲ་གྲོངས་པ་ཡིན་ན་གྲོངས་ས་ས་ཆ་སྒང་ལ་ཡང་མེ་ཏོག་དེ་འདྲ་བཏབ་བྱས་ཤིང་སྡོང་གལ་ཆེན་པོ་དེ་འདྲ་བཏབ་བྱས་ཤིང་སྡོང་ཚོ་ཡུན་རིང་པོ་བསྡད་ཀྱི་ར། ཨ་ནི་ཤིང་སྡོང་སྒང་ལ་ཡི་གེ་བྲིས་དེ་འདྲ་ཡོད། དེ་འདྲ་ཡང་ང་ཚོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། ད་ང་ཁེ་ན་ཌ་བསྡད་བསྡད་ཡོད་ར། ད་རྣམ་པ་ཚོ་ཁ་བདེ་བོ་རེད། དགོངས་ཀྱི་རེད། ད་ངས་དེ་ངེད་ཀྱི་དེ་རིང་སྐད་ཆ་དེ་མི་མང་པོ་ཅིག་གི་སྐད་ཆ་ཆགས་ཀྱི་ཡོད་རེད། ད་ང་ཟུར་ལ་འབྲེལ་བ་བྱེད་མང་པོ་ཡོད་དུས་མང་པོ་ཅིག་གིས་ལབ་ཀྱི་འདུག་ངས་འདི་བརྒྱུད་ནས་བཤད་བཞག་པ་ཡིན་ན་མང་པོ་ཅིག་གོ་བ་རག་གི་རེད། བྱེད་ཐུབ་མ་ཐུབ་རྣམ་པ་ཚོ་ད་སོ་སོ་ལྟ་ཡ་ར། ཡིན་ན་ང་རང་ཚོ་ལ་ཡོད་པ་དེ་ཨ་བོ་བློ་དགའ་ལགས་ཀྱི་དུག་ལོག་དེ་ང་ཚོ་ལ་ཡོད་རེད། རྒྱལ་དར་དེ་ང་ཚོ་ལ་ཡོད་པ་ར། དེ་ཚོ་གཉིས་དེ་ང་ཚོ་གི་ད་བེད་སྤྱོད་ཡག་པོ་བྱེད། ཏྲེ་ཧོར་རྒྱལ་ཡོངས་ལྷན་ཚོགས་ཡིན་པ་ན་ཁོ་རང་ཚོ་གི་ད་སོ་སོ་ཡི་མི་ཡིན་པ་སོང་ཙང་ཏྲེ་ཧོར་གྱི་གཟི་བརྗིད་རེད། ང་ཚོ་བོད་པ་གི་གཟི་བརྗིད་ཡིན་པ་ཡིན་ད་ཡིན་རོ་ཡ། དེ་འདྲའི་གི་ཐོག་ལོ་རྒྱུས་ཉར་ཚགས་བྱས་ཡོད་རེད། ཁ་སང་བཀའ་ཤག་གི་གསུང་འཕྲིན་འདི་ཚོ་ད་ལྟ་བླ་མ་བླ་ཆེན་མང་པོ་ཅིག་གིས་ཐུགས་སྨོན་སྙན་ཞུ་གནང་ཡོད་རེད། དེ་ནས་འཛམ་བུ་གླིང་གི་ཚགས་པར་མང་པོ་ནང་ཐོན། འདི་ཚོ་ཚང་མ་ཡང་ཉར་ཚགས་བྱས་རྗེས་མ་འོངས་པ་ནང་ལ་ཡང་མ་འོངས་པའི་མི་རབས་ཚོ་ལ་སྔ་མ་དེ་འདྲ་ཅིག་བྱུང་བ་རེད། ད་ཕོ་ཁྱོ་ག་དཔའ་བོ་བློ་དགའ་ལགས་བྱུང་བ་རེད། དེའི་སྐབས་སུ་ཁྱབ་བསྒྲགས་དེ་འདྲ་དེ་འདྲ་དེ་འདྲ་འགྲོ་ཡོད་རེད། དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན་ཞེ་པོ་ཡག་པོ་ཡོད་ར། ང་ཚོ་དེ་ང་ད་ཤི་འགྲོ་གི་རེད། ད་ང་ཚང་མ་ཤི་འགྲོ་གི་རེད། ཉི་མ་ཁ་ཤས་རྗེས་ལ། དེ་འདྲ་ཡིན་ནི་ད་དེ་ང་རང་གི་བསམ་ཚུལ་མཐའ་མའི་བསམ་ཚུལ་འདྲ་བོ་དེ་ཡིན། དེ་ནས་རྣམ་པ་ཚོ་གསལ་བསྒྲགས་ཞུ་ཡས། སང་ཉིན་གཟའ་ཟླ་བ་ཉིན་མོ་འདི་ད་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་དེ་སྐུ་ཕུང་ཞུགས་འབུལ་རེད་དོ། དེ་ནས་ནིའུ་ཡོག་ནིའུ་ཇར་སི་ཨ་ནི་ཀེ་ན་ཊི་ཀ་ལ་ར་བའི་རྩ་དེ་ལ་དོ། རྣམ་པ་ཚོ་གང་མང་མང་ཞིག་ཕེབས་ཐུབ་པ་ན་དཔེ་ཡག་པོ་རེད། ད་དེ་ང་ཚོ་གི་མཐའ་མའི་གི་ཕེབས་སྐྱེལ་དེ་ཆགས་ཀྱི་ར། རྒྱལ་གཅེས་དཔའ་བོ་ཁོང་ལ་ན་འཛམ་བུ་གླིང་ག་བ་ཡིན་པ་ཡིན་ན་ཡང་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་རང་སྲོག་བློས་བཏང་མཁན་ཚོ་ལ་རྒྱལ་ཁབ་འཛམ་བུ་གླིང་ག་བ་ཡིན་པ་ཡིན་ན་དཔའ་བོ་བརྩི་གི་ཡོད་རེད། དཔའ་བོ་བརྩི་བ་མ་ཟད་འདི་གི་མཐའ་མའི་འདས་མཆོད་དེ་ལ་འཚང་ཁ་ཤིག་ཤིག་ངང་ནས་མི་ཕེབས་ཀྱི་འདུག་དཔེར་ན་རྣམ་པ་ཚོ་རྒྱ་གར་དུ་བ་ཟེར་དེ་ར། ལ་དྭགས་དང་ཇམ་མུ་ཀ་ཤི་མིར་དུ་བ་རྒྱ་གར་དམག་མི་ཕོ་གསར་དེ་འདྲ་གྲོངས་འགྲོ་དུས་ཁོང་ཚོའི་སྐུ་ཕུང་ཚོ་ནང་ལ་སླེབས་དུས་ག་ལ་ག་འདྲའི་འཚང་ཁ་རྒྱག་གྲོང་གསེབ་མི་ཚོ་སླེབས་ཀྱི་འདུག་སྙིང་རྗེ། མིག་ཆུ་བཏང་ཞེ་པོ་བྱེད་ཀྱི་འདུག་ད་ཁོང་ཚོ་ད་རང་བཙན་ཡོད་མཁན་ཅིག་རེད། ཡིན་ནའི་ང་ཚོ་རང་བཙན་མེད་པ་ཡིན་དུས་དེ་ལྷག་ཆེ་བོ་རེད་ད། སང་ཉིན་གཟའ་ཟླ་བ་ཉིན་རྣམ་པ་ཚོ་ནིའུ་ཡོག་ནིའུ་ཇར་སི། སོ་སོ་ཕ་མ་ཚོ་ཡིན་ན་སྤུ་གུ་ཚོ་ཁྲིད་བྱས་ཚང་མ། བོད་པའི་ཕྱུ་པ་ཚོ་གོན་ན་མ་མི་ཤེས་རྒྱལ་དར་འཁྱེར། ཨ་ནི་དཔའ་བོ་ཁོང་ལ་ད་དངོས་གནས་ང་ཚོ་ཕེབས་སྐྱེལ་གཟི་བརྗིད་ལྡན་པའི་ངང་ནས་ང་ཚོ་ཕེབས་སྐྱེལ་ཞུ་དགོས་སྐོར་ད་ལན་ནི་དངོས་གནས་ང་ཚོ་ཅིག་ལོ་རྒྱུས་ནང་ལ་བཀོད་དགོས་ཡོད་ཅིག་ད་བོད་ནང་དེ་འདྲ་བྱས་མེད་རོ། ད་ང་ཚོ་ལ་ཡོད་པ་དེ་ང་ཚོ་ལོས་བྱེད་དཀོན་མཆོག་ཡོད་ར་ཡ། སོ་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་བསམ་གྱི་འདུག་དེ་ནས་ཅིག་ང་ཚོ་ག་རེ་བྱེད་ཐུབ་ཡོད་ལབ་པ་ཡིན་ད་བློ་དགའ་ལགས་ཁ་སང་གཟའ་ཕུར་བུ་ལ་གྲོངས་འདུག་གཟའ་ཕུར་བུ་ལ་གྲོངས་ཡོད་དུས་ད་ཁོ་རང་གི་བདུན་ཚིགས་དེ་གའི་ཚང་མ་གཟའ་ལྷག་པ་ལ་འཁེལ་གྱི་རོ། འཁེལ་ཡོད་དུས་འདི་ང་ཚོ་ཡག་པོ་ཞེ་པོ་ཆགས་བཞག་བསམ། ག་ཟེར་ན་གཟའ་ལྷག་པ་དེ་ལྷག་དཀར་ར། ལྷག་དཀར་ཡིན་ན་ས་ཆ་ཚང་མ་ལ་ཅིག་ཚོགས་བསྡད་ཀྱི་འདུག་གཞས་ཚོགས་ཀྱི་འདུག་དེ་ཡིན་དུས་གཞས་ཀྱི་མ་འཁྲབ་ཀྱི་མགོ་དེ་ལ་ཡིན་པ་ཡིན་ན་ཡང་མིན་གཞས་ཀྱི་མཐའ་མ་དེ་ལ་ཡིན་པ་ཡིན་མགོ་དེ་ལ་ཡང་སྨོན་ལམ་བཟང་སྤྱོད་འགྲོ་ཐེངས་མ་གཅིག་འདོན་བཞག་པ་ཡིན་ན་ག་འདྲ་ཡག་པོ་ཡོང་ས་རེད་ཡ། དུས་ཚོད་འཕར་མ་བཏང་མི་དགོས་པ། རེད་བ། དུས་ཚོད་འཕར་མ་བཏང་ནས་འདུ་འཛོམས་སྐོང་དེ་འདྲས་བྱེད་མི་དགོས་པ། རེད་བ། ངས་འདི་ཡག་པོ་ཞིག་མཐོང་སོང་། ད་ང་ཚོ་ས་གནས་ལ་ནི་ང་འོ་འདི་བྱེད་འབོད་སྐུལ་ཞུ་ཡས་ཡིན་ར། ང་ཚོ་ས་གནས་ལ་ཡ་ད་ལྷག་དཀར་ཚོགས་བསྡད་ཀྱི་འདུག་གཟའ་ལྷག་པ་ལྟ་བུ་ཁོང་ཚོ་ཚོགས་ཀྱི་འདུག་དེ་ལ་ཅིག་འབོད་སྐུལ་ཅིག་ཞུས་རྗེས་ལྷག་དཀར་ཚོགས་ནི་ཚོགས་སྐོར་འཛོམས་འཛོམས་ཀྱི་འདུག་ཁོ་རང་ཚོ་གཞས་འཁྲབ་མཁན་མི་ག་ཚོད་ཡོད་ནའི། འདི་ཉིན་མོ་འདི་ལ་ཡ་གཞས་མ་འཁྲབ་གོང་དེ་ལ་ནི་ཅིག་ཡ་མེད་གཞས་ཀྱི་དཀྱིལ་མ་དེ་བ་ཅིག་ལ་ཡིན་ན་ག་རེ་བྱེད་ན་གང་ལྟར་བཟང་སྤྱོད་ཅིག་འདོན་ཤེས་མ་གང་སྐར་མ་5་10་ག་རེ་ཁོ་རེ་དེ་ལ། ཡང་མིན་ན་ཞེ་པོ་ཞེ་པོ་འདོན་མ་ཐུབ་ན་བཟང་སྤྱོད་ཅིག་འདོན་ནི་མ་ཎི་ཁ་ཤས་ཤིག་འདོན་ཤེས་ན་ཁོ་བདུན་ཚིགས་གོ་ཆོད་འགྲོ་གི་ར། ཞག་དགུ་དེ་ལ་རྒྱས་པ་ཅིག་བྱེད་རོགས། དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན། ད་དེ་ང་ཚོ་ས་གནས་ཚང་མ་གིས་བྱེད་ཐུབ་ཀྱི་རེད་བསམ་གི་འདུག་དེ་འདྲ་ཅིག་ད་ང་ཚོ་བྱེད་དགོས་ཀྱི་རེད། ད་དེ་ག་ཅིག་བྱེད་དགོས་ཀྱི་རེད་བསམ་གི་འདུག་ང་ཚོ། ར་དེ་འདྲ་ཅིག་ང་ཚོ་གས་འགྲོ་ཡ་མེད་ར། ཨ་ནི། དེ་ཚོ་ཐོག་ལ་ཡང་རྣམ་པ་ཚང་མ་གིས་དགོངས་པ་བཞེས་དང་ར། ནིའུ་ཡོག་ད་བྱེད་ཀྱི་རེད་བསམ་གི། ཁོ་རང་ཚོ་ནམ་རྒྱུན་ལྷག་དཀར་ཚོ་ཡིན་པ་ཡིན་ན་ཨ་བོ་བློ་དགའ་ལྷག་དཀར་གཙོ་བོ་བྱེད་ར་འཁྲབ་མཁན་ར། ཨ་ནི་ཊོ་རོན་ཊོ་ལ་ཕལ་ཆེར་བྱེད་ཀྱི་རེད་བསམ་གི། ཁོང་ཚོ་མི་ཡག་པོ་འཛོམས་ཀྱི་འདུག་ལྷག་དཀར་ལ། ཨ་ནི་པེ་རིས་ལ་ཡིན་ནའི་ལྷག་དཀར་མི་ཡག་པོ་འཛོམས་ཀྱི་འདུག་དྲང་པོ་ཞུས་ན་ར། ཨ་ནི་པེ་རིས་ལ་ལྷག་དཀར་མི་ཡག་པོ་འཛོམས་ཀྱི་རེད། དེ་ནས་གཞིས་ཆགས་ཁག་འདུག་གཞིས་ཆགས་ད་ཁ་ཤས་ལ་མི་ཡག་པོ་འཛོམས་ཀྱི་འདུག་ད་བདུན་ཚིགས་ལྷག་དཀར་ལ་འཁེལ་གྱི་ཡོད་དུས་འདི་ང་ཚོ་གཞས་མ་བཏང་གོང་དེ་ལ་རྡ་རམ་ས་ལ་ལ་ཡི་མི་ཡག་ཐག་ཆོད་གཞས་འཁྲབ་མཁན་འཚང་ཁ་ར་ཞིག་འདུག་དེ་ཡིན་དུས་འདི་གོང་དེ་ལ་ཡ་བཟང་སྤྱོད་ཅིག་འདོན་མ་ཎི་ཕྲེང་སྐོར་ཅིག་བསགས་ཅིག་དེ་ལ་སྐུ་ཞབས་འགྲོ་སྐད་དང་དེ་འདྲ་སྐད་བྱེད་དགོས་མ། དེང་སང་མི་ཚང་མ་གི་ཨའི་ཕོན་ཁ་པར་ཡོད་དེ་ཁ་པར་ནང་ལ་དཔེ་ཆ་ཕབ་ལེན་བྱས་འདུག་ཁ་པར་ནང་ལ་དཔེ་ཆ་ཕབ་ལེན་བྱེད་ད་ར། འདི་ངེད་ཀྱི་ཡང་བསམ་ཚུལ་ཞིག་ནི་འཁོར་རྣམ་པ་ཚོ་ལ་ཞུས་བཞག་ཡིན། རྣམ་པ་ཚོ་ཁ་ཤས་ལ་ཕན་གྱི་རེད་བསམ་གྱི་འདུག་ར། གཟིགས་གཟིགས་གནང་དང་ར། དེ་ག་ཅི་ང་ཚོ་བྱེད་ཐུབ་ཀྱི་རེད་ཡ། ད་དེ་འདྲ་ཅིག་བྱེད་མ་ཐུབ་པ་ཡིན་ན། ཨ་ནི་བློ་དགའ་ལགས་ཁོ་རང་གི་ནང་མི་ཡིན་ན་ཆ་མཚོན་པ་ཡིན་ན་ཡང་ཁོ་རང་ནང་མི་མི་གསུམ་བཞི་དེ་འདྲ་སྔོན་མ་རྒྱ་མི་གིས་བསད་ཚར་འདུག་དེ་འདྲའི་ལོ་རྒྱུས་འདུག་དེ་ཚོ་རེད་ཤག་ཨ་ནི་ཁོ་རང་གི་ནང་མི་ལ་ད་ལྟ་ཡིན་པ་ཡིན་ན་ཡང་བོད་ནང་རྒྱ་མི་གིས་སྡུག་པོ་བཏང་དེ་གནས་ཚུལ་དེ་འདྲའི་མང་པོ་གོ་ཡ་འདུག་ད་ངས་ལབ་གི་མེད་ར། ཡག་པོ་མི་འདུག་འོ་འདི་ད་དེ་རིང་རྣམ་པ་ཚོ་ལ་ཅིག་ཕྱོགས་གཅིག་ནས་སོ་སོ་ཨ་བོ་བློ་དགའ་དང་ང་དཔེ་འཆམ་པོ་རེད། འཆམ་པོ་རེད། ཁོ་རང་ང་དཔེ་སེམས་ཐག་ཉེ་བོ་ཡོད་རེད། སྙིང་རྗེ། ག་དུས་ཡིན་ནའི་ང་ལ་ཧོབ་ཧོབ་དེ་འདྲ་ལ་ཁ་པར་བཏང་གི་རེད། བི་ཌི་ཡོ་ཀོལ་བྱེད་ཀྱི་རེད། དེ་འདྲ་ཡིན་དུས་སོ་སོ་ཡིན་ནའི་མདང་དགོང་མཚན་གང་འགྲོ་ཞིག་མཚན་གང་མ་ཁ་སང་ཆུ་ཚོད་7་པ་འདི་ཆུ་ཚོད་5་པ་ང་ཚོ་ཆུ་ཚོད་5་པ་རེད། ཆུ་ཚོད་5་པ་གནས་ཚུལ་གོ་བ་ནས་བཟུང་ནས་སེམས་པ་སྐྱག་འགྲོ་ཞིག་བདེ་མ་བདེ་བ་འགྲོ་ཞིག་ཆགས་སོང་ར། ང་ཙམ་མ་རེད། ང་ཚོ་ངོ་ཤེས་མང་པོ་ཞིག་དེ་འདྲ་ཆགས་ཤག་སེམས་མ་སྐྱིད་པ་ཆགས། མ་སྐྱིད་པ་ཟེར་ན་ད་སེམས་མ་བདེ་བ་ཞེ་པོ་ཅིག་ཧོབ་དེ་ལ་མི་ཅིག་མེད་པ་ཆགས་ར་བ། མི་བདེ་བོ་ཐང་པོ་ཡོད་རྒྱུ། མི་སྣང་བ་སྐྱིད་པོ། ཨ་ནི་ཁ་རི་ཁ་ཐུག་རྒྱལ་ཁབ་དང་མི་རིགས་མ་ཡིན་བསམ་བཏང་མེད། ངས་དེ་རིང་ཁྱེད་ཚོ་ལ་ཨ་ཕ་བློ་དགའ་རྒྱལ་ཁབ་དང་མི་རིགས་མ་ཡིན་བསམ་བཏང་མེད་ལབ་དེ་གྲོངས་ཚར་བའི་རྗེས་ལབ་ཀྱི་མེད། ད་ནམ་རྒྱུན་ནས་ཁོ་དེ་འདྲ་རེད། རེད་བ། ཨ་ནི་གཞན་པ་ང་ད་ལོ་གཅིག་གི་ནིའུ་ཡོག་ཁྱུག་ཅིག་འགྲོ་བྱས་ཁོ་ཅིག་ཐུག་དགོས་བསམ་བསྡད་ཡོད། ཐུག་ག་འགྲོ་དགོས་བསམ་བསྡད། ད་ཁོང་དགོངས་པ་རྫོགས་ཚར་དོ། དགོངས་པ་རྫོགས་ཚར་དུས་ད་ནིའུ་ཡོག་འགྲོ་མ་འགྲོ་ཅིག་མི་འདུག་ར། ད་ཡི་དེ་གི་གཞན་པ་ང་ཁྱུག་ཅིག་འགྲོ་དགོས་བསམ་བསྡད། ད་སྦྱིན་བདག་དེ་ང་བརྟན་པོ་མེད་དེ། ཁྱུག་ཅིག་ནིའུ་ཡོག་ཁ་སང་ཉི་མ་ནིའུ་ཡོག་ལ་ང་ཉི་མ་གཅིག་མ་ཞིག་བསྡད་རག་མ་སོང་ར། ཉི་མ་ང་ཝ་ཤིང་ཊོན་ལ་ཕྱིན་ར། ད་དེ་འདྲ་འགྲོ་གི་རེད་ཤག་སོང་ཙང་། ད་བསམ་བློ་ག་ནས་བཏང་ན་ཡང་། བློ་དགའ་ལགས་ཀྱིས་མཐུན་སྒྲིལ་བྱེད། རང་བཙན་རྩོད། ད་རང་བཙན་རྩོད་ཡ་རེད། དྲང་པོ་བཤད་ན་ང་འདྲ་བ་ཡིན་ན་མ་ཤི་བར་དུ་རང་བཙན་རང་རེད། སུ་གང་ཞིག་གིས་ང་བཀག་ཐུབ་ཀྱི་མ་རེད། རང་སོ་སོ་རང་བཙན་ལྟ་བ་རང་རེད། ད་མཐུན་སྒྲིལ་ལབ་ཡ་དེ་ཕྱོགས་ཡོངས་ནས་བསམ་བཏང་དགོས་ར། སོ་སོ་ངོས་ནས་ད་ལྟ་བར་དུ་མཐུན་སྒྲིལ་རང་ཡིན། ད་ལྟ་བར་དུ་སྤྱི་ཚོགས་དཀྲུག་པའི་སྐད་ཆ་དེ་འདྲ་བཤད་མ་མྱོང་། ད་ལྟ་བར་དུ་མདོ་སྟོད་མདོ་སྨད་དབུས་གཙང་མིང་བཏོན་བྱས་ཆོལ་ཁ་བྱེ་བྲག་པ་སུ་གང་ནག་པོ་བཟོས་མ་མྱོང་། ཨ་ནི་སོ་སོ་ཞེས་པའི་སྐད་ཆ་བཤད་རྒྱུ་ནི་ཚང་མ་ངོ་དེབ་དང་དེ་བ་ལ་ཡོད་རེད་ར། མི་དེ་འདྲའི་དཀྲུག་ཤིང་རྒྱག་ནས་ཐེངས་མ་གཅིག་ད་ཡུ་རོབ་དེ་བ་ཅིག་ལ་ས་སྐྱ་གྲྭ་ལོག་ཅིག་གིས་ང་ས་སྐྱ་གོང་མ་རིན་པོ་ཆེ་ལ་ཁ་བཏང་མཁན། གོང་མ་ཁྲི་ཆེན་མཆོག་ལ་ཁ་བཏང་མཁན་རེད་དེ་འདྲའི་ཅིག་བཤད་ཤག་ཨ་ནི་དེ་ཚོ་ཐབས་སྐྱོ་ར། ང་དགེ་ལུགས་པའི་གི་གྲྭ་ལོག་ཅིག་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འཇུག་པ་ཅིག་རེད། ངེད་ཀྱི་དམིགས་བསལ་ང་སེར་བྱེས་མཁས་སྙན་གྲྭ་ཚང་གི་གྲྭ་ལོག་པ་ཅིག་དང་། ང་རྒན་ངག་དབང་སངས་རྒྱས། རྒན་འོ་མ་འཇུག་པ། ད་དགེ་བའི་བཤེས་གཉེན་རྩ་ཆེན་མང་པོ་ཅིག་བསྟེན་ཡོད་རེད། སྐུ་ཞབས་ཁང་གསར་རིན་པོ་ཆེ། ང་གཅིག་གིས་ང་ས་སྐྱ་གོང་མ་ཁྲི་ཆེན་ཁ་ཁ་ཅིག་བཏང་དགོས་རེད། ས་སྐྱ་གོང་མ་ཁྲི་ཆེན་ད་ཕར་ཐག་རིང་པོ་རེད། ཁ་བཏང་ཡ། ངས་གྲྭ་པ་ཅིག་ལ་ཁ་བཏང་ད་བར་དུ་བཏང་མ་ཡིན། དྲང་པོ་བཤད་ན་ར། དེ་མ་བཏང་ཡ་དེ་གྲྭ་པའི་ནོར་འཁྲུལ་བྱེད་ཀྱི་ཡོད་མ་རེད་ངས་ཟེར་གྱི་ཡོད་མ་རེད། གྲྭ་པའི་ནོར་འཁྲུལ་བྱེད་ཀྱི་ཡོད་རེད། ངས་ནོར་འཁྲུལ་བྱེད་ཀྱི་ཡོད་རེད། ཡིན་ན་སོ་སོ་གྲྭ་ས་གྲྭ་ཚང་གི་འཚོ་བ་དེ་ངས་ཧ་གོ་རེད། ང་གཞིས་དགོན་གྱི་གྲྭ་ལོག་ཡིན་པ་སོང་། ངས་གཞིས་དགོན་འཚོ་བ་ག་འདྲ་སྐྱེལ་ཆ་ཚང་ང་ལ་རྒྱུས་ཡོད། གདན་ས་གི་འཚོ་བ་ག་འདྲ་སྐྱེལ་དེ་ཆ་ཚང་ང་ལ་རྒྱུས་ཡོད། ངས་སྡུག་པ་ལྟ་བ་སོང་ཙང་གྲྭ་པའི་མི་ཚེ་དེ་ཞེ་པོ་ཅིག་དཀའ་ལས་ཡོད་རེད་ད། དེ་སོང་ཙང་ནི་ཁ་བཏང་ཡ་གི་ས་ཆ་བསྡད་ཡོད་མ་རེད་ད། གྲྭ་པ་ལ་ཁ་བཏང་ཡ། བླ་མ་བླ་ཆེན་སྤྲུལ་སྐུ། ཨ་ནི་ཅིག་དཔེ་ཁྲིད་མཁན་དེ་ཚོ་ལ་ཁ་བཏང་ཡ་ལས་དེ་ཟུར་ལ་བསྡད་ཡོད་མ་རེད་ད། དམིགས་བསལ་གྱི་གདན་ས་ཁག་དང་བཤད་གྲྭ་ཁག་དེ་ཚོ་གཞིས་ཆགས་ཁག་དེ་ཚོ་ཀེམ་གྱི་མི་མང་ལ་ཡང་ཕན་བདེ་ཧ་ལས་པ་སྒྲུབ་གནང་གི་འདུག་བློ་གསལ་གླིང་ཡིན་ན་ད་དགའ་ལྡན་སེ་ར་ག་བ་རྣམ་གྲོལ་གླིང་ག་བ་ཡིན་པ་ཡིན་ན་མ་ཚོ་གཟིགས་དང་ར། གཞིས་ཆགས་ཁག་རོགས་པ་ཆ་མང་ཤོས་ཀྱི་དགོན་སྡེ་ཁག་དེ་ག་དེ་རེད་འདུག་དེ་འདྲའི་གི་དུས་ཚོད་ཅིག་ལ་ད་ངས་ཁ་བཏང་ས་ནི་ང་རུང་གི་མ་རེད་བ། སོང་ཙང་མི་ཁ་ཤས་ཀྱིས་དཀྲུག་ཤིང་རྒྱག་མཁན་དེ་འདྲ་ཡོང་གི་ཡོད་ས་རེད་ར། དེ་ཚོ་ད་དཀྲུག་ཤིང་རྒྱག་རོགས་བྱེད། ངས་འདི་འདྲ་བྱེད་མ་ཡོང་དེ་འདྲ་སོང་ཙང་། སོ་སོ་ཡིན་ནའི་ད་འདས་པོ་ཁོང་ལ་ཞུ་ཡས་གཞན་པ་གང་ཡང་མེད་དེ། ཁོ་རང་གི་ཁ་ཆེམས་གཉིས་ནང་ནས་ཡ། ཁ་ཆེམས་གཉིས་ཀ་ཐོག་ལ་ང་ནི་མུ་མཐུད་ནས་ཤར་བསྐྱོད་རང་རེད། ད་ལྟ་བར་དུ་བྱས་ནས་འགྲོ་བསྡད་ཡོད། མུ་མཐུད་ནས་ཤར་བསྐྱོད་རང་བྱེད་འགྲོ་ཡ་རེད། ར། དེ་འདྲའི་དེ་སོ་སོ་གནོང་འགྱོད་གང་ཡང་མེད། སོ་སོ་ནས་སྤོབས་པ་ཡོད་རེད་བ། དྲང་པོ་བཤད་ན་སོ་སོ་གི་གྲོགས་པོ་ཉེ་བོ་ཞིག་རྒྱལ་ཁབ་ཀྱི་མི་རིགས་དོན་དུ་རང་སྲོག་བློས་བཏང་བྱས་བཞག་ཟེར་དུས་སོ་སོ་སེམས་པ་ལ་ཡ་སྐྱོ་ལྷང་ལྷང་ཅིག་དང་དགའ་ལྷང་ལྷང་གཉིས་ཡོང་གི་འདུག་དགའ་ལྷང་ལྷང་དེ་ང་རང་ཡང་སྤོབས་པ་སྐྱེ་བའི་གཞི་རེད། མ་འོངས་པ་ན་ང་མུ་མཐུད་ནས་ལས་འགུལ་སྤེལ་དགོས་འདུག་བསམ་ཡས་ཤིག་ང་ཚོ་ཡང་ཅིག་ཡོད་ལ་ཁ་ཕྱོགས་འགྲོ་ང་ས་ཆ་ཏག་ཏག་ཅིག་ལ་སླེབས་བཞག་བསམ་བསམ་ཞིག་ཡོད་ལ། ང་རང་གི་ཆབ་སྲིད་ཀྱི་ལྟ་བ་ཏག་ཏག་ཅིག་ངས་ཟིན་བཞག་བསམ་ཡས་ཅིག་ཡོད་ལ། ངའི་ཆབ་སྲིད་ལྟ་བ་ཟིན་ན་ནོར་མི་འདུག་བསམ་པའི་བསམ་བློ་དེ་ཡང་སེ་ཡང་སེ་སླེབས་ཀྱི་འདུག་ར། ཨོ་དེ་འདྲའི་འགྲོ་གི་རེད། ད་ལྟ་ཡང་ང་ད་ལྟ་ཡང་མཐོང་བསྡད་ཀྱི་འདུག་ཨ་ཕ་བློ་དགའ་སེམས་པ་སྙིང་རྩ་སེམས་ནང་ལ་ཡོད། ལག་པ་གཅིག་ལ་མོ་ཊ་ལྡེ་མིག་དེ་གི་ལག་པ་གཅིག་ལ་ཐ་མག་རྐང་གཅིག་དེ་ཁྱི་སྟོད་ཐུང་དཀར་པོ་གཅིག་གྱོན་ལམ་ཁ་སོས་དུ་བ་མཐོང་བསྡད་ཀྱི་འགྲོ་བྱེད་ཀྱི་འདུག་མིག་ནང་ལ་ཡ། ཨ་ནི་ང་ཚོ་ཚང་མ་ག་དུས་ཤི་མ་ཤི་ཧ་གོ་མི་འདུག་དེ་ཚོ་སོ་སོ་ནག་ཕར་ཚུར་ནག་པོ་བྱེད་རིན་ཟེར་མཁན་མི་འདུག་ག་མ་ག་ཡོང་ཆོག་དེ་ནི་ནག་པོ་བྱེད་རིན་ཟེར་མཁན་ཡོད་མ་རེད། དངོས་གནས་ཡིན་དེ་ར། ཡིན་ནའི་ང་ཚོ་སྤྱི་ཚོགས་ནང་རིགས་གཅིག་གི་ཕར་ཚུར་ནག་པོ་ཞེ་པོ་བྱེད་སྡུག་རེད། ངེད་ཚོ་ལ་དྲ་རྒྱ་སྒང་ལ་མིང་། ང་འདྲ་བོ་ཆ་མཚོན་པ་རྣམ་པ་ཚོ་ཁ་ཤས་ངའི་སྐད་ཆ་རྟག་པར་ཉན་གོ། ངས་ད་ལྟ་བར་སུ་གང་སྡུག་ག་ལབ་མ་མྱོང་། ད་རྐུ་མ་ཇག་པ་ནི་ལབ་པར་མ་མྱོང་། ང་ད་ལ་ཡང་ག་ཚོད་གོ་མི་ཁ་ཤས་དྲ་རྒྱ་ནས་འདུག་སླེབས་པ་ད་ལུང་རྟོགས་ལུང་རྟོགས་ལ་སྡུག་ཅག་ལ་འགྲོ་བསྡད་ཀྱི་རེད། ངས་ཉི་མ་གཅིག་ཕར་སྡུག་ག་ལབ་མ་མྱོང་། ད་དྲང་པོ་བཤད་ན་ར། ག་ད་ལ་ཡང་སྙིང་པོ་ཡོད་མ་ར། ང་ཚོ་སང་ཉིན་ཤི་གནངས་ཉིན་སུས་ཧ་གོ། དེའི་རིང་ང་ཚོ་ཐུག་ཐུག་གི་སོ་སོ་སེམས་པ་སྐྱིད་པོ་བྱེད། སོ་སོ་གཟུགས་པོ་འཕྲོད་བསྟེན་ཡག་པོ་བྱེད། དུས་ཚོད་སྟོང་པ་ཡིན་ན་སོ་སོ་ལ་བཏང་། སོ་སོ་འཕྲོད་བསྟེན་ལ་བཏང་། སོ་སོ་གི་སྣང་བ་སྐྱིད་པོ་ག་རེ་བྱེད་བྱེད། ནང་མི་མཉམ་དུ་སྐད་ཆ་བཤད། ཁ་ལག་ཟ། འཆམ་པ་སུ་འཆམ་པ་འདི་མཉམ་དུ་དུས་ཚོད་བཏང་། ད་མི་ཚེ་དེ་རེད་ད། ཞེ་པོ་ཞེ་པོ་འཆར་གཞི་ཆེན་པོ་ར་བྲིས་ཅིག་ཅིག་ནག་པོ་འགྲོ་ཅིག་ད་ཆོས་གལ་མི་འདུག་ང་ཚོ་མཐོང་མཐོང་རེད་ད། འོན་ཏེ། ང་རྣམ་པ་ཚོ་ལ་འདིའི་སྐད་ཆ་འདི་ད་དེ་རིང་འདི་འདྲའི་བྱས་ནས་བཤད་ཐལ་སོང་ལབ་ར། འོ་འདི་འདྲ་བྱུང་། ཨ་ནི་ད་གཟའ་ཟླ་བ་ལ་རང་ལུས་མེར་སྲེག་དེ་རེད། ཁ་ས་དེ་སྐུ་ཕུང་ཞུགས་འབུལ་དེ་རེད་ཤག་རྣམ་པ་ཚོ་གང་མང་མང་ཞིག་ནིའུ་ཡོག་ལ་ཕེབས་རོགས་གྱིས་ཅེས་ཞུ་ཡས་ཡིན། དེ་ནས་ད་ངོ་དེབ་དང་དེ་བ་ཚང་མ་ལ་ཁྱབ་བསྒྲགས་རྣམ་པ་ཚོ་ཡི་ཤེར་ཡག་པོ་བྱེད་ཀྱི་འདུག་བྱས་ད་གང་མང་མང་བྱེད་ཤེས་རོགས་གྱིས། ཨ་ནི་ད་དེ་རིང་གལ་ཆེ་ཤོས་དེ་གདན་ས་ཁག་དེ་ཚོ་ལ་མཆོད་འབུལ་ཧ་ལས་པ་བྱས་བསྡད་ཤག་ འབྲས་སྤུངས་སྒོ་མང་གྲྭ་ཚང་རེད། བློ་གསལ་གླིང་གྲྭ་ཚང་རེད། འབྲས་སྤུངས་བླ་སྤྱི་རེད། དགའ་ལྡན་ཤར་རྩེ། བྱང་རྩེ། སེ་ར་ཆེ། སེ་ར་སྨད། སེ་ར་བླ་སྤྱི། ད་དགའ་ལྡན་བླ་སྤྱི། རྒྱུད་སྟོད། རྒྱུད་སྨད། ར་སྟོད་གྲྭ་ཚང་། བཀྲ་ཤིས་ལྷུན་པོ། ད་གིན་མོན་རྟ་དབང་ཕྱོགས་ལ་རེད་ཤག་ཡ། མོན་རྟ་དབང་ཕྱོགས་ནས་མི་གཅིག་ང་ལ་བཏང་ཤག་མོན་རྟ་དབང་ཨ་རུ་ན་ཅལ་ག་རེ་ཟ། ནང་པའི་བདེ་དོན་ལྷན་ཚོགས་ལབ་ཡ་ཞིག་འདུག་ས། ཁོང་ཚོ་གི་ཡིན་པ་ཡིན་ན་ཡང་སྙིང་རྗེ། འདི་ལོ་ག་ལ་ལ་སྙིང་རྗེ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚོགས་ནས་ཧ་ལས་པ་རེད་ཤག་ཡ། ཨ་ནི་སོ་སོ་འདྲ་བ་ཡིན་པ་ཡིན་ནའི་ད་སྤྱི་ཚོགས་དྲ་རྒྱ་ནང་ཅིག་སྐད་ཆ་མི་མང་པོ་ཅིག་ད་ང་ལ་ད་ཞེ་པོ་རྒྱུས་ཡོད་སར་བསམ་གྱི་འདུག་བསམ་ཚུལ་ཚང་མ་ང་ལ་བཤད་ག་སླེབས་ཀྱི་འདུག་སྐད་ཆ་ཡ་ཚང་མ་ང་ལ་དྲི་ག་སླེབས་ཀྱི་འདུག་ཡ། ཁ་སང་ཀྲོ་རོན་ཀྲོ་ལ་ཡ་སྨོན་ལམ་ཡོད་མེད་ཚོ་ང་ལ་སྐད་ཆ་དྲིས། ང་ཀྲོ་རོན་ཀྲོ་བསྡད་ཀྱི་མ་རེད། ཡིན་ན་ང་ལ་དྲི་ག་ཡོང་ནས་སོ་སོའི་ངོས་ནས་ཡིན་པ་ཡིན་ན་ང་ཀྲོ་རོན་ཀྲོ་བསྡད་ཀྱི་མེད་ལབ་ཙམ་མ་ཡིན་པ། ངས་ཀྲོ་རོན་ཀྲོ་ཡ་མི་ནང་ངོ་ཤེས་པ་དེ་ཚོ་ཡི་ཁ་པར་ཨང་གྲངས་ཕུལ་གྱི་ཕར་སྤྲད་བཞག་ཡོད། ཁྱེད་རང་ཚོ་མི་འདི་ལ་འབྲེལ་བ་བྱེད། མི་འདི་ལ་འབྲེལ་བ་བྱེད་ལབ་བྱས། ཁོ་ཚོ་ཧ་གོ་འགྲོ་གི་འདུག་སོ་སོ་ངོས་ནས་ཡིན་པ་ཡིན་ན་འདི་འདྲའི་བྲེལ་བ་ལ་ཞིག་གང་བསྡད་དེ་ཡོད། གནས་ཚུལ་མང་པོ་ཞིག་བསྐུར་ཡོང་གི་འདུག་ར། ཨ་ནི་སྐད་ཆ་རང་པོ་དྲིས་ཁ་ཤས་ས་ད་ཁ་ཤས་ང་ཚོ་མི་གཉིས་མ་ཤི་མི་གསུམ་མ་ཤི་མི་ཆོག་ཆོག་ང་ཚོ་ག་རེ་བྱེད་ན་ཡག་གོ་ར་ལབ་མཁན་འདི་འདྲ་ཡོང་གི་འདུག་འདི་ཚོ་ལ་ཡ་སོ་སོ་ངོས་ནས་ཅིག་གང་ཤེས་གང་ཐུབ་ཀྱི་བསམ་ཚུལ་ཕར་བཤད་བྱས་ར། ང་ཧ་གོ་མེད། ཁྱེད་རང་ཚོ་ང་མི་གལ་མ་རེད་ལབ་འདི་ད་དེ་བྱས་མེད་ར་ཡ། དེ་འདྲའི་ཡ་ནི། དེ་འདྲའི་འདྲ་བོ་ད་དེ་རིང་གི་དུས་ཚོད་ང་ཚོ་ཕར་ཚུར་རྩོད་རྒྱག་དུས་ཚོད་མ་རེད་ར། ང་ཚོ་བཀའ་ཤག་ལ་སྐྱོན་བརྗོད་བྱེད་དུས་ཚོད་རྩ་བ་ཡིན་མ་རེད། རྣམ་པ་ཚོ་ཚང་མ་གིས་སོ་སོའི་གང་ཚོད་ཐུབ་ཐུབ་ཀྱིས་གཅིག་ལ་སྒྲིལ་བྱས་ནུས་པ་སྤུངས་དགོས་དུས་ཚོད་རེད་ཞུ་ཡས། ད་ང་ཚོ་དེ་ཁྱེད་རང་ཚོ་རྩོད་རྒྱག་རེད། ང་ཚོ་ཟླ་བ་གཅིག་གཅིག་རྩོད་རྒྱག་འགྲིག་ར། ངས་འདི་ཁ་ཆེམས་ལབ་ཡོད་ན་མཆན་ནང་ལ་ཁ་ཤས་ཡག་དེ་འདྲའི་བྲིས་མཁན་དེ་འདྲ་འདུག་སྡུག་རིགས་ངན་ཚིག་དེ་རྣམ་པ་ཚོ་ཏོག་ཙམ་དགོངས་པ་བཞེས་དགོས་རེད་ཡ། ཁྱེད་རང་ཚོ་ད་མཁས་དབང་དང་ཆེན་པོ་དང་ཕྱུག་པོ་དེ་འདྲ་ཡིན་གྱི་རེད་དེ། དུས་དང་དུས་མ་ཡིན་པ་ཟེར་དཔེ་ལྟ་ཡ་གལ་ཆེན་པོ་རེད། རྣམ་པ་ཚོ་དུས་དང་དུས་མ་ཡིན་པ་ཟེར་ཞིག་འདུག་དུས་དེ་ག་དུས་ཡིན་པ་ཡིན་ན་ཁ་གདངས་ཚད་འགྲིག་གི་མི་འདུག་བྱེད་ཀྱི་མི་འདུག་རྣམ་པ་ཚོ་གསུང་རྒྱུ་ཡོད་མ་རེད། ཁྱེད་རང་ཚོ་དངོས་གནས་ཤེས་ཡོད་ན་སོ་སོ་གདོང་པ་དང་མར་སྟོན། ངོ་དེབ་སྒང་ལ་སྐད་ཆ་བཤད་བཞག་པ་ཡིན་ན་དཀའ་ལས་ཡོད་མ་རེད། སོ་སོ་མིང་རྫུན་མ་དེ་བཞག་པར་རྫུན་མ་དེ་བཞག་ངོ་དེབ་འདི་ལ་སྒོ་ལྕགས་དེ་བརྒྱབ་ལོག་དེ་བྱེད། ཨ་ནི་མི་གཞན་པའི་ངོ་དེབ་ནང་འཛུལ་མཆན་སྡུག་རིགས་ངན་ཚིག་བྲིས་བསྡད་པ་ཡིན་ན་འདི་ཚོ་རྣམ་དཔྱོད་ལྡན་པའི་སྐྱེ་བོ་གི་ལས་ཀ་མ་རེད་ར། ཨ་ནི་བྱེད་མ་བྱེད་སོ་སོའི་འདོད་པ་རེད་ར། འོ་དེ་འདྲ་ཅིག་ཨ་ནི་ང་ད་དུས་ཚོད་དེ་འདྲ་མི་འདུག་ཨ་ནི་ཡང་དེ་ནས་གནས་ཚུལ་ག་རེ་ག་རེ་ཡོད་ན་སང་ཉིན་ནས་ཡང་ང་ཚོ་སྐད་ཆ་ཞིག་ཞིག་བྱེད་དགོས་ཞུ་ཡ་ཡིན། དེ་རིང་རྣམ་པ་ཚོ་ང་ཚོ་དྲི་བ་དེ་འདྲ་གང་མི་དགོས་པ་བྱས། ད་དྲི་བ་ལན་དགོས་མ་རེད། དྲི་བ་ཡང་མི་དགོས་པ་བྱས། རྣམ་པ་ཚང་མ་གིས་སོ་སོ་ག་ཚོད་ཐུབ་ཐུབ་ཀྱིས་རྒྱལ་གཅེས་དཔའ་བོ་བློ་དགའ་ལགས་སླར་ཡང་བོད་གངས་ཅན་ལྗོངས་ལ་སྐྱེ་བ་ལེན། སླར་ཡང་བོད་སྤྱན་རས་གཟིགས་ཀྱི་རྗེས་སུ་འབྲངས་བྱས་བོད་དོན་འཐབ་རྩོད་པ་ཞིག་ངོ་བོར་སྐྱེ་བ་ལེན་པའི་ཨ་ནི་ཚང་མས་ཀྱིས་སྨོན་ལམ་མ་ཎི་རྐང་གཅིག་མ་ཞིག་མེད་པ་ཡིན་ན་བགྲང་རོགས་བྱེད། ངོ་དེབ་ནང་ལ་དེ་དང་འབྲེལ་བའི་གནས་ཚུལ་ག་འདྲས་ཤིག་ཡིན་པ་རྣམ་པ་ཚོ་ཤེར་གནང་རོགས། འདི་ཚོ་གལ་ཆེན་པོ་རེད་ར། ཤེར་གནང་ཐུབ་པ་ཡིན་ན་སོ་སོ་ངོ་དེབ་སྒང་སོ་སོ་པར་བཞག་གི་འདུག་འདི་སྒང་ལ་དེ་རིང་ཉིན་མོ་འདི་ལ་ད་བྱུང་ན་བདུན་ཕྲག་གཅིག་ཨ་བུ་བློ་དགའ་ལགས་ཀྱི་པར་འདི་བཞག་ཐུབ་པ་ཡིན་ན་གདུང་སེམས་མཉམ་སྐྱེད་ཕན་ཐོགས་ར། ཊེ་ལེ་གྷ་རམ་དང་ཝི་ཆེ་ཊི་དང་ཝ་ཊི་སེབ་དང་ཨིན་སི་ཊ་གྷ་རམ་དང་དེང་སང་མང་པོ་འདུག་ཚང་མ་བདུན་ཕྲག་གཅིག་ཟེར་ང་དེ་འདྲ།